ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་རིང་འདི་ལ་ད་ང་རང་གིས་བརྩམས་པའི་གི་ཨ་ནི་གཞུང་གསོ་བ་རིག་པའི་ལོ་རྒྱུས་བདུད་རྩིའི་མགུལ་རྒྱན་ཟེར་འོ་འདིའི་སྐོར་ལ་ད་ངས་གི་ཅིག་ནང་དོན་ངོ་སྤྲོད་འདྲ་བོ་སྐོར་ལ་ཨ་ནི་ད་འདིའི་ནང་ལ་བཞུགས་པའི་གི་མཁས་དབང་རྣམ་པ་ལ་ངོ་སྤྲོད་ཅིག་ཞུ་ཡ་ཡིན། འོ་དེ་རེད། ཨ་ནི་ད་འདི་གི་དེབ་འདི་གི་མིང་ལ་ག་རེ་ཟེར་དགོས་རེད། ད་ང་ཚོ་གཞུང་གསོ་བ་རིག་པའི་ལོ་རྒྱུས་ལབ་ཡོད་རེད། ཨ་ནི་དེབ་ཀྱི་ག་རེ་ཟེར་དགོས་རེད། ད་ནང་དོན་འདྲ་བོ་ཅིག་བྱས་པ་ཡིན་ན། སྡེ་ཚན་ཁ་ཤས་ཅིག་ཚུད་ཡོད་རེད། འདིའི་ནང་ལོགས་ལ་སྡེ་ཚན་འདྲ་བོ་ཅིག་མར་ཞུས་པ་ཡིན་ན། ཨ་ནི་བོད་གདོད་མའི་གསོ་རིག་གནས་བབ་ཟེར་དེ་སྡེ་ཚན་གཅིག་རེད། དེ་ནས་རྒྱལ་ཕྲན་12་སྐབས་ཀྱི་གསོ་རིག་མི་སྣ་ཟེར་ཅིག་ད་ཨ་ནི་དེ་གཅིག་བྱས། ད་དཔེར་ན་དེ་གི་ནང་ལོགས་ལ་ཨ་ནི་དཔེར་ན་མངའ་མཛད་12་སྐབས་ཀྱི་གསོ་རིག་མི་སྣ་རེད་བ། ད་ནང་བཞིན་གྱི་ཨ་ནི་དེ་མཇུག་ནས་ད་གཡུང་དྲུང་བོན་གྱི་གྲུབ་མཐའ་ཚུན་ཆད་ཀྱི་གསོ་རིག་མི་སྣ་དེ་འདྲ་ཡོད་རེད། ཨ་ནི་དེ་གི་རྒྱལ་ཕྲན་12་སྐབས་ཀྱི་གསོ་རིག་མི་སྣ་ཟེར་དེ་གི་ནང་ལོགས་ཀྱི་ད་མང་པོ་ཅིག་ཡང་སྲིད་པའི་གི་བོན་པོ་རེད་བ། སྟོན་པ་གཤེན་རབ་མ་ཕེབས་པའི་གོང་གི་ག་རེ་ཟེར་དགོས་རེད། ང་ཚོ་ཨ་ནི་གསོ་རིག་མི་སྣ་དེ་འདྲའི་མང་པོ་ངོ་སྤྲོད་ཞུས་ཡོད་རེད། དེ་མཇུག་ནས་ད་སྟོན་པ་གཤེན་རབ་ཀྱི་ཕེབས་པའི་རྗེས་ནས་ག་རེ་ཟེར་དགོས་རེད། ད་གསོ་རིག་མི་སྣའི་སྐོར་དེ་བྱས། དཔེར་ན་སྟོན་པ་གཤེན་རབ་ཕེབས་པའི་གི་ད་ནང་རྗེས་ནས་སྟོན་པ་གཤེན་རབ་ཀྱི་སློབ་མ་དང་སློབ་བརྒྱུད་ཡང་དེ་འདྲའི་གི་སྐོར་ལ་ངོ་སྤྲོད་ཞུས་ཡོད་རེད། རེད་བ། ད་དེ་མཇུག་ནས་ཨ་ནི་འཛམ་གླིང་མཁས་པའི་རྒྱན་དྲུག་ཁྲོད་ཀྱི་གསོ་རིག་མི་སྣ་ཟེར་ཡ་འདྲ་བོ་དང་། ཨ་ནི་གོང་མ་ཆེ་དྲུག་ཁྲོད་ཀྱི་གསོ་རིག་མི་སྣ། དེ་སྡེ་ཚན་གཅིག་ལ་བོན་གྱི་གཞུང་ལུགས་དང་གསོ་རིག་བར་གྱི་འབྲེལ་ལམ་ཟེར་གྱི་དེ་འདྲའི་སྡེ་ཚན་གཅིག་ཕུལ་བ་རེད། ད་བོན་པོའི་གི་གཞུང་ལུགས་ནང་ལོགས་ལ་ཡང་གསོ་བ་རིག་པ་དང་འབྲེལ་བ་ཡོང་མཁན་དེ་འདྲའི་མང་པོ་ཡོང་གི་འདུག་ལོ་རྒྱུས་ལ་འབྲེལ་བ་ཡོང་མཁན། ནང་དོན་ལ་འབྲེལ་བ་ཡོང་མཁན་དེ་འདྲའི་མང་པོ་ཡོང་གི་འདུག་བྱས་ཙང་དེ་བྱས་ན་ཨ་ནི་བོན་གྱི་གཞུང་ལུགས་དང་གསོ་རིག་བར་གྱི་འབྲེལ་ལམ་ཟེར་དེ་སྡེ་ཚན་གཅིག་ཡོད་རེད། ད་དེའི་མཇུག་ནས་བོད་བཙན་པོའི་ད་རྒྱལ་རབས་སྐབས་ཀྱི་གསོ་རིག་མི་སྣའི་སྐོར་དེ་རེད། དཔེར་ན་བོད་བཙན་པོའི་རྒྱལ་རབས་སྐབས་ཀྱི་གསོ་རིག་མི་སྣའི་ནང་ལོགས་ལ་ད་གནམ་གྱི་ཁྲི་བདུན་སྐབས་ལ་ག་འདྲ་ཡིན་པ། བར་གྱི་ལྡེ་གཉིས་སྐབས་ལ་ག་འདྲ་ཡིན་པ། ས་ལེགས་དྲུག་སྐབས་ལ་ག་འདྲ་ཡིན་པ། དེ་ནས་ཆུ་ལ་ལྡེ་བརྒྱད་སྐབས་ལ་ག་འདྲ་ཡིན་པ་རེད་བ། ཨ་ནི་དེ་ནས་ད་བར་གྱི་བཙན་ལྔའི་སྐབས་ལ་ག་འདྲ་ཡིན་པ། རིག་པ་ཅན་གྱི་རྒྱལ་པོ་བཞིའི་སྐབས་ལ་གསོ་རིག་ག་འདྲ་ཡིན་པ། ཡོན་ཏན་ཅན་གྱི་རྒྱལ་པོ་ལྔ་སྐབས་ལ་གསོ་རིག་ག་འདྲ་ཡིན་པ། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་གསོ་རིག་གི་གནས་སྟངས་འདྲ་བོ་ག་འདྲ་ཆགས་ཡོད་མེད། ད་དུས་རབས་8་པའི་གི་ནང་ལོགས་དང་། དེ་ནས་ད་བོད་སིལ་བུའི་གི་སྐབས་ཀྱི་དཔེར་ན་གསོ་རིག་གི་གནས་སྟངས་ག་འདྲ་ཡིན་མེད། ད་བོད་སིལ་བུའི་སྐབས་ལ་ག་རེ་ཟེར་དགོས་རེད། བསྟན་པ་ཕྱི་དར་བྱུང་བ་རེད། བསྟན་པ་ཕྱི་དར་དང་འབྲེལ་འཇོག་གི་ཡང་གསོ་རིག་གི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད། དེ་འདྲའི་སྐོར་གྱི་མི་སྣ་གི་ངོ་སྤྲོད་ཞུས་པ་དེ་འདྲ་ཅིག་རེད། དེ་མཇུག་ནས་ད་ས་སྐྱའི་སྲིད་དབང་སྐབས་ཀྱི་གསོ་རིག་མི་སྣ་ར། ཨ་ནི་ས་སྐྱ་གི་གོང་ལྟར་སྲིད་འཛིན་པའི་སྐབས་ཀྱི་ད་བོད་ཀྱི་དེའི་དུས་སྐབས་ཀྱི་གསོ་རིག་མི་སྣ་ག་འདྲ་ག་འདྲ་ཕེབས་ཡོད་མེད། དེ་ནས་ཕག་མོ་གྲུ་པ་ནས་དགའ་ལྡན་ཕོ་བྲང་བར་གྱི་གསོ་རིག་གནས་བབ་ག་འདྲ་ཡིན་མ། ཨ་ནི་དགའ་ལྡན་ཕོ་བྲང་ནས་ད་ཅིག་ད་ལྟའི་བར་གྱི་གསོ་རིག་གནས་སྟངས་དེ་ག་འདྲ་ཡིན་མིན་ཤེས་པ་རེད། ཨ་ནི་སྡེ་ཚན་གཅིག་ལ་ད་དགའ་ལྡན་ཕོ་བྲང་སྐབས་ལ་དམིགས་བསལ་གྱིས་ང་ཚོ་ད་གོང་ས་ལྔ་པ་ཆེན་པོ་གི་སྐབས་དེ་བ་ལ་ནས་བྱས་ན་ད་བོད་ཀྱི་ས་ཆ་ལ་གསོ་བ་རིག་པ་དང་འབྲེལ་འཇོག་གི་སློབ་གྲྭ་མང་པོ་ཞེ་པོ་ཅིག་བཙུགས་ཀྱི་འདུག་སློབ་གྲྭ་གི་སྐོར་ལ་ཡང་ངོ་སྤྲོད་ཅིག་ཞུས་ཡོད་རེད་བ། དེ་བྱས་ད་འདི་གི་ངེད་ཀྱིས་བརྩམས་བཞག་པ་གི་དེབ་འདིའི་ནང་ལོགས་ལ་ད་མི་སྒེར་ངོས་ནས་ཟེར་དགོས་རེད་བ། ཨ་ནི་རྩོམ་པ་པོ་སྒེར་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ལོ་མང་པོ་ཅིག་བལྟས་པ་རེད། 2018་ནས་ད་2024་ཟིན་གྱི་བར་དག་ལ་ད་ལོ་མང་པོ་ཅིག་ལ་ངས་རྩོམ་སྒྲིག་བྱས་པ་རེད། དེ་གི་རྩོམ་སྒྲིག་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནས། སོ་སོ་གི་སྐོར་ད་སོ་སོ་གི་མཐོང་ཐོས་ཟེར་གི་རེད་བ། གསོ་བ་རིག་པ་དང་འབྲེལ་འཇོག་གི་བོད་ཀྱི་ད་ལོ་རྒྱུས་ཐོག་གི་གསོ་བ་རིག་པ་དང་འབྲེལ་འཇོག་གི་ལོ་རྒྱུས་དང་འབྲེལ་འཇོག་གི་ཨ་ནི་ཅིག་མཐོང་ཐོས་མྱོང་གསུམ་ཟེར་གི་རེད་བ། དེ་འདྲའི་གི་སྐོར་ལ་ད་ཅིག་སོ་སོ་སྒེར་ངོས་ནས་ཨ་ནི་ཅིག་བློ་གཟུ་བོར་ག་ཅིག་གནས་པའི་སྟེང་ནས་གང་ཐུབ་ཐུབ་འདྲ་བོ་ཅིག་བཤད་ཐུབ་ཡས་ཀྱི་འབད་བརྩོན་ཞུས་པ་ཡིན། དེའི་ནང་ལོགས་ལ་ཅིག་ས་གནས་འདྲ་ན་ཡིན་ན་འདྲ། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཆོས་ལུགས་ཡིན་ན་འདྲ། ད་དེ་འདྲའི་གི་གང་ལྟར་ཅིག་ཡོངས་སུ་རྫོགས་པ་ལ་གང་ལྟར་ཅིག་ད་གང་ཐུབ་ཐུབ་ཀྱི་ག་རེ་ཟེར་དགོས་རེད། ཅིག་ང་ཚོ་རིས་མེད་འདྲ་བོ་བྱེད་པའི་བཟོ་ལྟ་རེད་བ། ཨ་ནི་ཅིག་ད་བོད་རིགས་ཡོངས་སུ་རྫོགས་པ་ལ་ཨ་ནི་ཅིག་བསམ་བློ་འདྲ་བོ་ཅིག་བཏང་ན། བོད་ཀྱི་གསོ་བ་རིག་པ་ཟེར་ཡོང་དུས་ང་ཚོ་ད་ག་རེ་ཟེར་དགོས་རེད། བོད་རིགས་ཡོངས་རྫོགས་ལ་བསམ་བློ་འདྲ་བོ་ཅིག་བཏང་ན། དེ་གི་གང་ལྟར་ཅིག་ད་བོད་རིགས་ཡོད་ཚད་ཀྱི་ས་ཆ་ཚང་མ་གི་གང་ལྟར་ཅིག་གསོ་བ་རིག་པ་ག་འདྲ་བྱུང་ཡོད་མེད། ལོ་རྒྱུས་ཐོག་ག་འདྲ་བྱུང་ཡོད་མེད། དེ་འདྲའི་གི་སྐོར་ལ་བསམ་བློ་འདྲ་བོ་ཅིག་འཁྱེར་བྱས། ད་ལྷག་པར་དུ་ང་ཚོ་ཅིག་ བོད་པ་རང་གི་དངོས་གནས་དྲང་གནས་ཀྱི་གསོ་བ་རིག་པ་གི་ལོ་རྒྱུས་ཟེར་བསྡད་དེ། ད་ཅིག་འབྲི་མཁན་མང་པོ་ཞེ་པོ་བྱུང་བཞག་ཨ་ནི་ཅིག་དེ་འདྲའི་གི་ད་གསོ་བ་རིག་པ་གི་ཁུངས་བུ་མང་པོ་ཞེ་པོ་འདུག་ཨ་ནི་ཁུངས་བུ་མང་པོ་ཅིག་གི་ནང་ལོགས་ནས་ཡང་ལོ་རྒྱུས་མང་པོ་བཤད་བསྡད་འདུག་སྟེ། ད་བོད་པ་རང་གི་ཅིག་རྒྱལ་རབས་ལོ་རྒྱུས་དང་འབྲེལ་བསྡད་མཁན་གྱི་གསོ་བ་རིག་པ་གི་ལོ་རྒྱུས་འདྲ་བོ་ཅིག་ད་ཤིན་ཏུ་ཁག་པོ་ཅིག་རྒྱ་གར་ནས་བྱུང་རེད། རྒྱ་ནག་ནས་བྱུང་རེད་ཟེར་ཏེ་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་དེ་ཡིན་ན་ཡང་བོན་པོ་གིས་ཅིག་བཤད་དུས་སྟོན་པ་གཤེན་རབ་ཀྱི་སྐབས་དག་ནས་བྱུང་ཡས་ཀྱི་ལོ་རྒྱུས་ཅིག་བཤད་ཡོང་གི་འདུག་ད་དེ་ཡན་ཆོད་ཀྱི་ལོ་རྒྱུས་གསོ་བ་རིག་པ་གི་ལོ་རྒྱུས་འདྲ་བོ་དཔེར་ན་ད་ང་ཚོ་བོད་ཀྱི་ལོ་རྒྱུས་བཤད་ན་བོད་སྔ་བཙན་སྐབས་ལ་ག་འདྲས་ཡོད་རེད། རྒྱལ་ཕྲན་12་སྐབས་ལ་ག་འདྲས་ཡོད་རེད་ཟེར། ད་སྤུ་རྒྱལ་བཙན་པོའི་སྐབས་ལ་གཉའ་བཙན་པོའི་སྐབས་ནས་ག་འདྲས་ཡོད་རེད་ཟེར་གྱི་ལོ་རྒྱུས་ཅིག་ཡོད་རེད་བ། དེ་གི་ལོ་རྒྱུས་དང་འབྲེལ་བྱས་ན་དེ་ནི་ང་ཚོ་གི་གསོ་བ་རིག་པ་གི་མི་སྣ་ག་འདྲས་ཅིག་བྱུང་ཡོད་མེད་དང་། དེ་འདྲའི་གི་སྐོར་ལ་ཨ་ནི་ཅིག་ད་ལོ་རྒྱུས་རྒྱས་པ་ཟེར་དགོས་རེད་བ། དེ་འདྲའི་འདྲ་བོ་ཅིག་རྩ་བ་ཉིད་ནས་མཐོང་ཡ་མེད་ནི་གནས་སྟངས་འདྲ་ཅིག་འདུག་བྱས་ཙང་ངེད་ཀྱིས་ད་བོན་པོ་གི་དཔེ་ཆ་མང་པོ་ཅིག་བལྟས་རེད། འདི་གི་དགོང་དག་ཅིག་ད་སྔ་བཙན་སྐབས་དང་སྤུ་རྒྱལ་བཙན་པོའི་སྐབས་དང་ད་དེ་འདྲའི་གི་རྒྱལ་ཕྲན་12་སྐབས་དེ་ད་མི་སྣ་འདྲ་བོ་ཅིག་ཚང་མ་དེ་དགོང་དག་ཅིག་བོན་པོ་དང་འབྲེལ་བ་ཡོད་དེ་ནི་གི་ད་གསོ་རིག་མི་སྣ་དེ་འདྲའི་རྐྱང་རྐྱང་ཆགས་ཀྱི་འདུག་བྱས་ཙང་དེ་འདྲའི་གི་ཨ་ནི་གསོ་བ་རིག་པ་གི་ད་མི་སྣ་དེ་ཚོའི་སྐོར་ལ་བྲིས་པ་འདུག་སེ་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། གནས་སྟངས་ཅིག་ད་མདོར་བསྡུས་འདྲ་བོ་ཅིག་ཐོག་མར་ཞུ་བ་ཡིན་ན་དེ་འདྲ་ཅིག་རེད། ད་དཔེར་ན་ཐོག་མར་གྱི་ལེ་ཚན་དང་པོ་འདྲ་བོ་ཅིག་བྱས་པ་ཡིན་ན་བོད་གདོད་མའི་གསོ་རིག་གནས་བབ་ཟེར་གྱི་དེའི་ནང་ལོགས་ལ་ད་གདོད་མའི་རྨ་ལས་གཤག་བཅོས་ཀྱི་ལག་རྩལ་སྐོར་ཅིག་ཡོད་རེད། དོན་ཚན་གཅིག་དེ། འདི་གི་ནང་ལོགས་ལ་སྤྱིར་བཏང་གི་གདོད་མའི་རྨ་ལས་གཤག་བཅོས་སྐོར་དང་མཚམས་གཉིས་ཀྱི་རྒྱལ་རབས་འབྲེལ་ལམ་གྱི་རིག་གནས་གནས་བབ་ཟེར་གྱི་ད་བོད་གདོད་མའི་གསོ་རིག་གནས་བབ་ཟེར་དུས་དགོང་དག་ཅིག་ད། བོད་མི་རིགས་ཟེར་ཡ་དེ་བྱུང་ནས་ཨ་ནི་ག་ཟེར་ན་ད་ང་ཚོ་བོད་སྔ་བཙན་གྱི་བར་ཐག་གི་གནས་སྟངས་ཀྱི་སྐད་ཆ་འདྲ་བོ་ཅིག་སྤྱི་བཤད་འདྲ་བོ་ཅིག་བྱས་ཡོད་པ་རེད། དེ་གི་ནང་ལོགས་ལ་དཔེར་ན་གདོད་མའི་རྨ་ལས་གཤག་བཅོས་ཟེར་གྱི་སྐོར་ལ་ངས་ག་འདྲ་འདྲ་ཅིག་ཞུས་ཡོད་ཟེར་ན། ང་ཚོ་བོད་ཀྱི་ས་ཆ་མཚོ་སྔོན་ལྕང་ལ་ཟེར་གྱི་ས་ཆ་དེ་ནས་ཨ་ནི་མི་གི་དེ་འདྲའི་རུས་སྒྲོམ་མང་པོ་ཅིག་རྙེད་བཞག་ཨ་ནི་མིའི་རུས་སྒྲོམ་དེ་ཚོ་ལ་བརྟག་དཔྱད་མང་པོ་ཅིག་བྱས་ནས་དེ་འདྲ་བྱས་ཡོང་དུས་ཨ་ནི་དེ་ག་རེ་ཟེར་དགོས་རེད། ཀླད་རུས་འབུག་བཅོས་བྱེད་ཡས་ཀྱི་དགོང་དག་ཅིག་གནས་སྟངས་ཅིག་ཐང་ཡ། ད་དང་པོ་ག་རེ་ཟེར་དགོས་རེད། དཔེར་ན་ག་རེ་ཟེར་ན། ཀླད་པ་ལ་དེ་འདྲའི་ད་ཀླད་རུས་ཀྱི་ཐོག་ལ་ཨེ་ཁུང་འདྲ་བོ་དེ་འདྲའི་ཡོད་ས་རེད། ཀླད་རུས་ཀྱི་ཨེ་ཁུང་དེ་ཚོ་ཨ་ནི་ད་རྡེབ་རྐྱང་འདྲ་བོ་དེ་འདྲའི་མ་ཡིན་པ། ད་གཞན་པ་རྡེབ་རྐྱང་མ་ཡིན་པ་དེ་ནི་དགོང་དག་ཅིག་ག་རེ་ཟེར་དགོས་རེད། ཨ་ནི་འབུག་བཅོས་བྱེད་ཡས་ཀྱི་དཔང་རྟགས་མང་པོ་ཅིག་རག་བྱས། ཨ་ནི་ཀླད་པ་འབུག་བཅོས་བྱས་ཚར་ནས་ཀླད་རུས་གཤགས་ཚར་བའི་རྗེས་ནས་ཡང་གསར་པ་ཚུར་སྐྱེད་ཆེན་པོ་བཟོ་ཡས་དང་། དེ་ག་ནང་བཞིན་གྱི་ཨ་ནི་ཀླད་རུས་མར་དེ་འདྲ་བྱས་ནས་ད་དྲག་དགོས་རེད་བ། དྲག་འོང་དུས་དྲག་ལུགས་དྲག་སྟངས་དང་དེ་འདྲའི་གི་ཐིག་རྒྱབ་ཡས་དང་དེ་འདྲའི་གི་མང་པོ་ཅིག་གི་ཨ་ནི་དཔང་རྟགས་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་དགེ་རྒན་སྐལ་བཟང་འཕྲིན་ལས་ཟེར་ན་མཚོ་སྔོན་གྱི་རྩོམ་པ་པོ་ཅིག་འདུག་ཁོང་གིས་དེ་འདྲ་བཤད་བཞག་ཨ་ནི་བོན་པོ་གི་དཔེ་ཆ་དེ་ཚོའི་ནང་ལོགས་ནས་ཀླད་པ་འབུག་བཅོས་བྱེད་སྟངས་ཀྱི་དཔེ་ཆ་དེ་མང་པོ་ཞེ་པོ་ཅིག་མཐོང་གི་འདུག་དཔེར་ན་སྙན་འབུམ་གཏམ་འབུམ་དེ་ཚོའི་ནང་ལོགས་ནས་ཀླད་པ་འབུག་བཅོས་བྱེད་ལུགས་བྱེད་སྟངས་ཀྱི་ཀླད་རུས་གཤག་བཅོས་བྱེད་ལུགས་བྱེད་སྟངས་ཀྱི་མང་པོ་ཞེ་པོ་བཤད་ཀྱི་འདུག་ད་ནང་བཞིན་སྨན་འབུམ་ནང་ནས་ཡང་ཡོང་གི་འདུག་དེ་ནང་བཞིན་གྱི་ཨ་ནི་བོན་པོ་གི་དཔེ་ཆ་ཡང་ཅིག་ཀླད་རུས་འབུག་བཅོས་དང་འབྲེལ་བ་ཡོད་མཁན་གྱི་གསོ་བ་རིག་པའི་གཞུང་ཡང་དེ་འདྲའི་ཁ་ཤས་ཡོད་ཡས་ཀྱི་ལོ་རྒྱུས་བཤད། ལོ་རྒྱུས་ནང་ལོགས་དེ་འདྲའི་བཀོད་བཞག་བྱས་ཙང་དེ་ཚོ་ཚང་མ་ལ་ང་ཚོ་ཡར་མར་བལྟ་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད་ད། ད་ལྟ་བོད་གདོད་མའི་རྨ་ལས་གཤག་བཅོས་ཟེར་དེ་མི་ལོ་5000་གི་ལོ་རྒྱུས་བཤད་ཀྱི་འདུག་མཚོ་སྔོན་ལྕང་ལ་ཟེར་གྱི་ས་ཆ་དེ་ནས་ཐང་ཡས་ཀྱི་རེད་བཞག་ཀླད་རུས་འབུག་བཅོས་བྱེད་ཀྱི་ལག་རྩལ་ཟེར་དེ་ཨ་ནི་སྐབས་དེ་དུས་ནས་བོད་པའི་སྤྱི་ཚོགས་ལ་ཡོད་པ་འདྲ་བོ་ཅིག་རྒྱུ་མཚན་གཅིག་དེ་འདྲ་ཅིག་བསྟན་ནས་བཤད་ཡོད་རེད། ད་དེ་གི་ནང་ལོགས་ལ་རྒྱབ་རྟེན་འདྲ་བོ་ཅིག་ཉེ་བའི་ཆར་གྱི་ང་གི་གསོ་བ་རིག་པ་གི་ཡིག་རྙིང་དཔེ་དེབ་རྙིང་པ་ཅིག་རག་བྱུང་། དེའི་ནང་ལོགས་ལ་ད་ཡང་ཀླད་པ་འབུག་བཅོས་བྱེད་ལུགས་བྱེད་སྟངས་ཀྱི་ཅིག་ག་རེ་ཟེར་དགོས་རེད། ཀླད་པ་དང་འབྲེལ་བ་ཡོད་མཁན་གྱི་ཀླད་རུས་འབུག་བཅོས་བྱེད་ལུགས་བྱེད་སྟངས་ཀྱི་དོན་ཚན་གཉིས་གསུམ་ཅིག་གི་ཐོག་ནས་རྒྱས་པ་ཞེ་པོ་ཅིག་བཤད་ཀྱི་འདུག་ད་དེ་ཚོ་བྱས་པ་ཡིན་ན་ཡང་ཨ་ནི་ང་ཚོ་བོད་ཀྱི་གང་ལྟར་ག་རེ་ཟེར་དགོས་རེད། ཅིག་ད་ཀླད་རུས་འབུག་བཅོས་བྱེད་ལུགས་བྱེད་སྟངས་ཀྱི་སྐོར་ལ་ཡང་ཨ་ནི་སྒྲུབ་བྱེད་གལ་ཆེན་པོ་ཅིག་ཆགས་ཏེ་འདུག་ཡིག་རྙིང་འདི་ཡིག་རྙིང་རྩ་ཆེན་པོ་འདྲ་བོ་ཅིག་རེད། དེ་ནས་ད་དེ་གི་ནང་ལོགས་ནས་དཔེར་ན། ང་ཚོ་གི་ཀླད་རུས་འབུག་བཅོས་འདྲ་བོ་ཅིག་བྱས་པ་ཡིན་ན། ད་མིའི་གི་ཀླད་རུས་འབུག་བཅོས་ཟེར་གི་དེ་འདྲའི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་འདྲའི་ཡོང་གི་འདུག་དཔེར་ན་གཡུ་ཐོག་གསར་རྙིང་གི་རྣམ་ཐར་དེ་ཚོ་ནང་ལོགས་བྱས་པ་ཡིན་ན། ཅིག་ཀླད་སྲིན་ལེན་ཡས་དང་ཀླད་པ་ལ་གདོན་ཞུགས་ཡས་དེ་རིགས་སྐབས་ལ་ཀླད་རུས་འབུག་བཅོས་བྱས་ཡས་ཀྱི་ལོ་རྒྱུས་དེ་འདྲའི་བཤད་ཀྱི་འདུག་དེ་འདྲའི་གི་ད་གང་ལྟར་ཅིག་བོད་ཀྱི་གསོ་རིག་གི་ད་ལོ་རྒྱུས་ཐོག་མ་འདྲ་བོ་ཅིག་བཤད་ཡོང་དུས། ཅིག་མི་ལོ་5000་གི་སྐབས་ལ་ཀླད་རུས་འབུག་བཅོས་བྱས་ཡས་ཀྱི་ལོ་རྒྱུས་ཅིག་དེ་འདྲའི་གནས་སྟངས་ཅིག་ཐང་ཞིག་འདུག་ལོ་རྒྱུས་རྙིང་པ་དང་དེ་ཚོ་ད་ཅིག་གནའ་རྫས་དེ་ཚོ་ཟུང་འབྲེལ་ཡོང་དུས། ག་ལ་གང་འཚམ་ཁ་འགྲིག་ཡོད་ཀྱི་གནས་སྟངས་འདྲ་བོ་ཅིག་གཅིག་དེ་རེད། ད་ནམ་རྒྱུན་དེ་དང་འབྲེལ་འཇོག་གི་མཚུངས་མཚུངས་ནས་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ག་འདྲ་ཡོད་རེད་ཞུ་བ་ཡིན་ན། ཨ་ནི། དུད་འགྲོ་འདི་ཚོར་གྱི་དཔེར་ན་ཀླད་པ་ལ་འབུ་རྒྱག་དགོས་ན་འདྲ་ག་འདྲ་འདྲ་བྱས་ན་འདྲ་ད་དུད་འགྲོ་རེད། ད་ངའི་ཕ་ཡུལ་གྱི་སྐད་བྱས་ན་ཡ་རབས་སུ་ལབ་གི་རེད། དུད་འགྲོ་ག་རེ་ཟེར་གི་རེད། གཡག་ཏག་ཏག་ཡང་ཆགས་མ་ཐུབ། འབྲི་ཏག་ཏག་ཡང་ཆགས་མ་ཐུབ། ད་བེའུ་ལོ་དང་པོ་བེའུ་བྱས་གཉིས་པ་དེ་ལ་ཡ་རབས་ཟེར་གི་རེད་བ། དེའི་སྐབས་ད་དང་དེ་འདྲའི་གི་སྐབས་ལ་དུད་འགྲོ་གི་ཀླད་པའི་ནང་ལོགས་ལ། ད་ག་རེ་ཟེར་དགོས་རེད། གཡག་དང་འབྲི་དེ་ཚོ་ཟེར་དགོས་རེད་བ། དེ་འདྲའི་གི་གོང་ད་ལོ་རིམ་གཉིས་པའི་སྐབས་དེ་ཚོ་ལོ་ཚོད་གཉིས་པ་དང་གསུམ་པའི་སྐབས་དག་ལ་དེ་ནི་ཀླད་པ་ལ་ད་འབུ་ཡིན་པ་འདྲ་དེ་འདྲའི་འདྲ་བོ་ཅིག་རྒྱག་ནས་དེ་ནི་སྨྱོ་དགོས་ཟེར་ནས་ད་སྨྱོན་པ་ཆགས་འགྲོ་ཡས་དེ་འདྲའི་འདྲ་བྱུང་ཡ་རེད། སྐོར་ར་རྐྱང་རྐྱང་རྒྱག་དེ་ཉིད་ཀྱི་ཆགས་ཀྱི་རེད། ད་དེ་གི་ཀླད་པ་ནང་ལ་འབུ་འདུག་བ། ཀླད་པ་ནང་ལ་འབུ་བརྒྱབ་བྱས། ཨ་ནི། ད་དེ་གཤག་བཅོས་བྱེད་མཁན་གྱི་འབྲོག་པ་རྒད་པོ་དེ་ཚོ་གཤག་བཅོས་བྱེད་ཀྱི་རེད། སྨན་མ་ཤེས་མཁན་དེ་རིགས་ཡིན་ན་ཡང་ཉམས་མྱོང་གི་ཐོག་ནས་ཁོ་ཚོ་གིས་གཤག་བཅོས་བྱས་ནས་ལེན་འགྲོ་མཁན་དེ་འདྲའི་མང་པོ་ཡོང་གི་རེད། འོ་དེ་འདྲ་བོ་ཅིག་ཡིན་ས་རེད། ད་ད་ལྟ་ང་ཚོ་གིས་ཀླད་པ་གཤག་བཅོས་བྱེད་ཟེར་དུས་ཀླད་པ་འདི་ཡིན་ནི་ཀླད་པ་རང་འདི་ཡིན་ས་མ་རེད། ད་ཀླད་པའི་གི་ནང་ལོགས་ལ་ཡང་དེ་རིགས་ཀྱི་ཅིག་རུས་པ་དང་ཀླད་པའི་གི་བར་ཐག་ལ་འབུ་རྒྱག་མཁན་འདྲ་བོ་དང་ད་ཅིག་འདྲ་མ་འདྲ་ཡོང་གི་ཡོད་པ་འདྲ། དེ་འདྲའི་གི་སྟེང་ནས་ཨ་ནི་ག་རེ་ཟེར་གི་རེད། ཀླད་རིམས་འབུ་གཅོད་བྱེད་ཀྱི་སྐོར་དེ་ལེ་ཚན་གཅིག་ཞུས་པ་རེད། དེའི་མཇུག་ནས་ད་ཚ་མི་གཉིས་ཀྱི་རྒྱལ་རབས་དེ་རིག་གནས་འབྲེལ་ལམ་ཟེར་དེ་སྐོར་ལ་རྒྱལ་རབས་འབྲེལ་ལམ་དེ་རིག་གནས་ཟེར་དེ་ཚ་ཟེར་དེ་བོད་བཙན་པོའི་རྒྱལ་རབས་དེ་བྱས། མི་ཟེར་དེ་སྟོན་པ་གཤེན་རབ་མི་བོ་ཆེ་གི་མི་རྒྱུད་དེ་གཉིས་ལ་ད་བོད་ཀྱི་མདོ་དབུས་མཐོ་སྒང་ནས་རྒྱལ་རབས་བཀའ་དྲིན་ཆེན་པོ་གཉིས་དེ་དེ་གཉིས་རེད་འདུག་བ། ད་ང་ཚོས་ནམ་རྒྱུན་བྱས་ན་བོད་བཙན་པོའི་རྒྱལ་རབས་དང་བོད་བཙན་པོའི་རྒྱལ་རབས་ཟེར་ནས་མང་པོ་བཤད་ཀྱི་ཡོད་རེད་བ། ལྷ་བཙན་པོ་ལབ་དགོས་རེད་བ། བྱེད་དུས་དེ་ལ་དངོས་གནས་བྱས་ན་ཚ་ཟེར་ནས་ལབ་ཀྱི་འདུག་དཔེར་ན་ང་ཚོ་ཚ་ཟེར་དུས་ཚ་རྒྱས་ཡར་ལྷ་ཟླ་དྲུག་ཟེར་ལབ་པ་རེད་བ། ཚ་རྒྱས་ཡར་ལྷ་ཟླ་དྲུག་གི་མི་རྒྱུད་ཡིན་པའི་ཆ་ནས་ཚ་ཟེར་ན་མང་པོ་བཤད་ཀྱི་འདུག་ཚ་མི་གཉིས་ཟེར་ན། དེའི་གི་རིག་གནས་ཀྱི་གནས་བབ་འདྲ་བོ་དེ་གླེང་དགོས་ཡས་ཀྱི་རྒྱུ་མཚན་ཅིག་ཞུ་བ་ཡིན་ན། ཨ་ནི་ང་ཚོས་ཀྱི་ད་བོད་ཀྱི་གོང་ལྟར་ཆབ་དཔལ་རིག་གསུམ་གྱི་ཅིག་ད་འབྱུང་ཁུངས་འདྲ་བོ་དེ་རྒྱལ་རབས་དེ་གཉིས་ལ་ཐུག་བསྡད་ཀྱི་གནད་དོན་ཅིག་ཚོགས་ཁ་ཤས་ནས་དེ་འདྲ་ཡོང་གི་འདུག་དེ་དང་འབྲེལ་བྱས་ནས་ཅིག་ཞུས་པ་རེད། ད་དེའི་གི་མཇུག་ནས་བོད་མངའ་མཛད་ཀྱི་སྐབས་ལ་གསོ་རིག་མི་སྣ་ག་འདྲ་བྱུང་མིན་དེ་ངོ་སྤྲོད་ཞུས་ཡོད་རེད། བོད་མངའ་མཛད་ཀྱི་ད་དཔེར་ན་ཡིག་ཆ་དེ་ཚོའི་ནང་ལོགས་ནས་བོད་མངའ་མཛད་ཟེར་དེ་ག་འདྲ་བྱས་ནས་བཤད་ཡོད་མེད་དང་མངའ་མཛད་ཀྱི་སྐོར་ལ་ག་འདྲ་ཅིག་ཆགས་ཡོད་མེད་དང་དེ་ཚོ་ངོ་སྤྲོད་བྱས། བོད་པའི་གི་ང་རང་ཚོའི་བོད་ཀྱི་གོང་ལྟར་ཅིག་རྒྱལ་རབས་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལ་ད་མངའ་མཛད་ཀྱི་སྐོར་ལ་ག་འདྲ་ཐང་གི་ཡོད་མེད་རེད་བ། ལྡེའུ་ཆོས་འབྱུང་ཟེར་ཡ་འདྲ་བོ་དང་དེ་འདྲའི་མང་པོ་འདུག་ངས་ག་རེ་ཟེར་དཔྱད་གཞིའི་ཡིག་ཆ་རྙིང་པ། ཨ་ནི་ལྡེའུ་ཆོས་འབྱུང་དང་ད་ནང་བཞིན་ཆོས་འབྱུང་མཁས་པའི་དགའ་སྟོན་དང་ད་བོན་པོ་གི་དཔེ་ཆ་ཁ་ཤས་འདུག་དེ་ཚང་མ་ལས་ག་རེ་ཟེར་དགོས་རེད། ལྟ་བྱས་ན་དེ་མངའ་མཛད་ཀྱི་ངོ་སྤྲོད་བྱས་ནས་དེ་མཇུག་ནས་ནི་མངའ་མཛད་སྐབས་ཀྱི་གསོ་རིག་མི་སྣ་རེད། ད་མངའ་མཛད་སྐབས་ཀྱི་གསོ་རིག་མི་སྣའི་གི་ནང་ལོགས་ནས་སྡེ་ཚན་གཅིག་དེ་སྲིད་པའི་བོན་གྱི་སྨན་པའི་སྐོར་ཟེར་ལབ་དགོས་རེད། སྲིད་པའི་བོན་ཟེར་དུས་སྟོན་པ་གཤེན་རབ་མི་བོ་གིས་མ་ཕེབས་པའི་གོང་གི་ད་བོད་ཀྱི་གསོ་བ་རིག་པའི་སྐོར་ལ་ངོ་སྤྲོད་ཞུས་ཡོད་རེད་བ། དེའི་ནང་ལོགས་ནས་རྨོ་བོན་ཡེ་སྲོང་ཟེར་ཡས་ཀྱི་སྨན་པ་ཅིག་བྱུང་འདུག་རྨོ་བོན་ཡེ་སྲོང་ཟེར་དེ་ང་ཚོའི་བོད་ཀྱི་ཨ་ནི་ད་མཚམས་མཚམས་ལ་སྲིད་པ་གསུམ་པོ་འབུམ་འགྲོ་ལབ་གི་འདུག་མཚམས་མཚམས་ལ་ག་རེ་ཟེར་དགོས་རེད། སྲིད་པའི་མི་བོ་ལོམ་ལོམ་ལབ་དགོས་རེད། བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། མཚམས་མཚམས་ལ་སྲིད་པ་ཁྲི་རལ་ཁུག་པ་ལབ་དགོས་རེད། དེར་བྱེད་དུས། མཚམས་ལ་སྲིད་པ་ཡེ་སྨོན་རྒྱལ་པོ་ལབ་དགོས་རེད། ཡེ་སྨོན་རྒྱལ་པོ་གི་གོང་ལྟར་མདོར་བསྡུས་ཏེ་བཤད་ན་སྐུ་གཤེན་རྨོ་བོན་ཡེ་སྲོང་ཟེར་ཅིག་བོན་པོ་གི་དཔེ་ཆ་གཏོ་ཡི་དཔེ་ཆ་ཅིག་གི་ནང་ནས་ཡོང་གི་འདུག་ནི་རྨོ་བོན་ཡེ་ག་རེ་ཟེར་དགོས་རེད། སྲིད་པ་ཡེ་སྨོན་རྒྱལ་པོ་ཟེར་དེ་གིས་ཁྱི་ཡི་སོ་བཏབ། ཁྱི་ཡི་སོ་བཏབ་ན་ན་ཚ་བརྒྱབ་བྱས་ན་ན་ཡོང་བའི་སྐབས་ལ་དེ་ནི་རྨོ་བོན་ཡེ་སྲོང་ཟེར་གྱི་སྨན་པ་ཅིག་གདན་འདྲེན་བྱས་ན་གཏོ་བཅོས་བྱས་ཀྱི་ལོ་རྒྱུས་དེ་ཁུངས་ཡོད། བྱས་ཙང་དེ་ནས་སྲིད་པ་ཡེ་སྨོན་རྒྱལ་པོ་ཟེར་དེ་ད་ལོ་རྒྱུས་རིང་པོ་ཞེ་དྲག་རེད། སྲིད་པ་ཡེ་སྨོན་རྒྱལ་པོ་ཟེར་དེ་སྟོན་པ་གཤེན་རབ་མི་བོ་ཆེ་མ་ཕེབས་པའི་གོང་གི་མི་རབས་20སྐབས་འདྲ་བོ་ཅིག་བྱུང་འདུག་ཕལ་ཆེར་མི་རབས་20དེ་བོད་མངའ་མཛད་ཀྱི་ལོ་རྒྱུས་ནང་ལ་མངའ་མཛད་ཀྱི་སྨན་དང་མངའ་མཛད་ཀྱི་ལོ་རྒྱུས་ཅིག་གི་ནང་ལ་ངས་འགྲོ་གི་ཡོད་རེད་དྲན་ན་བོད་མངའ་མཛད་ཀྱི་སྐབས་ཟེར་ནས་བགྲང་བཞག་པ་དེ་འདྲ་ཅིག་ཆགས་ཡོད་རེད། རྨོ་བོན་ཡེ་སྲོང་ཟེར་ཡ་དེ། ཨ་ནི་ད་དེའི་མཇུག་ནས་རྒྱལ་ཕྲན་12སྐབས་ཀྱི་གསོ་རིག་མི་སྣ་ཟེར་དེ་རེད། ད་དཔེར་ན་ངས་ཀྱི་འདི་གི་ངེད་ཀྱི་དེབ་ཀྱི་ཁྱད་པར་འདྲ་བོ་གཅིག་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ད་སྲིད་པའི་བོན་གྱི་སྨན་པ་ཟེར་ན་ག་རེ་ཟེར་དགོས་རེད། སྟོན་པ་གཤེན་རབ་མི་བོ་ཆེ་དང་དམིགས་བསལ་གྱི་འབྲེལ་བ་མེད་མཁན་གྱི་ག་རེ་ཟེར་དགོས་རེད། ཨ་ནི་ཆོས་ཀྱི་སྟེང་ནས་དམིགས་བསལ་གྱི་འབྲེལ་བ་མེད་མཁན་དང་ཡང་སྟོན་པ་གཤེན་རབ་ཀྱི་མི་བོ་ཆེ་མ་ཕེབས་པའི་གོང་དང་། ད་དེ་འདྲའི་གི་འབྲེལ་བྱས་ན་ཨ་ནི་ག་རེ་ཟེར་དགོས་རེད། གསོ་རིག་མི་སྣའི་སྐོར་ལ་ཞུས་ཡོད་རེད། ད་འདི་ཚོ་གི་གསོ་བ་རིག་པ་གི་ལོ་རྒྱུས་ནང་ལོགས་ལ་བཤད་ཡོང་དུས་ཁོ་ཚོ་ག་རེ་ཟེར་དགོས་རེད། སྟོན་པ་གཤེན་རབ་དང་འབྲེལ་བ་མེད་པ་འདྲ་བོ་ཅིག་ག་འདྲ་བྱས་ནས་རེད། ད་དཔེར་ན་ཁ་ཤས་མང་པོ་ཅིག་སྟོན་པ་གཤེན་རབ་ཀྱི་གོང་དུ་ཆགས་དགོས་རེད། ལོ་རྒྱུས་ཀྱི་ནང་ལོགས་ལ་དེ་འདྲའི་བཏང་ཡོང་དུས་སྟོན་པ་གཤེན་རབ་ཀྱི་གོང་ཆགས་དེ་ནས་དེ་འདྲའི་མང་པོ་ཡོང་། ད་ཁ་ཤས་ཡང་ཆོ་ག་བྱེད་ལུགས་བྱེད་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན་ཡང་དམིགས་བསལ་གྱི་སྲིད་པའི་བོན་དུ་མ་གཏོགས་སྟོན་པ་གཤེན་རབ་ལ་འབྲེལ་བ་མེད་པ་དང་ཅིག་རྒྱལ་ཕྲན་ད་12ཀྱི་སྐབས་འདྲ་བོ་དེ་འདྲའི་ཆགས་དེ་ནས་གནད་དོན་མང་པོ་ཡོང་གི་འདུག་བྱས་ཙང་དེ་དང་འབྲེལ་བྱས་ན་ཨ་ནི་སྲིད་པའི་བོན་གྱི་སྨན་པའི་སྐོར་ཟེར་དེ་རེད། ད་སྲིད་པའི་བོན་གྱི་སྨན་པ་ཟེར་དེ་ང་ཚོའི་སྲིད་པའི་བོན་གྱི་རིག་གནས་ཟེར་དེ་ཧ་ཅང་གི་རྩ་ཆེན་པོ་ཅིག་ཡིན་པ་དང་། སྲིད་པའི་བོན་ཟེར་དུས་ད་ནམ་རྒྱུན་གལ་ཆེན་པོ་འདྲ་བོ་ཅིག་ལོ་རྒྱུས་ཀྱི་ནང་ནས་ཆགས་ཀྱི་ཡོད་རེད། ད་ཡིན་ན་ནམ་རྒྱུན་དེ་འདྲའི་སྐད་ཆ་བཤད་མཁན་འདྲ་བོ་ཅིག་དམིགས་བསལ་ཡོང་གི་མི་འདུག་གང་ཡིན་ཟེར་ན་ང་ཚོས་ཀྱི་བོད་ཀྱི་རིག་གནས་ཀྱི་མ་རྩ་འདྲ་བོ་ཅིག་བཙུགས་མྱོང་མཁན་དང་། བོད་ཀྱི་རིག་གནས་ཀྱི་གང་ལྟར་ཅིག་དཔུང་ཁ་མཐོན་པོ་ཅིག་གི་མ་རྩ་བཙུགས་མྱོང་མཁན་དེ་འདི་གི་སྲིད་པའི་བོན་པོ་དེ་ཚོ་ཆགས་འདུག་སྲིད་པའི་བོན་པོ་དེ་ཚོ་ནང་ལོགས་ལ་མོ་རྒྱག་ཡས་དང་རྩིས་བསྐུར་ཡས་དང་ལྟོ་བྱེད་ཡས་དང་ཅི་བྱེད་ཨེ་འདྲ་གཅིག་པུ་རེད་མི་འདུག་རིག་གནས་ཀྱི་དཔེ་དཔུང་ཁ་མཐོན་པོ་ཡོད་མཁན་བྱས། དེ་ཚོ་གི་གང་ལྟར་ག་ཟེར་དགོས་རེད་ཅིག་རིག་གནས་ཀྱི་གང་ལྟར་ཕུན་སུམ་ཚོགས་པ་འདྲ་བོ་ཅིག་གི་མ་རྩ་ཅིག་བཙུགས་ཡོང་བའི་སྐབས་ལ་དེ་ནས། སྟོན་པ་གཤེན་རབ་མི་བོ་ཆེ་ཕེབས་པའི་སྐབས་དང་ནི་དེ་ནི་ང་ཚོའི་བོད་ཀྱི་རིག་གནས་ཀྱི་མ་རྩ་ཤུགས་ཆེན་པོ་ཅིག་བཙུགས་ཚར་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ད་དེ་འདྲའི་ལོ་རྒྱུས་ནང་ལ་བཏང་ཡོང་འདུག་བྱས་ཙང་མཐོང་ཡོང་། བྱས་ཙང་དེ་བྱེད་དུས་དེ་ནི་ང་ཚོ་སྲིད་པའི་བོན་གྱི་སྨན་པའི་སྐོར་ཟེར་ཏེ་ཏོག་ཙམ་སྲིད་པའི་བོན་གྱི་སྐོར་ལ་ཏོག་ཙམ་རྒྱུས་ལོན་བྱེད་ཡས་དང་བཤད་ཡས་དེ་གནད་འགག་ཆེན་པོ་འདྲ་བོ་ཅིག་ཆགས་བྱས་ན། དེ་ནི་འདི་ནི་ཕལ་ཆེར་སྲིད་པའི་བོན་གྱི་སྐོར་ལ་ངས་མི་སྣ་ཕལ་ཆེར་ད་15 16་དང་20་ཟིན་ཡས་མས་དེ་འདྲ་ཅིག་གི་སྐོར་ལ་ངོ་སྤྲོད་ཞུས་ཡོད། ད་སྲིད་པའི་བོན་གྱི་སྨན་པ། ད་དཔེར་ན་འདི་ཚོའི་ནང་ལོགས་ནས་ད་ལྟ་ངས་ཀྱི་ད་རྒྱལ་ཕྲན་12་སྐབས་ཀྱི་གསོ་རིག་མི་སྣ་ཟེར་ལབ་དགོས་རེད། རྒྱལ་ཕྲན་12་སྐབས་ལ་སྟོན་པ་གཤེན་རབ་མི་བོ་ཆེ་ཕེབས་ཡས་དེ་ངས་རྒྱལ་ཕྲན་12་ཀྱི་ནང་ནས་རྒྱལ་ཕྲན་12་ཀྱི་ཕལ་ཆེར་སྨད་དག་ཅིག་ལ་ཡིན་ཡས་ཀྱི་དེ་འདྲ་ཅིག་གི་ལོ་རྒྱུས་འདི་ནང་ལ་བཤད་ཡོད་རེད་བ། དེ་བྱས་ཏེ་འདི་གི་ནང་ལོགས་ལ་དཔེར་ན་རླུང་སྣུག་པ་རང་རིང་ཟེར་འདྲ་བོ་དེ་འདྲ་ཡོད་རེད་བ། རླུང་སྣུག་པ་རང་རིང་ཟེར་དེ་དེ་ཚོ་གི་ཨ་ནི་སྟག་ཆ་ཨ་ཧོར་ཟེར་དེ་དེ་སྐུ་གཤེན་རེད། སྟག་ཆ་ཨ་ཧོར་ཟེར་དེ་དེ་ཚ་གྱི་ཡ་ལ་ཟླ་དྲུག་གི་ཨ་ཕ་རེད་འདུག་བ། ཚ་གྱི་ཡ་ལ་ཟླ་དྲུག་གི་བྱས་ཙང་ཨ་ཕ་འདྲ་བོ་ཆགས་བསྡད་དུས། ཨ་ནི། ད་ཚ་གྱི་ཡ་ལ་ཟླ་དྲུག་དང་སྟོན་པ་གཤེན་རབ་མི་བོ་ཆེ་དེ་ཚོ་དུས་མཉམ་ཡིན་གྱི་ལོ་རྒྱུས་ཤིག་འདུག་བ། བྱས་ཙང་འདི་བྱེད་དུས། ཨ་ནི་ད་རླུང་སྣུག་པ་རང་རིང་ཟེར་དེ་ཡ་ལ་ཟླ་དྲུག་གི་ཨ་ཕའི་སྐབས་ནས་ཡོད་བསྡད་པ་ཡིན་དུས་སྲིད་པའི་བོན་གྱི་སྨན་པའི་ནང་ལ་ཡར་བཞག་ཡས་ཀྱི། ད་འདི་དང་འདི་ནང་བཞིན་གྱི། ཨ་ནི་དཔེར་ན་དེའི་ནང་ནས་ད་དུང་གཅིག་ལ་སློབ་དཔོན་འཕྲུལ་ཆེན་ང་གྲགས་ཟེར། སློབ་དཔོན་འཕྲུལ་ཆེན་ང་གྲགས་ཟེར་དེ་དེ། སྟོན་པ་གཤེན་རབ་ཀྱི་ཨ་ཕ་གི་དགེ་རྒན་རེད། རེད་བ། ཨ་ནི་སྟོན་པ་གཤེན་རབ་ཀྱི་ཨ་ཕ་དེ་རྒྱལ་དབང་ཐོད་དཀར་རེད། རྒྱལ་དབང་དེ་ཐོད་དཀར་ལ་ལྟོ་དང་ལྕེ་དང་སྣོད་དེ་ཚོ་ཚང་མ་གི་བསླབ་མཁན་དེ་སུ་རེད་ཟེར་ན་སློབ་དཔོན་འཕྲུལ་ཆེན་ང་གྲགས་ཟེར་དེ་རེད། བྱས་ཙང་འདི་ནང་བཞིན་གྱི་ཕར་ཚུར་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་འདི་ནི་གསོ་བ་རིག་པའི་ཨ་ནི་སྲིད་པའི་བོན་པོ་ག་ཚོད་ཡོད་ཟེར་ན་སྲིད་པའི་བོན་པོ་ཨ་ནི་20་ཟིན་ཉེ་བ་ཅིག་དེ་འདྲ་ཡོད། ད་དེ་རེ་རེ་གི་ལོ་རྒྱུས་བཤད་མ་དགོས་བྱས། བྱས་ནས་ཨ་ནི་ངེད་ཀྱིས་ག་རེ་ཟེར་དགོས་རེད། མི་སྣ་20་ཟིན་ཡས་མས་ཅིག་གི་འདི་ནང་ལོགས་ལ་ཨ་ནི་ངོ་སྤྲོད་ཞུ་རེད་བ། དེ་གཅིག་བྱས། ད་དེའི་མཇུག་ནས་དཔེར་ན། དེ་རེ་རེ་གི་ད་ངོ་སྤྲོད་དང་མིང་དུ་དམིགས་བསལ་འགྲོ་མ་དགོས་བྱས་རེད་བ། ཨ་ནི་ད་གཡུང་དྲུང་བོན་གྱི་གྲུབ་མཐའ་ཟུང་འབྲེལ་གསོ་རིག་མི་སྣའི་སྐོར་ཟེར་དེ་རེད། ད་གཡུང་དྲུང་བོན་གྱི་གྲུབ་མཐའ་ཟུང་འབྲེལ་གསོ་རིག་མི་སྣའི་སྐོར་ཟེར་དེ་ནང་ལོགས་ལ། དོན་ཚན་གལ་ཆེན་པོ་འདྲ་བོ་བྱས་ན་སྟོན་པ་གཤེན་རབ་ཀྱི་སྐུ་ཡི་འཁྲུངས་ཡུལ་སྐོར་ལ་ངས་ག་ལ་གང་འཚམ་ཅིག་ཞུས་ཡོད་རེད་བ། ད་བོན་པོ་གི་དཔེ་ཆ་དུས་ཡུན་རིང་པོ་འདྲ་བོ་ཅིག་ལ་བོན་པོ་གི་དཔེ་ཆ་དེ་ཚོ་མང་པོ་ཅིག་ལ་ལྟ་སྔོག་བྱས་བྱས། ཨ་ནི། དེ་བྱས་ནས་ཞུས་ཡོད་རེད་རེད་བ། ཨ་ནི། འཁྲུངས་ཡུལ་སྐོར་ལ་ཅིག་བཤད་ཡོད་རེད། དེ་ནས་འཁྲུངས་པའི་དུས་རིམ་སྐོར་ལ་ཅིག་བཤད་ཡོད་རེད་རེད་བ། འཁྲུངས་པའི་དུས་རིམ་སྐོར་ལ་དུས་ཚོད་ག་འདྲ་ཅིག་གི་ནང་ལ་ཕེབས་པ་རེད། འདི་ནས་ཡར་ཕེབས་ཕྱོགས་ཀྱི་ལོ་ག་རེ་ཟེར་དགོས་རེད། ཨ་ནི་ག་ཚོད་ཅིག་གི་མཚམས་ལ་སྟོན་པ་གཤེན་རབ་མི་བོ་ཆེ་ཕེབས་རེད་ཟེར་སྐོར་ལ་དཔྱད་གླེང་ཅིག་བྱས་ཡོད་རེད། ད་སྟོན་པ་གཤེན་རབ་མི་བོ་ཆེ་འཁྲུངས་ཡུལ་ཟེར་གི་སྐོར་འདྲ་བོ་ཅིག་བྱས་པ་ཡིན་ན། ང་ཚོས་ཀྱི་ལོ་རྒྱུས་ཡོངས་སུ་རྫོགས་པ་གི་ག་རེ་ཟེར་ན་སྙིང་དོན་འདྲ་བོ་ཅིག་ད་ང་ཚོ་གི་ཡར་མར་དུས་ཡུན་མང་པོ་ཅིག་ལ་ངས་ལྟ་སྔོག་བྱས་པ་ཡིན། དཔེ་ཆ་དེ་ཚོ་གི་གནད་དོན་འདྲ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ཚང་མ་སྐོར་ལ་ནི་ལྟ་སྔོག་འདྲ་བོ་ཅིག་བྱས་ནས་བཤད་ཡོང་དུས། སྟོན་པ་གཤེན་རབ་ཟེར་དེ་ག་བ་ལས་འཁྲུངས་པ་རེད་ཟེར་དེ་གངས་རིན་པོ་ཆེ་གི་འདབས། ཨ་ནི་ད་ལྟའི་གི་ཁྱུང་ལུང་དངུལ་མཁར་ཟེར་གི་ས་ཆ་གི་འདི་ལས་འབྲེལ་བ་ཡོད་མཁན་ཅིག་རེད། ཕལ་ཆེར་འདི་ན་འཁྲུངས་པ་རེད་ཟེར་གི་ཨ་ནི་ཅེས་ཡོད། ད་ཡིན་ན་མཐའ་གཅིག་གི་ཐག་བཅད་བསྡད་པ་དེ་འདྲའི་འདྲ་བོ་ཅིག་ཡོད་མ་རེད། དེ་ཡང་སྒྲུབ་བྱེད་མང་པོ་ཅིག་བཀོད་ཡོད་རེད། དེ་ན་ལས་འཁྲུངས་ཡོད་ཡས་ཀྱི་སྒྲུབ་བྱེད་མང་པོ་ཅིག་བཀོད་ཡོད་རེད། དཔེར་ན་ཆ་བཞག་ན། ཨ་ནི་སྟོན་པ་གཤེན་རབ་ཀྱི་སྲས་ཨ་ནི་ཤེས་ཡོན་ཀོང་ཚ་ཟེར་དེ་དེ། ཀོང་ཚ་ཁྲི་ལྕམ་ཟེར་གི་ཀོང་པོ་གི་བུ་མོ་དེ་མནའ་མ་བསུས་ནས་བྱུང་བ་རེད་བ། དེ་གི་མཛད་མདོ་སྡུད་པ་དེ་ཚོའི་ནང་ནས་ཀོང་ཚ་ཁྲི་ལྕམ་གྱི་སྲས་ཀོང་ཚ་དབང་ལྡན་ཟེར་དེ་དེ། ཁྱུང་ལུང་དངུལ་མཁར་ལ་འཁྲུངས་ཡས་ཀྱི་ལོ་རྒྱུས་བཤད་ཡོད་རེད། མཛད་མདོ་རྒྱས་པ་དེ་ཚོའི་ནང་ནས་བལ་པོ་སོ་བཞི་གི་མཁར་ནང་ལ་འཁྲུངས་ཡས་ཀྱི་ལོ་རྒྱུས་དེ་འདྲ་བཤད་ཡོད་རེད། ད་བལ་པོ་སོ་བཞི་གི་མཁར་ཟེར་དང་ཁྱུང་ལུང་དངུལ་མཁར་ཟེར་དེ་ཚོ་གཅིག་པ་ཡིན་པ་གི་ལོ་རྒྱུས་དེ་འདྲའི་མང་པོ་བསམ་ཡོང་གི་ཐུག་ཐོག་ཡོང་གི་ཡོད་དུས། ཨ་ནི་སྟོན་པ་གཤེན་རབ་ཟེར་དེ་འཁྲུངས་ཡས་དེ་ཡང་གངས་ཏི་སེ་གི་ནུབ་རྒྱུད་ཁྱུང་ལུང་དངུལ་མཁར་མཚོ་ཟེར་དེ་འཁྲུངས་རེད་ཟེར་ནས་དེ་འདྲ་བྱས་ནས་ད་དཔྱད་གླེང་བྱས་ནས་ཞུས་ཡོད་རེད། དེ་ཡང་ཅིག་དཔེ་ཆ་མང་པོ་ཞེ་པོ་ཅིག་མཛད་མདོ་རྒྱས་འབྲིང་བསྡུས་གསུམ་དང་། ཅིག་སྲིད་པ་སྤྱི་མདོ་ཟེར་དང་དེ་འདྲའི་གི་གྲགས་པ་རིན་ཆེན་གླིང་ར་ཟེར་དང་དེ་འདྲའི་ལོ་རྒྱུས་ཡིག་རྙིང་མང་པོ་ཅིག་གི་དགོངས་དོན་འདྲ་བོ་བྱས་ན་བཤད་ཡོད་གཅིག་དེ། ད་གཉིས་པ་དེ་ག་རེ་ཟེར་དགོས། འཁྲུངས་པའི་དུས་རིམ་སྐོར་དེ་རེད། འཁྲུངས་པའི་དུས་རིམ་གྱི་སྐོར་ལ་འདི་གི་ནང་ལོགས་ལ་སྡེ་ཚན་ཁ་ཤས་ཅིག་ཡོད་རེད། དཔེར་ན་ཨ་ནི་གཤེན་རབ་མི་བོ་ཆེ་གི་གསོ་རིག་གཞུང་ལུགས་གཏན་འབེབས་གནང་བའི་སྐོར། གཤེན་རབ་མི་བོ་ཆེ་གི་དེ་ནས་ཡང་ཅིག་སྨན་པ་ལ་བྱམས་བརྩེ་དགོས་ཡ་དེ་འདྲའི་མང་པོ་བཤད་ཀྱང་། ད་དེ་ཚོ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ལོ་རྒྱུས་ནང་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་གཅིག་སྨན་པའི་གི་ད་སློབ་གཉེར་ཆུ་ཚད་སྐོར་ལ་དེ་འདྲའི་གསུངས་འདུག་སྨན་པ་ལ་སྨན་གྱི་ཡག་པོ་ཤེས་དགོས་ཀྱི་ཡོད་པ་དང་། སྨན་མ་ཤེས་ན་དེ་ནས་ཅིག་ནད་པ་རྩེད་ཆས་བྱེད་རྒྱུ་མེད་པ་དང་། ག་རེ་ཟེར་དགོས་རེད། གང་བྱུང་མང་བྱུང་བྱས་ནས་ནད་པའི་ཚེ་སྲོག་ལ་གང་ལྟར་ཅིག་གང་བྱུང་མང་བྱུང་བྱེད་རྒྱུ་མེད་པ་དང་། ཡིན་གཅིག་མིན་གཉིས་སྨན་པ་གི་སྨན་ཡག་པོ་ཤེས་དགོས་ཡ་དེ་འདྲའི་སྐོར་ལ་གསུངས་འདུག་དེ་གནད་འགག་ཆེན་པོ་འདྲ་བོ་ཅིག་རེད་འདུག་དེང་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ། བྱས་ཏེ་སྨན་པའི་སློབ་གཉེར་ཆུ་ཚད་སྐོར་ཟེར་ནས་ཅིག་ཞུ། དེ་ནས་སྟོན་པ་གཤེན་རབ་མི་བོ་ཡང་སྨན་པའི་ཀུན་སྤྱོད་སྐོར་ད་དམིགས་བསལ་གསུངས་ཡོད་རེད། རེད་བ། བྱམས་བརྩེ་སྨན་པའི་སྤྱོད་ལམ་ཟེར་དེ་ནང་ལོགས་ལ། དེ་བྱེད་དུས་ཅིག་ག་རེ་ཟེར་དགོས་རེད། དེ་གནད་འགག་ཆེན་པོ་ཅིག་ཆགས་འདུག་ད་ང་ཚོས་ཀྱི་གང་ལྟར་འགྲོ་བ་མི་ཟེར་དེ་ཨ་ནི་འདུ་བ་རྣམ་བཞིའི་ཁ་ལ་གནས་བསྡད་མཁན་བྱེད་དུས་འདུ་བ་འཁྲུགས་ནས་ན་ཚ་རྒྱག་ཡོད་རེད། ན་ཚ་བརྒྱབ་ཚར་དུས་སྨན་ཁང་དུ་འགྲོ་དགོས་རེད། སྨན་ཁང་ནང་ལ་བསྟེན་ཚར་སླེབས་ཚར་དུས་སོ་སོ་གི་ཚེ་སྲོག་འདྲ་བོ་དང་ཚེ་ལུས་ཡོངས་རྫོགས་དེ་གང་ལྟར་སྨན་པའི་ལག་ལ་ད་བཞག་དགོས་ཀྱི་རེད་བ། དེ་བྱེད་དུས་སྨན་པ་ལ་གང་ལྟར་ཅིག་ཀུན་སྤྱོད་བཟང་པོ་ཅིག་ཡོད་དགོས་ཡས་དེ་དཔེ་གལ་ཆེན་པོ་ཅིག་སྤྱིར་བཏང་གི་ཅིག་ད་རྒྱུ་དངོས་ལག་པར་རྒྱག་པ་གི་སྐད་ཆ་རེད་མི་འདུག་ད་མིའི་ཚེ་སྲོག་དེ་སྨན་པའི་གི་ལག་པ་ནང་ལ་ཆགས་དགོས་རྒྱག་གི་ཡོད་པ་ཡིན་དུས་སྨན་པ་ལ་ཀུན་སྤྱོད་ཡག་པོ་ཅིག་ཡོད་དགོས་ཡས་ད་དེ་གནད་འགག་ཆེན་པོ་ཅིག་ལྷག་པར་དུ་དེང་དུས་ཀྱི་ང་ཚོ་ཨ་ནི་ཅིག་ད་འཛམ་གླིང་སྤྱི་ཚོགས་ནང་ལོགས་ལ་གང་ལྟར་ཅིག་མི་གི་དོན་སྣོད་བརྗེ་པོ་བརྒྱབ་སོང་ཡས་དེ་འདྲའི་མང་པོ་བཤད་དགོས། དོན་སྣོད་བླངས་སོང་ཡས་དེ་འདྲའི་མང་པོ་བཤད་ཀྱི་ཡོད་རེད་བ། ད་ཡིན་ན་ང་ཚོ་གི་གསོ་བ་རིག་པ་གི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ནས་ཅིག་སྨན་པ་ལ་ཀུན་སྤྱོད་གལ་ཆེན་པོ་དགོས་ཡས་དེ་འདྲའི་མང་པོ་བཤད་ཀྱི་འདུག་བ། ད་དེ་གནད་འགག་ཆེན་པོ་ཅིག་ཡིན་ས་རེད་དྲན་ན། ཨ་ནི་བྱམས་བརྩེ་སྨན་པའི་སྤྱོད་ལམ་དང་འབྲེལ་ན་སྨན་པའི་ཀུན་སྤྱོད་སྐོར་གསུངས་པ་ཟེར་སྡེ་ཚན་གཅིག་དེ་བྱས་ན་དེ་འདྲའི་བྱས་ནས་ཞུས་ཡོད་རེད། དེ་འདྲའི་འདྲ་བ་ཅིག་བྱས་ཡོང་དུས་དེ་གི་ནང་ལོགས་ནས་དཔེར་ན་སྟོན་པ་གཤེན་རབ་མི་བོ་ཆེ་ད་འཁྲུངས་པའི་དུས་རིམ་སྐོར་འདྲ་བོ་ཅིག་བྱས་པ་ཡིན་ན། ང་གིས་དཔེ་ཆ་མང་པོ་ཅིག་བལྟས་པ་ཡིན། སྟོན་པ་གཤེན་རབ་དེ་མི་སྣ་སུ་དང་འབྲེལ་བ་ཡོད་བ། མི་སྣ་འདི་ད་ལྟ་ནས་ཡར་བརྩིས་པའི་ལོ་ག་ཚོད་ཅིག་གི་སྟེང་ལ་བྱུང་གི་ཡོད་མེད་དང་། ད་དེ་འདྲའི་གི་དཔྱད་གླེང་འདི་གཙོ་བོ་བྱས་པ་ཡིན། ད་དཔེར་ན་ཅིག་སྟོན་པ་གཤེན་རབ་ཕེབས་ནས་ལོ་18000་སོང་རེད་ཟེར་སྲོལ་རྒྱུན་གྱི་བཤད་སྟངས་དེ་འདྲའི་ཡོད་པ་རེད། ལོ་རྒྱུས་ཁ་ཤས་ནང་ལ་དེ་འདྲའི་ཡོང་གི་འདུག་བ། ནས་ཡོང་གི་ཡོད་རེད། ད་ཡིན་ན་18000་ཟེར་དེ་དེ་ཚོ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བོན་པོ་རང་གི་ལོ་རྒྱུས་ལ་མར་བསྡུར་བ་ཡིན་ན་ཡང་མ་མཐུན་པ་དེ་འདྲའི་ཆགས་བསྡད་ཀྱི་དངོས་གནས་སྟངས་དེ་འགྲིག་གི་མེད་པའི་གནད་དོན་ཚོགས་མང་པོ་མཐོང་གི་འདུག་དེའི་ནང་ལོགས་ལ་བལྟ་ཡོང་དུས་ད་སྟོན་པ་གཤེན་རབ་ཟེར་དེ་མི་སྣ་སུ་དང་འབྲེལ་བ་ཡོད་བ། ཨ་ནི་རྒྱལ་ཕྲན་12་ཀྱི་སྐབས་ལ་དཔེར་ན་ད་ཚ་རྒྱས་ཡ་ལ་ཟླ་དྲུག་ཟེར་དང་སྟོན་པ་གཤེན་རབ་དེ་ཚོ་འབྲེལ་བ་ཡོད་བ་དང་། སྟོན་པ་གཤེན་རབ་ཟེར་དེ་ཨ་ནི་མི་བོ་ཆེ་དེ་ཚ་རྒྱས་ཡ་ལ་ཟླ་དྲུག་གི་ཅིག་སྐུ་གཤེན་འདྲ་བོ་དང་མཆོད་ཡོན་སྦྱིན་བདག་གི་འབྲེལ་ལམ་ཡོད་པ་དེ་འདྲའི་ལོ་རྒྱུས་ཚོགས་མང་པོ་ཞེ་པོ་ཅིག་གི་ནང་ནས་མཐོང་ཡོང་གི་འདུག་སྟོན་པ་གཤེན་རབ་མི་བོ་ཆེ་དེ་འབྲེལ་བ་ཡོད་མཁན་གྱི་རྒྱལ་ཕྲན་མང་པོ་ཞེ་པོ་ཅིག་ཟེར་གི་འདུག་དཔེར་ན་ཀོང་རྗེ་དཀར་པོ་ཟེར་ཡ་འདྲ་བོ་དང་། ཨ་ནི་གཙང་རྗེ་དབུ་དཀར་ཟེར་ཡ་འདྲ་བོ། ཨ་ནི་ད་ནང་བཞིན་གྱི་ཡང་ག་རེ་ཟེར་དགོས་རེད། གཙང་ཆེན་སྙན་ངག་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་ཞེ་པོ་ཅིག་དེ་ཚོ་མང་པོ་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་རྒྱལ་ཕྲན་12་ཀྱི་སྐབས་ལ་ཡང་དེ་ཚོ་རྒྱལ་ཕྲན་གྱི་12་ཀྱི་སྐབས་དང་ཡང་དུ་ཏུན་ཧོང་ལོ་རྒྱུས་དེ་ཚོ་ནང་མཐོང་གི་འདུག་ད་ལྟ་དེ་གཙང་རྗེ་དབུ་དཀར་ཟེར་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ཀོང་རྗེ་དཀར་པོ་ཟེར་ཡ་དང་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དེ་རིགས་བྱེད་དུས་ག་རེ་ཟེར་ན་སྟོན་པ་གཤེན་རབ་མི་བོ་ཆེ་གི་ག་རེ་ཟེར་དགོས་རེད། ང་ཚོ་རྒྱལ་ཕྲན་12་སྐབས་ལ་ཕེབས་འབྱོར་གྱི་མི་སྣ་གཅིག་རེད། ད་ཚ་རྒྱས་ཡ་ལ་ཟླ་དྲུག་ཟེར་དེ་ག་རེ་ཟེར་དགོས་རེད། གཉའ་བཙན་པོ་གི་ད་མེས་མེས་འདྲ་བོ་ཅིག་རེད་བ། ཨ་ནི་སྤོ་བོ་འདྲ་བོ་ཅིག་རེད་བ། ཨ་ནི་བྱས་ཙང་དེ་འདྲའི་གི་སྐབས་ལ་སྟོན་པ་གཤེན་རབ་མི་བོ་ཕེབས་འདུག་སྟོན་པ་གཤེན་རབ་མི་བོ་ཆེ་ཟེར་དེ་གཉའ་བཙན་པོ་ལས་དུས་ཚོད་རིང་པོ་ཅིག་གི་སྔོན་ལ་ཕེབས་མི་འདུག་ཟེར་ན། ད་དེ་བོན་པོ་གི་དཔེ་ཆ་རྙིང་པ་མང་པོ་ཞེ་པོ་ཅིག་གིས་ཅིག་སྟོན་པ་གཤེན་རབ་མི་བོ་ཆེ་གི་སློབ་བརྒྱུད་དང་འབྲེལ་ནས་མང་པོ་ཞེ་པོ་ཅིག་བཤད་ཡོད་རེད། དཔེར་ན་སྟོན་པ་གཤེན་རབ་མི་བོ་ཆེ་སློབ་མ་གོང་མ་སློབ་བརྒྱུད་དེ་ཚོ་གོང་མ་ཆེ་དྲུག་ར། གོང་མ་ཆེ་དྲུག་དེ་ཚོ་དེ་ཨ་ནི་ཅིག་དང་ད་གཉའ་བཙན་པོ་ཚོ་ཡར་མར་འགྲན་ཡོང་དུས་དེ་ཚོའི་བར་ལ་དུས་ཚོད་རིང་པོ་མང་པོ་ཅིག་སོང་མེད་པ། ཨ་ནི་གོང་མ་ཆེ་དྲུག་ཟེར་དེ་ཚོ་ད་ཅིག་དུས་རབས་གཅིག་གི་མི་སྣ་འདྲ་བོ་ཅིག་མ་གཏོགས་དུས་ཚོད་རིང་པོ་ཞེ་པོ་ཅིག་གི་སོང་མེད་པ་རེད་བ། ཨ་ནི་ཚང་མ་དགེ་རྒན་དགེ་ཕྲུག་མ་ཡིན་མཁན་ད་ཏོག་ཙམ་ལོ་གཅིག་15་16་ཙམ་དེ་འདྲའི་གི་སྔ་ཙམ་འདྲ་བོ་ཅིག་མ་གཏོགས་སྔ་ཙམ་ཞེ་པོ་ཅིག་རིང་པོ་མེད། ད་དེ་འདྲའི་སྐོར་ལ་ལོ་རྒྱུས་དང་འབྲེལ་ནས་འདི་ནང་ལ་ཞུས་ཡོད། དེ་གནད་འགག་ཆེན་པོ་འདྲ་བོ་ཅིག་ཡིན་དྲན་འདུག་ད་དེའི་མཇུག་ནས་སྟོན་པ་གཤེན་རབ་མི་བོ་ཆེ་ལྷོ་མོན་ཕྱོགས་ཀྱི་གསོ་རིག་མི་སྣ་ཟེར་དེ་རེད། ད་དཔེར་ན་ལྷོ་མོན་ཕྱོགས་ཀྱི་གསོ་རིག་མི་སྣ་བྱེད་དུས་འདི་གི་ནང་ལོགས་ནས་ཅིག་འཆི་མེད་ཡུམ་སྲས་ཞལ་གསུམ་ཟེར་གི་ཡོད་རེད་བ། ཨ་ནི་འཕྲུལ་གཤེན་སྣང་མདའ་གཟུངས་བཟའ་རིག་འཛིན་འཆི་མེད་གཙུག་ཕུད་ཟེར། ད་འདི་ཚོ་དང་། ཨ་ནི་འབྲེལ་ནས་དེ་ཚོ་ནས་འགོ་བཙུགས་ནས་བཤད་ཡོང་དུས་སྟོན་པ་གཤེན་རབ་མི་བོ་ཆེ་ལྷོ་མོན་གྱི་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཕལ་ཆེར་གསོ་རིག་སློབ་མ་ག་རེ་ཟེར་ནས་20་ཟིན་ལ་ཉེ་བ་ཅིག་སྟོན་པ་གཤེན་རབ་རང་གི་སློབ་མ་རང་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། 20་ཡས་མས་ཅིག་ད་དེ་འདྲ་ཅིག་བཤད་ཡོད་རེད་རེད་བ། དེའི་མཇུག་ནས་ད། ཀླུ་འབུམ་གྱི་ནང་ལོགས་ནས། ད་གསོ་བ་རིག་པ་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་བཤད་དགོས་རེད། གསོ་རིག་མི་སྣ་མང་པོ་ཞིག་བཤད་དགོས་རེད། ད་དེ་གི་ནང་ལོགས་ལ་མང་པོ་ཅིག་ག་རེ་ཟེར་གི་སྟོན་པ་གཤེན་རབ་ཀྱི་གཡས་གཡོན་དེ་ག་རེད། ཨ་ནི་སྟོན་པ་གཤེན་རབ་ཀྱི་སློབ་མ་ཡིན་མཁན་དེ་འདྲའི་མང་པོ་ཡོང་གི་འདུག་ད་དཔེར་ན་ཀླུ་འབུམ་ལས་བྱུང་ཕྱོགས་ཀྱི་སྨན་པ་དེ་ཚོའི་ནང་ལ་བྱས་པ་ཡིན་ན། ཕལ་ཆེར་གྱི་འདི་གི་ཀླུ་འབུམ་ནང་ནས་སྨན་པ་དགུ་ཡས་མས་ཅིག་བྱུང་ཡོད་རེད་བ། ཨ་ནི་ཀླུ་འབུམ་འདི་ནང་ལོགས་ལ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ད་གནའ་བོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཀླུ་ནད་བྱུང་གི་ཡོད་པ་དང་། ཀླུ་ནད་བྱུང་ཚར་བའི་རྗེས་ནས་ད་ཅིག་ག་རེ་ཟེར་དགོས་རེད། སྨན་པ་གདན་འདྲེན་བྱེད་ཀྱི་ཡོད་པ། སྨན་པ་གདན་འདྲེན་བྱེད་པའི་སྐབས་ལ་ཨ་ནི་ཅིག་སྨན་པ་གི་རྩ་ཆུ་ལྟ་སྟངས་ནས་ལམ་བྱེད་སྟངས་ནས། ཨ་ནི་གང་ལྟར་གཏར་ཁ་བྱེད་སྟངས་ནས་ཅི་བྱེད་སྟངས་ཚང་མ་དེ་གསལ་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་བྱེད་དུས་དེ་གི་ནང་ལོགས་ནས་ཨ་ནི་ཀླུ་འབུམ་དང་འབྲེལ་ན་གསོ་རིག་མི་སྣ་ཕར་ཚུར་འདི་གི་ལོ་རྒྱུས་ཀྱི་ནང་ལོགས་དགུ་ཡས་མས་ཅིག་རག་ཡོད། ད་ངས་ཀྱི་འདི་གི་གསོ་བ་རིག་པ་གི་ལོ་རྒྱུས་མི་སྣ་དེ་ཚོ་ག་འདྲ་འདྲ་ཅིག་བྱས་པ་ཡིན་ཟེར་ན། དེ་འདྲ་ཅིག་དཔེ་ཆ་བལྟ་བསྡད་དུས། ཨ་ནི་ཁོ་ཚོ་དང་པོ་ག་རེ་ཟེར་ན་སྨན་པ་ཡིན་པ་དེ་ཧ་གོ་ཡས་ལ་དཔེ་ཁག་པོ་ཞེ་དྲག་འདུག་དེ་སྔ་འདི་འདྲའི་སྐོར་ལ་བྲིས་མྱོང་མེད་པ་ཡིན་དུས། ཨ་ནི་ཁོ་ཚོ་གི་དཔེ་ཆ་དེ་འདྲ་ཅིག་ཀློག་བསྡད་པའི་སྐབས་ལ་ཡང་ཅིག་མི་རེ་རེ་བཞུགས་དུས་ག་རེ་ཟེར་ན་འདི་གི་ག་རེ་ཟེར་ན་ཅིག་སྨན་དཔྱད་བྱེད་སྟངས་ཀྱི་གནས་ཚུལ་དེ་འདྲ་མང་པོ་མཐོང་ཡོང་གི་འདུག་ཨ་ནི་སྨན་དཔྱད་བྱེད་སྟངས་ཀྱི་གནས་ཚུལ་འདྲ་བོ་ཅིག་མཐོང་ཡོང་དུས། ཨ་ནི་དེ་གི་ཐོ་རྒྱག་བྱས། ཟིན་ཐོ་རྒྱག་བྱས། ཨ་ནི་མི་དེའི་ལོ་རྒྱུས་དེ་གཉིས་པ་དེ་བཙལ་བྱས། དེ་འདྲ་བྱེད་དུས་འདི་གི་དེབ་ཀྱི་དེ་དོན་དག་གི་ཐོག་ལ་ངས་དཀའ་ལས་མང་པོ་ཞེ་པོ་ཅིག་རྒྱག་ཡིན་བསམ་བསམ་གྱི་ཚོར་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་འོ་དེ་གཅིག་རེད། དེ་འདི་ན་ཀླུ་འབུམ་གྱི་ནང་ལོགས་ནས་ཕར་ཚུར་གསོ་རིག་མི་སྣ་བརྒྱད་དགུ་ཅིག་བྱུང་ཡོད། ད་དེ་ཚོ་བྱས་པ་ཡིན་ན་གསོ་རིག་སྤྱིར་བཏང་ཀླུ་འབུམ་གྱི་ནང་ལོགས་ཀྱི་ག་རེ་ཟེར་དགོས་རེད། གསོ་བ་རིག་པ་བྱེད་ལུགས་བྱེད་སྟངས་ཀྱི་སྐོར་དེ་ང་ཚོ་ད་དུང་མུ་མཐུད་ནས་ག་རེ་ཟེར་ནས་ཞིབ་འཇུག་བྱས་པ་ཡིན་ན། བོད་ཀྱི་གསོ་བ་རིག་པ་གི་གང་ལྟར་ཅིག་ད་ལོ་རྒྱུས་ལ་དཔེ་ཕན་ཐོགས་ཆེན་པོ་དང་དགེ་མཚན་ཆེན་པོ་བྱུང་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ནས་ག་རེ་རེད་ཟེར་ན། ཨ་ནི་འཛམ་གླིང་མཁས་པའི་རྒྱན་དྲུག་ཁྲོད་ཀྱི་གསོ་རིག་མི་སྣ་ཟེར་ཏེ། ད་འཛམ་གླིང་མཁས་པའི་རྒྱན་དྲུག་ཟེར་ནས་གཅིག་ཡོད་རེད། དཔེར་ན་རྒྱ་གར་མཁས་པ་ལྷ་དང་སྔ་དྲོ། རྒྱ་ནག་ལ་མཁས་པ་ལེགས་མཐོང་མང་པོ། ཁྲོམ་ལ་མཁས་པ་གསེར་ཏོག་ཅན་འཇམ། སྟག་གཟིག་ལ་མཁས་པ་རྨ་ཙ་བྲག་ཡེ་ཟེར། ཨ་ནི་ཅིག་དེ་ནས་རྔམ་པ་ལྕེ་རིང་ཟེར་དེ་འདྲའི་ཁ་ཤས་ཡོད་རེད་བ། འོ་བྱས་ཙང་དེ་ཚོའི་གི་ནང་ལོགས་ནས། ཨ་ནི་ད་གསོ་བ་རིག་པ་དང་ལོ་རྒྱུས་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་གསོ་རིག་མི་སྣ་འདྲ་བོ་ཅིག་གསུམ་རག་གི་འདུག་དཔེར་ན་སྟག་གཟིག་མཁས་པ་རྨ་ཙ་བྲག་ཡེ་དང་། ཁྲོམ་མཁས་པ་གསེར་ཏོག་ཅན་འཇམ། རྒྱ་ནག་མཁས་པ་ལེགས་མཐོང་མང་པོ། འདི་ཚོ་སྨན་པ་ཡིན་པ་དེ་བོན་པོ་གི་ལོ་རྒྱུས་ནང་དུ་གསལ་གི་འདུག་ད་དེའི་སྡེ་ཚན་ལོགས་ཀ་ཅིག་བྱས་ན་འཛམ་གླིང་མཁས་པའི་རྒྱན་དྲུག་ཁྲོད་ཀྱི་གསོ་རིག་མི་སྣ་ཟེར་ལབ། ད་འདི་ཚོ་བྱས་པ་ཡིན་ན་སྟོན་པ་གཤེན་རབ་མི་བོ་གི་སློབ་བརྒྱུད་འདྲ་བོ་ཆགས་དགོས་རེད། སྟོན་པ་གཤེན་རབ་མི་བོ་གི་སློབ་མ་འདི་གདུང་འཚོབ་མི་བསྐྱོད་ལྡེམ་དྲུག་རེད། ཁོ་རང་གི་སྲས་རེད། སྟོན་པ་གཤེན་རབ་མི་བོ་གི་ཁོང་གི་སྲས་རེད། ཁོང་གི་སྲས་ཀྱི་རྒྱལ་ཚབ་དེ་ག་རེ་ཟེར་ན་ད་གདུང་འཚོབ་མི་བསྐྱོད་ལྡེམ་དྲུག་རེད་བ། ཨ་ནི་གདུང་འཚོབ་མི་བསྐྱོད་ལྡེམ་དྲུག་གི་སློབ་མ་རེད། ད་འཛམ་གླིང་མཁས་པའི་རྒྱན་དྲུག་ཟེར་ཏེ། དེ་གི་ནང་ལོགས་ནས་ཨ་ནི་ད་མི་སྣ་གསུམ་བྱུང་བ། ད་མི་སྣ་རེ་རེ་རུ་གི་ལོ་རྒྱུས་ཤོད་དགོས་ན་ང་ཚོ་ཡང་དུས་ཚོད་ཡོད་མ་རེད་པ། ཨ་ནི་དེ་བྱས་དེ་ངས་ཏོག་ཙམ་གང་མགྱོགས་མགྱོགས་ཅིག་ཞུ་འཇུག་ཡ་ཡིན། ཨ་ནི་དེའི་མཇུག་ནས་ད་གོང་མ་མཆེད་དྲུག་ཁྲོད་ཀྱི་གསོ་རིག་མི་སྣ་ཟེར་ལབ། དཔེར་ན་གོང་མ་མཆེད་དྲུག་ཁྲོད་བྱས་པ་ཡིན་ན། ཨ་ནི་ལྷ་ཆེན་ཡོངས་སུ་དག་པ། རྨ་ཀླུ་དར་ལྕོག། བརྒྱ་བྱིན་མི་ལུས་བསམ་ལེགས། ཀླུ་སྒྲུབ་ཡེ་ཤེས་སྙིང་པོ། ནམ་མཁའ་སྣང་བ་མདོག་ཅན་ཟེར་ཏེ་དེ་གི་ནང་ལོགས་ནས་ཕར་ཚུར་མི་ལྔ་གི་ལོ་རྒྱུས་འདྲ་བོ་ཅིག་བཤད་ཡོད་རེད་བ། ཨ་ནི་དེའི་གནད་འགག་འདྲ་བོ་ཅིག་གཅིག་ཆགས་དགོས་རེད། དཔེར་ན་དེའི་ནང་ནས་བྱས་པ་ཡིན་ན་ད་འདི་ཚོ་གི་ལོ་རྒྱུས་ཚང་མ་ཅིག་མར་ཅིག་བཏང་ཡོང་དུས། དེ་རིགས་བྱས་ཡོང་དུས་འདི་ཚོ་མང་པོ་ཅིག་ད་དེ་ནི་སྨན་འབུམ་གྱི་བརྒྱུད་རིམ་ནང་ལ་ཆགས་ཀྱི་ཡོད་རེད། རེད་བ། གསོ་རིག་འབུམ་བཞི་ཟེར་ཡ་དེ་གཏན་འབེབས་བྱེད་མཁན་དེ་སྟོན་པ་གཤེན་རབ་མི་བོ་ཆེ་རེད། སྟོན་པ་གཤེན་རབ་མི་བོ་ཆེས་གསོ་རིག་གཏན་འབེབས་བྱས་ཚར་བའི་རྗེས་ནས་དེ་གི་བརྒྱུད་རིམ་ནང་ལོགས་ལ། ཨ་ནི་འཆི་མེད་ཡུམ་སྲས་གཤེན་གསུམ་ཟེར་ཡ་དེ་ནི་མར་ཡོང་གི་འདུག་བ། ཨ་ནི་འཕྲུལ་གཤེན་སྣང་ལྡན། གཟུངས་བཟའ་རིག་ཚུལ་ཟེར། ད་དེ་གི་ནང་ལོགས་ནས་སྐྱེས་བུ་ཁྲི་བཞི། གཏོང་ཡོན་འབུམ་གསུམ། ཨ་ནི་གདུང་འཚོབ་མི་བསྐྱོད་ལྡེམ་དྲུག་ད་དེ་འདྲའི་གི་གང་ལྟར་ཅིག་གསོ་རིག་འབུམ་བཞི་ལ་གང་ལྟར་ཅིག་མཁས་པ་ཆགས་མཁན་དེ་འདྲའི་མང་པོ་འདུག་བྱས་ཙང་འདི་གི་སྟག་གཟིག་མཁས་པ་རྨ་ཙ་བྲག་ཡེ་ཟེར་ཡ་དང་། ཁྲོམ་མཁས་པ་གསེར་ཐར་སྤྱན་འཇམ་ཟེར་ཡ་དང་། ད་ནང་བཞིན་གྱི་གོང་མ་མཆེད་དྲུག་ཟེར་དེ་ཚོ་ད་གསོ་རིག་འབུམ་བཞི་གི་བརྒྱུད་རིམ་ནང་ལ་ཡོང་མཁན་མང་པོ་ཞིག་ཡོད་རེད། རེད་བ། མཇུག་གི་ནས་དེ་ནི་ངས་སྡེ་ཚན་ཁ་ཤས་ཅིག་ཕུལ་ཡོད། དཔེར་ན་བོན་ཆོས་གསོ་རིག་བོན་གྱི་གསོ་རིག་དེ་འཛམ་གླིང་ཡུལ་གྲུ་གཞན་ལ་དར་བའི་སྐོར། ད་ནང་བཞིན་གྱི་ཅིག་ཞང་ཞུང་གི་མཛེ་ནད་གསོ་བའི་སྨན་བཅོས་རིག་པ་ཟེར་ཡ་འདྲ་བོ་དེ་འདྲའི་གི་གནད་དོན་ཁ་ཤས་ཡོང་གི་འདུག་ཨ་ནི་སྐུ་གཤེན་གྱི་བྱུང་རབས་དང་གསོ་དཔྱད་བར་གྱི་འབྲེལ་ལམ་ཟེར་ཡ་དང་། བོན་ཆོས་དང་བོད་ཀྱི་གསོ་རིག་བར་གྱི་འབྲེལ་ལམ་ཟེར་ཡ་དང་། ཞང་ཞུང་གི་གསོ་རིག་དེ་ནི་སྟག་གཟིག་གི་ལུང་པ་ལ་དར་ཡས་ཀྱི་ལོ་རྒྱུས་དེ་འདྲའི་བཤད་ཀྱི་འདུག་ད་དེ་ཚོ་ག་ནས་འདྲ་བོ་ཅིག་བསམ་བློ་བསྐོར་ན། ཨ་ནི་དེ་སྐོར་ལ་ཞུ་རེད་བ། ཨ་ནི་འོ་དེ་ཚོ་རེད། དེའི་མཇུག་ནས་ད་བོན་གྱི་གཞུང་ལུགས་ཁག་དང་གསོ་རིག་བར་གྱི་འབྲེལ་ལམ་ཟེར་དེ་ནང་ལ་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་དཔེ་ཆ་མང་པོ་ཞེ་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གསོ་བ་རིག་པ་དང་འབྲེལ་བ་ཡོད་ཡས་ཀྱི་བཤད་ཡོད་རེད། ཨ་ནི་དཔེར་ན་དཔེ་ཆ་འདྲ་བོ་ཅིག་ཆ་བཞག་ན། བསེ་རུ་ལྗོན་ཤིང་དང་། བདུད་རྩི་ཕུང་པོ་དགུ་དང་། གས་ཁུག་རྒྱུད་དང་། རིན་པོ་ཆེ་སྙེ་འབུམ་དང་། སྟོང་འབུམ་དང་། འོད་ཟེར་མཆེ་བ་སྨན་གྱི་ཆང་། བདུད་རྩི་ཕུང་པོ་དགུ་ཡི་སྒྲུབ་གཞུང་། ད་ནང་བཞིན་དར་འབུམ། ད་ནང་བཞིན་གྱི་ཏུན་ཧོང་མེ་བཙའི་ཐབས། ད་ནང་བཞིན་གྱི་རྟ་མཆོག་དགའ་གདོང་འབུམ་པ་གི་དཔེ་རྙིང་། མདོ་གཟེར་མིག་མདོ་དྲི་མེད་གཟི་བརྗིད། མདོ་རྣམ་རྒྱལ། ཨ་ནི་གོ་སྒྲུབ་ཟེར་གྱི་ཡང་བོན་པོ་གི་དཔེ་ཆ་ཅིག་རྟོགས་པའི་འགྲོ་རྙིང་པ་ཆུང་ཆུང་ཅིག་འདུག་ནམ་རྒྱུན་ རྟོགས་པའི་དེ་ཚོའི་གྲས་ལ་ཡོང་མཁན་ཅིག་དེ་ཡང་གནད་འགག་ཆེན་པོ་ཅིག་རེད་ཤག་དེ་བྱས་དེ་ནས་བདུད་རྩི་སྨན་གྱི་མདོ་གི་ངོ་སྤྲོད། ལོ་དེ་འདྲ་བྱས་ནས་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ནས་དེ་སྡེ་ཚན་ལོགས་ཀ་ཅིག་ཕུལ་ཡོད་རེད། དེ་ཚོ་གི་ད་ངོ་སྤྲོད་ཞིབ་ཕྲ་དེ་ཤོད་མ་དགོས་པ་བྱས། ག་རེ་ཟེར་དགོས་རེད། ང་ཚོ་སྤུ་རྒྱལ་བཙན་པོའི་རྒྱལ་རབས་སྐབས་ཀྱི་ད་གསོ་རིག་ལོ་རྒྱུས་དེ་བཤད་ཀྱི་ཡོད་རེད། སྤུ་རྒྱལ་བཙན་པོའི་རྒྱལ་རབས་སྐབས་འདྲ་བོ་ཅིག་བྱས་པ་ཡིན་ན་ད་གཉའ་བཙན་པོའི་གི་སྐབས་ན་གསོ་རིག་གནས་སྟངས་ག་འདྲ་ཡོད་མེད་རེད་བ། དཔེར་ན་གཉའ་བཙན་པོ་གི་སྐུ་གཤེན་ཕན་ཤིང་སྨན་དཔྱད་ཟེར་དེ་དེ། ད་ནམ་རྒྱུན་གྱི་དཔེ་ཆ་ཚང་མ་ནང་ནས་མཐོང་མཁན་ཅིག་རེད་བ། ཕན་ཤིང་སྨན་དཔྱད་ཟེར་དེ་དེ། ཕན་ཤིང་སྨན་དཔྱད་ཟེར་དེ་དེ་ད་ཁོ་རང་དཔེར་ན་མཛེ་ནད་ལ་དཔེ་མཁས་པ་ཡིན་མཁན་ཅིག་རེད་འདུག་མཛེ་ནད་གསོ་ཡས་ལ་མཁས་པ་ཡིན་མཁན་ཅིག་ད་མཛེ་ནད་བཅོས་ལུགས་བཅོས་སྟངས་དང་མཛེ་ནད་ན་ལུགས་ན་སྟངས་དང་དེ་འདྲའི་གི་སྐོར་ལ་རྒྱལ་ཁབ་ཀྱི་རྒྱུད་ཚོ་ནང་ནས་ཞེ་པོ་གསལ་གི་འདུག་བ། བྱས་ཙང་དེ་བྱེད་དུས་ནས་ཀླུ་འབུམ་ནང་ནས་ཞེ་པོ་གསལ་གི་རེད་ར། མཛེ་ནད་ཀྱི་སྐོར་དེ་ནས་ད་ཕན་ཤིང་སྨན་དཔྱད་སྐོར་གཅིག་བྱས། དེ་ནས་གཉའ་བཙན་པོའི་སྐབས་ལ་བུ་མོ་སྟག་བའི་ལི་བེར་ཟེར། ཞང་ཞུང་ཨ་ནུ་ཁྲ་ཐར། ཞང་ཞུང་མཁས་པ་སེ་ནི་དཀར་པོ། དེ་ཚང་མ་དེ་གནམ་གྱི་ཁྲི་བདུན་སྐབས་རེད། གནམ་གྱི་ཁྲི་བདུན་གྱི་ངོ་སྤྲོད་བྱས། གནམ་གྱི་ཁྲི་བདུན་སྐབས་ལ་བྱུང་འཇོག་ཟེར་མེད་པ། དེ་ནས་བར་གྱི་ལྡེ་གཉིས་སྐབས་ལ་སྨན་པ་ཁ་ཤས་ཅིག་ཡོད། ད་དཔེར་ན་སྙེ་བོ་ཐོང་ཐོང་གྲོ་བ་ཟེར་འདྲ། སྟོང་བོ་སྐོར་ཐོག་སྦྱར་བ་ཟེར་འདྲ། དེ་ནས་ཞང་ཞུང་མཁས་པ་སྟོང་ཆུང་མཐུ་ཆེན། ཞང་ཞུང་ཨ་བོ་ཆ་ཀ་ཟེར། འདི་གི་ནང་ལོགས་ལ་ཕལ་ཆེར་གྱི་ང་ཚོ་བར་གྱི་ལྡེ་གཉིས་སྐབས་ལ་དེ་ནས་མི་སྣ་བརྒྱད་དགུ་ཅིག་གི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་ས་ལེགས་གྲུབ་སྐབས་ལ་ལྷ་བུ་མགོ་དཀར་ཟེར་ཡས་ཅིག་བྱུང་ཡས་ཀྱི་ད་ལོ་རྒྱུས་ཅིག་ཐང་གི་འདུག་ལྷ་བུ་མགོ་དཀར་ཟེར་ཡས་དེ་དཔེ་སྨན་པ་གལ་ཆེན་པོ་ཡིན། ད་འདི་འཁྲུངས་ལོ་ཕལ་ཆེར་མཛངས་མ་བདུན་ཟེར་ནས་ནམ་རྒྱུན་ཅིག་བཤད་ཀྱི་ཡོད། དེ་གི་ནང་ནས་འཁྲུངས་ལོ་མཛངས་མ་གཅིག་རེད་བ། ལྷ་བུ་མགོ་དཀར་ཟེར་དེ་དེ། ད་འདི་གི་དགོངས་དག་ཅིག་བོད་ཀྱི་རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་སྐབས་དེ་ག་ལ་ད་ཞི་བའི་གི་སྤྱི་ཚོགས་ཡར་རྒྱས་བཏང་ཡས་དང་ད་མི་རིག་པ་ཞེ་པོ་ཅིག་ཡོང་མཁན་རེད་ཟེར་དགོས་རེད། ལྷ་བུ་མགོ་དཀར་ཟེར། དེ་བྱེད་དུས་འདི་ལྷ་བུ་མགོ་དཀར་ཟེར་དེ་སྨན་པ་ཡིན་ཡས་ཀྱི་ལོ་རྒྱུས་ཅིག་ཐང་གི་འདུག་དེ་ངས་ལྷ་བུ་མགོ་དཀར་སྐོར་ལ་མང་པོ་ཅིག་དཔྱད་པ་བྱས་པ་ཡིན། ཨ་ནི་ཏུན་ཧོང་ཡིག་ཆ་དེ་ཚོའི་ནང་ནས་ལྷ་བུ་མགོ་དཀར་ཟེར་དེ་མཐོང་གི་འདུག་བོན་པོ་གི་དཔེ་ཆ་གཞན་པ་ནང་ནས་ལྷ་བུ་མགོ་དཀར་མཐོང་གི་འདུག་ད་ལྷ་བུ་མགོ་དཀར་ཟེར་དེ་སྨན་པ་ཡིན་ཡས་ཀྱི་སྐོར་དེ་བཤད་ཡོང་ཡས་དེ། ད་ལྟ་ཤེས་སྟོང་ཡེ་ཤེས་བློ་གྲོས་དཔེ་ཆ་ཅིག་འདུག་བ། དཔེ་ཆ་ཅིག་ཡོད་རེད་ཟེར་ནས་ད་ལུང་འདྲེན་བྱས་འདུག་ད་དེ་ད་ལྟ་རག་ཡོད་མ་རེད་བ། ཨ་ནི་རྒན་དཀོན་མཆོག་དབང་འདུས་དེ་ཚོ་གིས་ལུང་འདྲེན་བྱས་བསྡད་འདུག་བ། འོ་དེའི་ནང་ནས་ད་མཐོང་གི་ཡོད། དེ་ནས་ཆོས་རྒྱལ་ལྡེ་བཞིའི་སྐབས་ཀྱི་གསོ་རིག་མི་སྣ་ཟེར། ད་འདི་གི་ནང་ལོགས་ལ་ཞང་ཞུང་གི་མཁས་པ་མང་པོ་ཅིག་ཡོད་རེད། ཞང་ཞུང་མཁས་པ་23གྱི་ནང་ནས་མང་པོ་ཞེ་པོ་ཅིག་སྐུ་གཤེན་བརྒྱད་ཟེར། ད་ལྟ་ཆོས་རྒྱལ་ལྡེ་བཞི་གི་སྐབས་ལ་གོང་ལྟར་ད་ཞང་ཞུང་མཁས་པ་རེད། དཔེར་ན་ཞང་ཞུང་གཡུང་དྲུང་རྒྱལ་པོ་ཟེར། ཞང་ཞུང་མཚན་མོ་ཀུན་སྣང་། ཞང་ཞུང་གདོང་ཐོག་རྒྱལ་པོ་ཟེར། ཚང་མ་ཞང་ཞུང་མཁས་པ་23གྱི་ནང་ནས་རེད། འདི་ཚོ་ཆོས་རྒྱལ་ལྡེ་བཞིའི་སྐབས་ཀྱི་གསོ་རིག་མི་སྣ་ཡིན་པ་གི་ལོ་རྒྱུས་དེ་འདྲའི་ད་ང་ཚོ་གི་བོན་པོ་གི་ལོ་རྒྱུས་ནང་ནས་དེ་འདྲའི་གསལ་གི་འདུག་ཨ་ནི་འདི་ཚོ་གི་ད་ལྟ་དེ་ག་རེ་རེད་ཟེར་ན་བདུད་རྩི་སྨན་གྱི་མདོ་དགུའི་བརྒྱུད་རིམ་གྱི་ནང་གི་བླ་མ་རེད། ཞང་ཞུང་མཁས་པ་23དེ་ཚོ། དེ་གཅིག་བྱས། དེ་ནས་བར་གྱི་བཙན་གྱི་སྐབས་གསོ་རིག་ད་བར་གྱི་བཙན་གྱི་སྐབས་ལ་གསོ་རིག་མི་སྣ་བྱས་པ་ཡིན་ན། དཔེར་ན་ཞང་ཞུང་དར་བ་ཧར་ཟེར་འདྲ་བོ་དང་། ད་དེ་གི་སྡེ་ཚན་གྱི་སྐབས་ལ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རྒྱ་གར་ནས་གསོ་རིག་བོད་དར་ཡས་ཀྱི་ལོ་རྒྱུས་ཅིག་ཡོང་གི་ཡོད་ར། དེ་ནས་དེའི་སྐབས་ལ་སྨན་པ་དུང་གི་ཐོར་ཅོག་ཅན་ཟེར་ཡས་བྱུང་ཡས་ཀྱི་ལོ་རྒྱུས་ཅིག་བཤད་ཀྱི་རེད་བ། རྒྱ་གར་གྱི་མིང་སྲིང་གཉིས་བོད་ལ་འོང་ན། ཨ་ནི་དེ་གཉིས་ཀྱི་བྱུང་ཕྱོགས་ཀྱི་ཨ་ནི་ཅིག་སྨན་པ་དུང་ཐོར་ཅོག་ཅན་ལོ་རྒྱུས་ཅིག་བཤད་ཀྱི་འདུག་དེ་ནས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་གནད་དོན་གཞན་ཞིག་ག་རེ་མཐོང་བ་རེད་ཟེར་ན། རྒྱ་གར་གྱི་མིང་སྲིང་གཉིས་བོད་ལ་ཡོང་དུས་བོད་པ་ཟེར་གྱི་ལུང་པ་དེ་ཅིག་ཀླ་ཀློ་ཡིན་ཡས་ཀྱི་ལོ་རྒྱུས་འདྲ་བོ་དེ་འདྲའི་བཤད་འདུག་དེ་ལ་ཡང་དགག་པ་ཕྲན་བུ་ཅིག་བྱས་ཡོད། གཏོང་གི་འདི་རྩ་ཉིད་ནས་བོད་པའི་གི་གོང་ལྟར་ཅིག་ད་སྤྱི་ཚོགས་དང་མ་འཚམ་པ་འདྲ་བོ་ཅིག་དེ་འདྲའི་ཅིག་བཤད་ཡོད་རེད། ག་རེ་ཟེར་ན་ཕ་མ་ད་ནང་ཤི་འགྲོ་དགོས་ན་བུ་ཚ་གི་མགོ་ལ་མར་བརྡབས་ན་དེ་འདྲའི་གཡུག་འཇོག་གི་རེད་ཟེར་བཤད་ཡོད་རེད་བ། ད་ལྟ་དེ་གི་གཡུ་ཐོག་གི་རྣམ་ཐར་དེ་ཚོའི་ནང་ལོགས་ལ་དེབ་ཅིག་བཤད་ཡོང་དུས་དེ་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། ཅིག་རྒན་རབས་ཀྱི་ཤི་འོང་ཡས་དང་ལྷག་པར་ཤི་འོང་ན་ཁྱིམ་ལ་ཤི་ན་དེ་ལ་ཅིག་འཛེམ་ཟོན་བྱས་ཏེ་རྩ་བ་ཉིད་ནས་ག་རེ་ཟེར་ན་བོད་པའི་གི་གོང་ལྟར་ཡུལ་སྲོལ་གོམས་གཤིས་དང་མ་འཚམ་པ་ཅིག་རེད་ཀྱང་དེ་ལ་དགག་པ་འདྲ་རྒྱག་གང་ཡིན་ཟེར་ན། ང་ཚོའི་གི་བོད་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་རིགས་ཡོད་ས་ཚང་མ་གི་ནང་ལོགས་ལ་རྒན་རབས་ཀྱི་རིགས་དེ་ཚོ་ཚང་མ་ཡར་དགྲ་ལྷ་ལ་བཀུར་ཡས་དང་མཆོད་བསྟོད་བྱེད་ཡས་འདྲ་བོ་ཅིག་གི་མ་གཏོགས་བྱེད་ཀྱི་ནི་ད་ལྷག་པར་དུ་མི་ལོ་80ལོན་སོང་མཁན་གྱི་ཤི་ཚེ་ཡོད་ན་དེ་ལོ་100ལོན་ཡས་དང་80ལོན་ཡས་དེ་ཚོ་ལ་རྩ་ཆེན་པོ་བརྩི་གི་འདུག་བ། ལོ་80ལོན་མཁན་བྱས་ན་འདོར་ཟེར་རི་རྦད་དེ་ལོ་སྐོར་བྱ་ཡས་ཡོད་རེད། བཀྲ་འདོར་བཀྲ་ཤིས་པའི་གི་འདོར་རེད་བ། དེ་ནས་དེ་ནང་བཞིན་གྱི་ལོ་100ལོན་སོང་མཁན་ཡོད་ན་ད་དེ་གི་ཅིག་སྲུང་སྐུལ་འདོན་ཡས་དང་དེ་འདྲའི་གི་བོད་པའི་སྤྱི་ཚོགས་ནང་ལ་གོམས་སྲོལ་ཡོད་རེད་བ། དེ་ལོ་རྒན་པ་ཆགས་ན་ག་རེ་ཟེར་ན་ཤི་འགྲོ་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་ག་རེ་ཟེར་ན་བཙོག་པ་འདྲ་བོ་ཅིག་རྩ་ནས་ཚུར་ལོག་གཡུག་གཏོང་ཡས་དེ་རྩ་བ་ཉིད་ནས་གོང་ལྟར་གོམས་སྲོལ་དེ་ད་བོད་པའི་སྤྱི་ཚོགས་ནང་ལ་མེད་པ་ཅིག་རེད་ཤག་འོ་ད་དེ་དགག་པ་འདྲ་བོ་ཅིག་རྒྱག་ཡས་ཀྱི་སྡེ་ཚན་གཅིག་ཡོད་རེད། དེའི་མཇུག་ནས་ད་རིག་པ་ཅན་གྱི་རྒྱལ་པོ་བཞིའི་སྐབས་གསོ་རིག་མི་སྣ་ཟེར་ཡས་དེ་རེད། དཔེར་ན་དེ་གི་ནང་ལོགས་ལ་རིག་པ་ཅན་གྱི་རྒྱལ་པོ་བཞིའི་སྐབས་ལ་ཞང་ཞུང་ཚ་ལ་འབྱུང་གནས་ཟེར་ཡས་དང་ད་དེ་འདྲའི་ཡོང་གི་ཡོད་རེད། དེའི་སྐབས་ལ་དཔེར་ན་སྟག་རི་གཉན་གཟིགས་ཀྱི་སྐབས་དག་ལ་ད་སྟག་རི་གཉན་གཟིགས་དག་ནས་ཅིག་མིག་གཤག་བཅོས་བྱས་ཀྱི་ལོ་རྒྱུས་དེ་འདྲ་ཡོང་གི་འདུག་བ། མིག་གཤག་བཅོས་བྱས་ཀྱི་ལོ་རྒྱུས་དེ་ཚོའི་ནང་ལ་ང་ཚོ་ལོ་རྒྱུས་དེ་སྔ་མང་པོ་ཞེ་པོ་ཅིག་གི་ནང་ལོགས་ན་ཟེར་ན་ཨ་ཞ་རྗེ་ཟེར་ཡས་དེ་གཤག་བཅོས་བྱས་ཡིན་ཟེར་ལབ་ཡོད་ར། ད་ཨ་ཞ་རྗེ་ཟེར་ཡས་དེ་སྐོར་ལ་ཕར་བཙལ་ཡོང་ན་ག་རེ་ཟེར་ན་ཁུ་དབོན་མང་པོ་རྗེ་ལོང་ཟེར་ཡས་དེ་རེད་འདུག་བ། ཁུ་དབོན་མང་པོ་རྗེ་ལོང་ཟེར་ཡས་དེ་ད་ཨ་ཞ་རྗེ་ཟེར་ཡས་དེ་གཅིག་པ་དེ། ཁུ་དབོན་མང་པོ་རྗེ་ལོང་ཟེར་ཡས་དེ་ག་ ག་རེ་ཟེར་ན་བོད་བཙན་པོ་གི་སྐུ་གཤེན་ཅིག་རེད་འདུག་བ། སྟག་རི་གཉན་གཟིགས་ཀྱི་སྐུ་གཤེན་ཅིག་འོ་དེ་ཚོའི་སྐོར་ལ་ཡང་ཨ་ནི་འདི་གི་ནང་ལོགས་ལ་དཔྱད་པ་འདྲ་བོ་ཅིག་ག་ལ་གང་འཚམ་ཞུས་ཡོད་རེད་ཟེར་ཞུ་ཡ་དེ་ཡིན། དེ་ནས་འདི་གི་ནང་ལོགས་ནས་གཅིག་དཔེར་ན་ད་ཡོན་ཏན་ཅན་གྱི་རྒྱལ་པོ་བཞིའི་སྐབས་གསོ་རིག་མི་སྣ་ཟེར་ཡ་དེ་རེད། འདིའི་ནང་ནས་བྱས་པ་ཡིན་ན་ཞང་ཞུང་རྭ་རིང་ཟེར་ཡ་འདྲ་བོ་ད་དེ་འདྲས་ཡོད་རེད་རེད་བ། ཨ་ནི་སྲོང་བཙན་སྒམ་པོ་གི་སྐུ་གཤེན་རེད། ཞང་ཞུང་ཁྱུང་དཀར། དེ་ནས་ད་ལོག་གསུམ་གྱི་སྨན་པ་ཟེར་གི་སྐོར་ལ་ང་ཚོ་ནམ་རྒྱུན་རྒྱལ་རབས་ལོ་རྒྱུས་དེ་ཚོ་ནང་ལ་མང་པོ་བཤད་གི་ཡོད། ལོག་གསུམ། ད་ལོག་གསུམ་སྐོར་ལ་ཡང་དཔྱད་པ་བྱས་ནས་འདི་ནང་ལ་གང་འཚམ་བཤད་ཡོད་རེད། ལོག་གསུམ་ཟེར་དེ་ཐོག་མར་ག་འདྲ་ངོས་འཛིན་བྱེད་ཀྱི་ཡོད་མེད་དང་། རྗེས་མ་ལོག་གསུམ་ཟེར་དུས་ཨ་ནི་ག་རེ་ཟེར་ན་སྟག་གཟིག་གི་ལོག་རྒྱ་གར་ལོག་རྒྱ་ནག་ལོག་ཟེར་ཡ་འདྲ་བོ་དང་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ལ་འགྱུར་བ་ཁ་ཤས་སོང་འདུག་འདི་གནད་འགག་ཅིག་རེད། ལོ་རྒྱུས་རྙིང་པ་ནང་ནས་ལོག་གསུམ་ཟེར་དུས་སྟོབས་ཚོགས་བོད་ཀྱི་ལོག་ཟེར་ནས་བཤད་ཀྱི་འདུག་ཨ། མཇུག་མ་དེ་ལ་ཅིག་ད་ག་རེ་ཟེར་གི་ལོག་གསུམ་ཟེར་དུས་ཨ་ནི་སྟག་གཟིག་གི་ལོག་དང་ཨ་ནི་རྒྱ་གར་གྱི་ལོག་རྒྱ་ནག་གི་ལོག་ཟེར་ནས་ལོག་གསུམ་ཟེར་ནས་དེ་རིགས་བྱས་ནས་བཤད་འདུག་བ། བྱས་ཙང་དེ་ཚོ་གི་ལོ་རྒྱུས་ཀྱི་འགྱུར་བ་འདྲ་བོ་ཅིག་སོང་ཡས་ཀྱི་སྐོར་དེ་ཚོ་ག་ལ་གང་འཚམ་ངོ་སྤྲོད་འདྲ་བོ་ཅིག་ཞུས་ཡོད། ད་དེའི་གི་མཇུག་ནས་ཨ་ནི་ལོག་གསུམ་གྱི་སྨན་པ་ནང་ལ་དཔེར་ན་ཧ་ཤང་མ་ཧཱ་དེ་བ་ཟེར། དྷརྨ་ཀོ་ཤ་ཟེར་འདྲ། ཧེ་མན་ཧུང་ཟེར་འདྲ་དང་། བྷ་ར་དྷྭ་ཛ་ཟེར། ག་ལི་ནུ་ཟེར་དང་། ཁྱུང་པོ་དུང་མཚོ། ཁྱུང་པོ་ཙི་ཙི། ཅོ་ལ་སྨོན་ལམ་འབར་ཟེར་དེ་འདྲའི་མང་པོ་ཡོང་འདུག་རེད་བ། དེ་ཚོ་ཚང་མ་དེ་བོད་བཙན་པོ་ག་རེ་ཟེར་དགོས་ད། ཁྲི་ལྡེ་གཙུག་བརྟན་དང་སྲོང་བཙན་སྒམ་པོའི་རྗེས་དང་ནས་བྱུང་མཁན་གྱི་ད་བོད་བཙན་པོའི་སྐབས་ཀྱི་གང་ལྟར་ཅིག་རྒྱལ་ཁབ་གཞན་པ་ལ་ཆབ་སྲིད་དཔལ་འབྱོར་རིག་གནས་མང་པོ་ཞེ་པོ་གི་སྟེང་ནས་འབྲེལ་ལམ་བྱུང་བ་རེད་བ། དེ་བྱུང་བ་ནང་བཞིན་གྱི་ལུང་པ་གཞན་པ་ལ་གསོ་རིག་གི་གང་ལྟར་ཅིག་རིག་གནས་ད་བརྗེ་ལེན་དང་དང་ལེན་བྱས་དང་། རིག་གནས་ཀྱི་འབྲེལ་ལམ་བྱུང་བ་རེད། ཨ་ནི་རིག་གནས་ཀྱི་འབྲེལ་ལམ་བྱུང་བ་དེ་ནང་བཞིན་གྱི་བྱས་ན། ཨ་ནི་སྐབས་དེ་དུས་ཀྱི་བོད་དང་འབྲེལ་བ་ཡོད་བསྡད་མཁན་གྱི་མཁས་པ་མང་པོ་རྒྱ་གར་དང་རྒྱ་ནག་གི་མཁས་པ་དེ་འདྲས་བྱུང་བཞག་དེ་ཚོའི་སྐོར་ལ་ཡང་ངོ་སྤྲོད་བྱས་ཡ། ད་འདི་ཚོའི་སྐོར་གྱི་ངོ་སྤྲོད་དཔྱད་གཞིའི་ཡིག་ཆ་དེ་གལ་ཆེ་ཤོས་དེ་སྡེ་སྲིད་དང་། ཨ་ནི་ཟུང་མཁར་གྱི་ཁུངས་འབུབས་དང་སྡེ་སྲིད་ཀྱི་ཁུངས་འབུབས་དང་། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་ང་ཚོ་གི་གཡུ་ཐོག་གསར་རྙིང་གི་རྣམ་ཐར་འདྲ་བོ་དང་། ཨ་ནི་ད་གལ་ཆེ་ཤོས་དེ་སྡེ་སྲིད་ཀྱི་ཁུངས་འབུབས་དེ་ཚོ་རེད། ད་མཚམས་སྦྱོར་ང་ཚོ་གསོ་བ་རིག་པ་གི་ལོ་རྒྱུས་མང་པོ་ཞེ་དྲག་བརྩམས་ཡོད་འདུག་ཨ་ནི་དེ་ཚོ་གཞི་བཞག་བྱས་ནས་བྲིས་པ་རེད། ད་གཞན་པ་དེ་ཚོ་ཚང་མ་གི་བོན་པོ་གི་དཔེ་ཆ་གཞི་བཞག་བྱས་ནས་བྲིས་བཞག་པ་དེ་འདྲས་རེད། མཇུག་ནས་ད་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་གསོ་རིག་མི་སྣའི་སྐོར་ཟེར་ཏེ། ད་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ཚོགས་རིམ་སྨན་པའི་སྐོར་ཟེར་ཅིག་སླེབས་ཀྱི་འདུག་དེ་ནས་ཚོགས་རིམ་སྨན་པ་གི་སྐོར་ཅིག་འདུག་ཨ་ནི་ལུང་པ་གཞན་པ་ནས་ཅིག་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་གསོ་རིག་ཞེ་པོ་ཅིག་ཡར་རྒྱས་སོང་ཡས་དང་། ད་ཚོགས་རིམ་ནས་སྨན་པ་མང་པོ་ཞེ་པོ་ཅིག་གདན་འདྲེན་བྱས་ཡོད་ལོ་རྒྱུས་བཤད་ཡོང་འདུག་ད་དེའི་གི་ནང་ནས་སྐད་གྲགས་ཆེན་པོ་གཅིག་དེ་ལོ་ཆེན་བཻ་རོ་ཙ་ན་རེད་བ། ཨ་ནི་ལོ་ཆེན་བཻ་རོ་ཙ་ནའི་སྐོར་བཤད་ཡོད། དེ་སྐབས་དེ་དུས་ཀྱི་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་དག་ལ་བོན་པོ་གི་གསོ་རིག་མི་སྣ་ཅིག་འདི་རེད་ཟེར་ཅིག་ལོ་རྒྱུས་ཅིག་གསལ་པོ་གསལ་རྐྱང་ཅིག་ཡོང་ཐུབ་ཀྱི་མི་འདུག་ཨ་ནི་དེ་སྐབས་ལ་ད་གསོ་རིག་འབུམ་བཞི་གཏེར་དུ་སྦས་ཀྱི་ལོ་རྒྱུས་དེ་གསལ་པོ་ཞེ་དྲག་ཡོང་གི་ཡོད་རེད། ཨ་ནི་གསོ་རིག་འབུམ་བཞི་གི་ད་གཏེར་སྦས་པ་རེད། གསོ་རིག་འབུམ་བཞི་གཏེར་སྦས་པའི་གི་ནང་ལོགས་ལ་གཏེར་གནས་མི་འདྲ་བ་དེ་ནི་ལྔ་སྐོར་ལ་བཤད་ཀྱི་འདུག་དེ་གནད་འགག་འདྲ་ཅིག་མཐོང་སོང་། དེའི་མཇུག་ནས་ད་བོད་སིལ་བུའི་སྐོར་གྱི་གསོ་རིག་མི་སྣ་ཟེར་ཏེ། ད་བོད་སིལ་བུའི་སྐོར་གྱི་གསོ་རིག་མི་སྣ་སྐོར་ལ་ནང་ལོགས་དང་པོ་བོད་སིལ་བུ་འཐོར་བའི་གི་རྒྱུ་རྐྱེན་དང་བོད་སིལ་བུ་གི་གནས་སྟངས་དེ་ག་འདྲ་ཡིན་མིན་དེ་འདྲའི་སྐོར་ལ་ངོ་སྤྲོད་ཞུས་བྱས་ན། དེའི་མཇུག་ནས་ག་རེ་ཟེར་ན་ད་སིལ་བུའི་སྐབས་ཀྱི་གསོ་རིག་མི་སྣ་དེ་རེད། དཔེར་ན་ད་འདི་གི་ནང་ལོགས་ལ་རྗེ་བཙུན་ཁྲོ་ཐུང་འབྲུག་ལྷ་ཟེར། ད་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར། ད་གཤེན་ཆེན་ཀླུ་དགའ་ཟེར། ད་ཞོལ་ཡས་ལེགས་པོ་ཟེར། འདི་འདྲའི་མང་པོ་ཡོང་གི་ཡོད་རེད། འདི་གི་ནང་ལོགས་ལ་ད་ཅིག་ང་ཚོ་གི་རྒྱ་གར་གྱི་ནང་ཆོས་བོད་ལ་དར་ཟིན་པ་རེད། ཨ་ནི་བན་དེ་བོན་པོ་ཟེར་གཉིས་ཆགས་ཟིན་པ་རེད་བ། ད་འདི་ནས་འགོ་བཙུགས་ནས། དེ་དུས་འདི་གི་ནང་ལོགས་ལ་གང་ལྟར་ཅིག་ད་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། གྲུབ་མཐའ་རིས་མེད་ཀྱི་ད་མཁས་པ་སྐད་གྲགས་ཅན་དེ་ཚོ་གང་ཐུབ་ཐུབ་འདྲ་བོ་ཅིག་བཀུར་བ་རེད། དཔེར་ན་གཏེར་སྟོན་གྲགས་པ་མངོན་ཤེས་ཟེར་འདྲ་བོ་དང་དེ་འདྲའི་གི་ག་རེ་ཟེར་དགོས་རེད། ཨ་ནི་ད་ལྷ་རྗེ་མང་པོ་ཞེ་པོ་ཅིག་གི་གང་ལྟར་འདི་གི་ནང་ལོགས་ལ་བཀུར་ཡོད་རེད། ཨ་ནི་བོད་སིལ་བུའི་སྐབས་དག་ལ་བྱས་པ་ཡིན་ན་ཕལ་ཆེར་ད་ལྷ་རྗེ་30 40ཅིག་གི་གང་ལྟར་སྨན་པ་30 40ཅིག་གི་མིང་བཀོད་ཡོད། ད་དེ་ནི་ས་སྐྱའི་སྲིད་དབང་སྐབས་རེད། ད་ས་སྐྱའི་སྲིད་དབང་གི་ག་རེ་ཟེར་བོད་སིལ་བུའི་གི་འཐོར་བ་ནས་ས་སྐྱའི་སྲིད་དབང་བར་གྱི་གནད་དོན་འདྲ་བོ་ཅིག་གོང་དེ་ནས་ངོ་སྤྲོད་ཞུས་ཟིན་པ་ཡོད་རེད། དེ་གི་སྐབས་ལ་སྨན་པ་ག་འདྲས་ཅིག་བྱུང་ཡོད་མེད་དེ་ཚོའི་སྐོར་ལ། ད་བན་དེ་དང་བོན་པོ་གི་སྨན་པ་ཞེ་པོ་ཅིག་ཡོད་རེད། དེ་གི་ནང་ལོགས་ལ་བྱས་པ་ཡིན་ན་གྲུབ་མཐའ་རིས་མེད་ཀྱི་མཁས་པ་འདྲ་བོ་ཅིག་དེ་འདྲས་ཅིག་གང་ཐུབ་ཐུབ་ཅིག་ཡ་ཡ་གི་འབད་བརྩོན་ཞུས་པ་ཡིན། དེ་ག་རེ་ཟེར་ན་དེ་བྱས། ཨ་ནི་ད་དེའི་མཇུག་ནས་ས་སྐྱའི་སྲིད་དབང་སྐབས་གསོ་རིག་མི་སྣ་ཟེར་དུས། ད་དཔེར་ན་ས་སྐྱའི་སྲིད་དབང་སྐབས་འདྲ་བོ་བྱས་པ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་ཡ་འདྲ་འདུག་སུམ་སྟོན་ཡེ་ཤེས་སྲུང་། གཡུ་ཐོག་བཀྲ་ཤིས་མགོན། བཅོམ་ལྡན་རིག་པའི་རལ་གྲི་ཟེར་ཡ་འདྲ། ད་དེ་འདྲའི་ང་ཚོ་ཀརྨ་རང་བྱུང་རྡོ་རྗེ། བུ་སྟོན་རིན་ཆེན་གྲུབ། ད་དེ་འདྲའི་གི་གང་ལྟར་མཁས་པ་སྐད་གྲགས་ཆེན་པོ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་བ། ཨ་ནི་དེ་གི་ནང་ལོགས་ལ་ཕལ་ཆེར་མཁས་པ་80ཅིག་གིས་ད་ས་སྐྱའི་སྲིད་དབང་སྐབས་ལ། ད་ས་སྐྱའི་སྲིད་དབང་སྐབས་དག་ནི་བོད་ཀྱི་ད་གསོ་རིག་གི་ད་གང་ལྟར་ཡར་རྒྱས་འགྲོ་ཡས་ཀྱི་ད་ཅིག་མ་རྩ་འདྲ་བོ་ཅིག་ད་ཞེ་པོ་ཅིག་སྐབས་དེ་དུས་ནས་ད་འགོ་བཙུགས་ཀྱི་འདུག་རེད་བ། དེའི་མཇུག་ནས་ད་ཕག་མོ་གྲུ་པ་ནས་དགའ་ལྡན་ཕོ་བྲང་བར་གྱི། ཕག་མོ་གྲུ་པ་ནས་དགའ་ལྡན་ཕོ་བྲང་སྐབས་ལ་བོད་ཀྱི་དེའི་གི་ནང་ལོགས་ལ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་འདྲ་བོ་དང་། དེ་ནས་མི་ཤེས་ཉི་མ་རྒྱལ་མཚན་ཟེར་ཡ་འདྲ། ད་དེ་འདྲའི་མཁས་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་དེ་གི་ནང་ལོགས་ལ་ཕལ་ཆེར་མཁས་པ་20ལྷག་ཙམ་ཅིག་གི་ལོ་རྒྱུས་ཡོད་ས་རེད། སྤྱིར་བཏང་འདི་གི་དེབ་ཀྱི་ནང་ལོགས་ལ་ཕལ་ཆེར་གྱི་ད་ ད་བོད་གངས་ཅན་གྱི་གསོ་རིག་མི་སྣ་ཕལ་ཆེར་200་ཡས་མས་ཅིག་ཡོད་ས་ཡོད་དྲན་སོང་། ངས་ཞིབ་ཆ་གས་དེ་སྔ་བྲིས་མེད་དེ། ཕལ་ཆེར་200་ཅིག་ཡོད་ས་ཡོད། མང་པོ་ཡོད་རེད། ད་དཔེར་ན་འདི་གི་ནང་ལོགས་ཟུང་མཁར་བློ་གྲོས་རྒྱལ་པོ་ཟེར། ད་འདི་གི་ཕག་མོ་གྲུ་པའི་སྐབས་དག་ད་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་ད་ཞེ་པོ་ཅིག་ཡར་རྒྱས་སོང་འདུག་སྐབས་དེ་གི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ད་གསོ་རིག་རྫོང་ལུགས་དང་ཟུར་ལུགས་ཟེར་ཡས་དེ་ཚོ་སྐབས་དེ་དུས་དར་བ་རེད། ཨ་ནི་ད་ཅིག་གསོ་རིག་རྒྱུད་བཞི་ལ་འགྲེལ་བ་རྒྱག་མཁན་མང་པོ་ཞེ་པོ་ཅིག་སྐབས་དེ་དུས་བྱུང་བ་རེད། ཨ་ནི་ཕག་མོ་གྲུ་པའི་སྐབས་དག་ནས་འགོ་རྩོམ་ཡས་ཀྱི་གནད་དོན་དེ་འདྲ་ཅིག་འདུག་ད་དེའི་སྐབས་ལ་བོད་ཀྱི་གསོ་རིག་འདི་ཞེ་པོ་ཅིག་ཡར་རྒྱས་སོང་ན་ད་རྒྱུད་བཞི་ལ་འགྲེལ་བ་རྒྱག་མཁན་འདྲ་བོ་དང་ཧང་སང་ཡས་ཀྱི་ད་གང་ལྟར་ཅིག་ད་གསོ་བ་རིག་པ་གི་ཐད་ལ་ཅིག་འཆད་ཉན་བྱེད་ཡས་དང་གསོ་རིག་ཤིང་པར་བརྐོ་ཡས་དང་སྤྱི་དོན་ཤིང་པར་བརྐོ་ཡས་ཡིན་པ་ལ་ད་དེའི་གི་ནང་ལོགས་ལ་ཅིག་གསོ་བ་རིག་པ་ཤིང་པར་བརྐོ་ཡས་ད་ད་ལྟ་ཟུང་མཁར་བློ་གྲོས་རྒྱལ་པོ་འདི་ཚོ་ནས་འགོ་བཙུགས་ནས་གང་ལྟར་ཅིག་ཤིང་པར་བརྐོ་ཡས་ཞེ་པོ་ཅིག་འགོ་བཙུགས་ནས་ད་གསོ་བ་རིག་པའི་གི་གང་ལྟར་བསྟན་པ་འདྲ་བོ་དེ་ད་ཞེ་པོ་ཅིག་ད་ཡར་རྒྱས་སོང་འདུག་སྐབས་འདི་ནས་འགོ་བཙུགས་ནས་ད་དེའི་གི་བྱེད་ལུགས་བྱེད་སྟངས་དང་མི་རེ་རེ་བཞིན་གྱི་ངོ་སྤྲོད་འདྲ་བོ་ཅིག་དེ་ན་ཞུས་ཡོད་ཟེར་ཡས། དེ་དགའ་ལྡན་ཕོ་བྲང་སྐབས་ཀྱི་གསོ་རིག་མི་སྣའི་སྐོར་ཟེར་ཡས་དེ་བྱས། ཨ་ནི་ད་དགའ་ལྡན་ཕོ་བྲང་སྐབས་ཀྱི་གསོ་རིག་མི་སྣའི་གི་ནང་ལ་དཔེར་ན་དགའ་ལྡན་ཕོ་བྲང་བཙུགས་ཡས་ཀྱི་རྒྱུ་མཚན། སྐབས་དེ་དུས་ཀྱི་དགའ་ལྡན་ཕོ་བྲང་ཨ་ནི་བཙུགས་པའི་སྐབས་ཀྱི་གང་ལྟར་སྤྱི་ཚོགས་ཀྱི་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་ངོ་སྤྲོད་འདྲ་བོ་ཅིག་གང་འཚམ་ཅིག་བྱས། དེ་མཇུག་ནས་ད་ནི་ད་དགའ་ལྡན་ཕོ་བྲང་སྐབས་ལ་གསོ་རིག་མི་སྣ་ག་འདྲ་བྱུང་ཡོད་མེད་རེད་བ། ཨ་ནི་དགའ་ལྡན་ཕོ་བྲང་སྐབས་ལ་གསོ་རིག་མི་སྣ་བྱས་ན་ད་མང་པོ་ཞེ་པོ་ཅིག་འདུག་རེད་བ། ཨ་ནི་དགའ་ལྡན་ཕོ་བྲང་སྐབས་ནས་མདོར་བསྡུས་ཏེ་བྱས་ན་ཨ་ནི་ང་ཚོ་གིས་ད་ཅིག་ད་ལྟའི་བར་གྱི་གནས་སྟངས་འདྲ་བོ་ཅིག་ད་ཞུས་ཡོད་རེད་བ། དེ་གི་ནང་ལོགས་ལ་གལ་ཆེན་པོ་གཅིག་དེ་ད་དགའ་ལྡན་ཕོ་བྲང་སྐབས་དེ་དཔེར་ན་གསོ་རིག་སློབ་གྲྭ་ཁག་འཕེལ་རིམ་ཟེར་ཡས་རེད། ད་འདིའི་གནད་འགག་ཆེན་པོ་ཅིག་མཐོང་སོང་། སྤྱིར་བཏང་གི་གསོ་བ་རིག་པ་གི་འཆད་ཉན་བྱེད་ས་གི་ལོ་རྒྱུས་འདྲ་བོ་བོན་པོ་གི་ཡིག་ཚང་རྙིང་པ་ནང་ནས་མང་པོ་མཐོང་གི་འདུག་སྟེ། ད་ང་རང་ཚོའི་གི་གང་ལྟར་ག་རེ་ཟེར་དགོས་རེད། གསོ་བ་རིག་པ་གི་སློབ་གྲྭ་འདྲ་བོ་དེ་ག་རེ་ཟེར་ནས་གོང་ས་ལྔ་པ་ཆེན་པོའི་སྐབས་དག་ནས་ཆགས་འདུག་དཔེར་ན་གོང་ས་ལྔ་པ་ཆེན་པོ་དེ་གསོ་བ་རིག་པ་ལ་དོ་སྣང་ཞེ་པོ་ཅིག་འདུག་བ། ཁོང་གིས་ཕལ་ཆེར་གསོ་རིག་རྒྱུད་བཞི་གི་ནང་ནས་ད་ལྟ་རྒྱུད་མང་པོ་ཅིག་ཁོང་གིས་བློ་འཛིན་བྱས་ད་ལོ་རྒྱུས་དེ་འདྲ་འདུག་བ། བྱས་ཙང་དེ་བྱེད་དུས་ཁོང་གིས་ཞེ་པོ་ཅིག་དོ་སྣང་བྱས་བྱས། དེ་ནས་སྡེ་སྲིད་དེ་གསོ་རིག་མཁས་པ་རེད་བ། སྨན་པ་རེད་བ། སྡེ་སྲིད་ཀྱིས་ད་ཞེ་པོ་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གསོ་རིག་ལ་ཞེ་པོ་ཅིག་ཐུགས་སྣང་གནང་འདུག་དེ་ཚོ་གིས་དེ་ནི་ང་ཚོ་བོད་ཀྱི་ད་གསོ་བ་རིག་པ་ཟེར་ཡས་དེ་ཡར་རྒྱས་འགྲོ་ཡས་ལ་ད་ཞེ་པོ་ཅིག་ཕན་ཐོགས་བྱུང་ཡས་དང་གང་ལྟར་ཅིག་ཨ་ནི་ད་ཕྱག་ལས་འདྲ་བོ་ཅིག་ཧང་སང་ཡས་ཅིག་བསྐྱངས་ཡོད། དཔེར་ན་གོང་ས་ལྔ་པ་ཆེན་པོ་ཡིན་ན་དེའི་སྐབས་ལ་གསོ་རིག་སློབ་གྲྭ་འདྲ་བོ་ཅིག་དེ་འདྲ་ཅིག་ད་གྲྭ་ཚང་གི་ད་སྐབས་དེ་དུས་ང་ཚོ་མི་སྐྱ་གི་ནང་སློབ་གཉེར་བྱེད་བོད་སྤྱི་ཚོགས་ནང་ལ་ཡོད་མ་རེད་དེ། ཨ་ནི་གྲྭ་ཚང་གི་ཅིག་ད་སྨན་པ་གྲྭ་ཚང་ཟེར་གི་འདུག་དེ་ངས་འདི་ལ་གསོ་རིག་སློབ་གྲྭ་ཟེར་ནས་ལབ་ཡོད་རེད། དེ་བྱས་ཏེ་སྨན་པ་གྲྭ་ཚང་ལབ་གི་འདུག་དེ་རིགས་ཀྱི་གྲྭ་ཚང་ཚོ་ཁ་ཤས་ཅིག་བཙུགས་འདུག་ཨ་ནི་སྨན་སློབ་གཉེར་བྱེད་ས་དམིགས་བསལ་གྱི་རྒྱུད་བཞི་ལ་སློབ་གཉེར་བྱེད་ས་དེར་ཚོ་ཁ་ཤས་བཙུགས་ཡོད། ད་དེ་ཚོ་སློབ་གྲྭ་རེད་ཤག་དེ་ནས་ག་རེ་ཟེར་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཨ་ནི་ལྕགས་པོ་རི་གསོ་རིག་སློབ་གྲྭ་རེད་བ། དེ་ནས་ད་དེ་དང་འབྲེལ་བྱས་ནས་དབུས་ལྷ་ས་སྐོར་ནས་ཅིག་ད་སྨན་པ་གྲྭ་ཚང་འདྲ་བོ་དེ་རིགས་བཙུགས་ན་ཨ་ནི་དགོན་སྡེ་གི་ནང་ལོགས་ལ་གསོ་བ་རིག་པ་གི་སློབ་གཉེར་བྱེད་མཁན་གྱི་ད་ཅིག་སྐུ་ཞབས་འདྲ་བོ་དེ་འདྲའི་མང་པོ་བྱུང་ཡོང་དུས་དེ་གི་ཤུགས་རྐྱེན་བྱས་ན་ང་ཚོ་དེ་ནས་ཨ་མདོ་གི་ས་ཆ་དེ་འདྲའི་མང་པོ་ཞེ་པོ་ཅིག་ལ་ག་རེ་ཟེར་ནས་གསོ་རིག་གི་འཆད་ཉན་དེ་ཞེ་པོ་ཅིག་དར་འདུག་དཔེར་ན་སྐུ་འབུམ་བྱམས་པ་གླིང་གི་གསོ་རིག་སློབ་གྲྭ། བླ་བྲང་བཀྲ་ཤིས་འཁྱིལ་གྱི་གསོ་རིག་སློབ་གྲྭ། དེ་ནས་ཡང་ག་རེ་ཟེར་ན་ཁམས་ཁུལ་གྱི་ས་ཆ་ཁ་ཤས་ལ་དེ་མཇུག་སུ་ཡང་གསོ་རིག་སློབ་གྲྭ་གི་ཁ་ཤས་ཁ་ཤས་ད་དེ་འདྲའི་བྱུང་ཡས་ཀྱི་ལོ་རྒྱུས་བཤད་ཀྱི་འདུག་རེད་བ། ད་དེ་མཇུག་ནས་ལྷ་ས་སྨན་རྩིས་ཁང་གི་རེད་བ། ད་ལྷ་ས་སྨན་རྩིས་ཁང་དེ་གང་ལྟར་ཅིག་ད་ང་ཚོ་གི་སྨན་དང་རྩིས་གཉིས་གཙོ་བོ་བྱེད་ཕྱོགས་ཀྱི་ད་གང་ལྟར་བོད་ཀྱི་རིག་གནས་ཀྱི་སྟེང་ལ་ད་ཧང་སང་ཡས་ཀྱི་གལ་ཆེན་པོ་རེད། དུས་འགྱུར་གོང་དུ་ལ་བྱས་པ་ཡིན་ན་ཨ་ནི་ལ་དྭགས་དང་འབྲུག་དང་ད་དེ་འདྲའི་གི་ཧི་མ་ལ་རི་རྒྱུད་དེ་ཚོ་ང་ཚོ་རྒྱལ་ཁབ་ལོགས་ཀ་བྱས་ཚར་ནས་ས་གནས་མང་པོ་ཞེ་པོ་ཅིག་ནས་སློབ་གཉེར་ཡོང་མཁན་འདུག་བ། ལྷ་ས་སྨན་རྩིས་ཁང་ད་ལྷ་ས་སྨན་རྩིས་ཁང་ན་སྐུ་ཞབས་མ་རེད། སྐུ་ཞབས་གཅིག་པོ་མ་རེད། ཨ་ནི་མི་སྐྱ་ཡང་ཡོད་རེད། ཨ་ནི་ཅིག་ད་དེ་གི་ནང་ལོགས་ལ་སྐར་རྩིས་རེད། ནག་རྩིས་རེད། ཨ་ནི་གསོ་བ་རིག་པ་རེད། ད་ཁོ་རང་ག་རེ་ཟེར་ན་དེ་རང་ལ་སློབ་གཉེར་བྱེད་ས་ང་ཚོ་བརྒྱབ་འདུག་བ། དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ད་ལྷ་ས་སྨན་རྩིས་ཁང་ད་ལྷ་ས་སྨན་རྩིས་ཁང་ད་ད་ལྟ་ཡང་ད་གང་ལྟར་རྒྱུན་མཐུད་རྩ་བ་ཉིད་ནས་གང་ལྟར་ཆ་རྐྱེན་འདྲ་བོ་འགྲོ་མ་ཐུབ་ནས་རྒྱུན་མཐུད་ནས་ང་ཚོ་མར་གནས་ཐུབ་མཁན་ཅིག་ཆགས་ཡོད་རེད་བ། ད་དེ་ཅི་འདི་འདྲ་བོ་ཅིག་བྱས་པ་ཡིན་ན་གོང་ས་སྐུ་ཕྲེང་13་པ་གིས་གང་ལྟར་ཐུགས་འགན་འཁྱེར་བྱས་ན་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་དགེ་རྒན་མཁྱེན་རབ་ནོར་བུ་རེད་བ། ད་ཁོང་གིས་འགན་ཞེ་པོ་ཅིག་འཁྱེར་ནས་སྐུ་ལས་ཞེ་པོ་ཅིག་བསྐྱངས་ན་གང་ལྟར་ཅིག་ལྷ་ས་སྨན་རྩིས་ཁང་དེ་མར་འགྲོ་ཐུབ་མཁན་ཅིག་ཆགས་འདུག་ད་དེ་ཚོ་ཧ་ཅང་ཡག་པོ་རེད་ཤག་དེ་འདྲ་བྱེད་དུས་ང་ཚོ་གསོ་རིག་སློབ་གྲྭ་ཁ་ཤས་ཅིག་བྱུང་མཁན་འདུག་ད་དེ་གནད་འགག་ཆེན་པོ་ཅིག་མཐོང་ན་ངས་ཅིག་ཞུས་པ་ཡིན། དེའི་སྐོར་ལ་དམིགས་བསལ། དེ་ནས་བོད་ཀྱི་ས་གནས་གཞན་ཁག་ཏུ་གསོ་རིག་གི་བསྟི་གནས་གཞན་བཙུགས་པའི་སྐོར། ད་འདི་ཁམས་ཀྱི་ས་ཆ་ཁ་ཤས་ལ་དེ་འདྲའི་ཡོང་གི་འདུག་དཔེར་ན་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་སྐབས་དག་ལ་ཁམས་ཁུལ་གྱི་ད་ད་ལྟ་གི་སྤ་རོ་གི་ཚོགས་དེ་ཚོ་ལ་ད་ལྟ་འདི་གི་གསོ་རིག་དེ་ཚོ་འཆད་ཉན་བྱུང་ཡས་ཀྱི་ལོ་རྒྱུས་མང་པོ་ཞེ་པོ་བཤད་ཡ་འདུག་དེ་གནད་འགག་ཆེན་པོ་ཅིག་རེད་ཤག་ད་དེ་ནས་མར་བྱས་ན་ དེ་ཅིག་ག་རེ་ཟེར་དགོས་རེད། བོད་པའི་གི་ལོ་རྒྱུས་ནང་ལོགས་ནས་སྨན་པ་དེ་འདྲའི་མང་པོ་ཞིག་བྱུང་མྱོང་འདུག་ཨ་ནི་དེ་གི་རིམ་པ་བཞིན་དུ་ལོ་རྒྱུས་ཅིག་ད་འདི་ནས་མར་དགའ་ལྡན་ཕོ་བྲང་ནས་ད་ལྟའི་བར་བྲིས་ཡོད་རེད། དེ་གི་ལོ་རྒྱུས་མཐའ་མ་མཐའ་མ་དེའི་ནང་ལོགས་ལ་ད་ངས་འདི་གི་གསོ་རིག་ལོ་རྒྱུས་མཐའ་མ་དེའི་ནང་ལོགས་ལ་རྒན་ད་ང་ཚོ་འབུམ་རམས་པ་དབྱངས་དགའ་ལགས་ཡོད་རེད། རྒན་འབུམ་རམས་པ་དབྱངས་དགའ་འདྲ་བོ་ཅིག་བྱས་པ་ཡིན་ན་ད་ངོ་སྤྲོད་བྱེད་མི་དགོས་མཁན་གྱི་གང་ལྟར་མཁས་དབང་ཅིག་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གང་ལྟར་ཅིག་ག་རེ་ཟེར་དགོས། ད་བསོད་ནམས་ཀྱི་ཚོགས་ནས་བྱུང་མཁན་གྱི་མི་ཅིག་རེད་དེ། ད་ཡིན་ན་ག་རེ་ཟེར་དགོས་རེད། ཅིག་སྐུ་ཚེ་འདྲ་བོ་མ་ཐུབ་ན་ད་ལོ་གཞོན་གཞོན་ཞེ་པོ་ཅིག་སྐབས་ལ་འདས་སོང་མཁན་རེད། གསོ་བ་རིག་པ་ལ་མཛད་རྗེས་ཆེན་པོ་ཞེ་པོ་རེད། འོ་དེ་ནང་བཞིན་གྱི་ད་གསོ་བ་རིག་པ་ལ་མཛད་རྗེས་ཆེར་ཆེ་ཚད་ཀྱི་མི་སྣ་དེ་ཚོ་འདི་ནང་ལ་བཀོད་ཐུབ་ཐུབ་འདྲ་བོ་ཅིག་བྱས་ན་བཀོད་ཡོད་རེད་ལ། གནད་འགག་གལ་ཆེན་པོ་གཅིག་དེ་ང་ཚོ་གི་ད་བོད་ཀྱི་གང་ལྟར་ཅིག་གསོ་བ་རིག་པ་ཟེར་དེ་གཙོ་བོ་དེ་བོན་པོ་གི་ཆོས་དང་བོན་པོ་ལ་འབྲེལ་ལམ་ཆེན་པོ་ཞེ་དྲག་འདུག་ཨ་ནི་བོན་པོ་གི་འབྲེལ་ལམ་ཆེན་པོ་ཞེ་དྲག་འདུག་སྟེ། བོན་པོ་གི་ལོ་རྒྱུས་དང་འབྲེལ་ནས་ཞེ་དྲག་ཅིག་གླེང་ཐུབ་མེད་པའི་གནས་སྟངས་ཅིག་འདུག་ལོ་རྒྱུས་ཡིག་ཚང་ནང་ལ་ཡོད་པ་ནང་བཞིན་དེ་སྔ་གསལ་འདོན་བྱེད་མ་ཐུབ། དེ་བྱེད་དུས་ད་དེ་སྔ་གསོ་བ་རིག་པ་གི་ལོ་རྒྱུས་འབྲི་མཁན་དེ་ཚོ་དེ་དེ་འདྲའི་སྐོར་ལ་དོ་སྣང་མ་བྱུང་ནས་ལྷག་བསྡད་དུས། ད་འདི་གི་ནང་ལོགས་ལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ད་བོན་པོ་གི་གསོ་བ་རིག་པ་དེ་བོན་དང་འབྲེལ་ཡོད་ཀྱི་གསོ་བ་རིག་པ་དེ་ལོ་རྒྱུས་དེ་རྩ་འདོན་བྱས་ཡོད་རེད། དང་པོ་ཁོ་རང་ལོ་རྒྱུས་འགོ་བཙུགས་པ་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ལོ་རྒྱུས་ལ་ཕན་ཐོགས་ཅིག་བྱུང་གི་རེད་དྲན་ན། དེ་ནས་ཅིག་བསྟན་ནས་ཞུ་རྒྱུ་རེད། འོ་དེ་འདྲའི་འདྲ་བོ་ཅིག་ད་མང་པོ་ཞེ་དྲག་ཆགས་སོང་། ཨ་ནི་དེ་རང་བཞག་ཡས་ཡིན། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་ནས་ཁོང་གིས་དེ་ནས་ང་དྲི་བ་ཅིག་བཏང་ཞིག་འདུག་ད་ངའི་དྲི་བ་དེ་ལན་ཅིག་འབུལ་ཆོག་པ་ཞུ། ཨ་ནི་ད་ང་ཚོ་གི་གསོ་བ་རིག་པ་ཟེར་གི་གནའ་བོའི་གི་དུས་སྐབས་ནས་དེ་ནས་བོད་པའི་གི་སྤྱི་ཚོགས་ནང་ལ་ད་ཅིག་ཕུན་སུམ་ཚོགས་པ་དར་ཡོང་ཡས་ཀྱི་ཚིག་རྐྱེན་ནང་རྐྱེན་ག་འདྲ་ཡོད་ན་ཟེར་གསུངས་འདུག་ད་དེ་དྲི་བ་གལ་ཆེན་པོ་རེད། གང་ཡིན་ཟེར་ན། ཅིག་རིག་གཞུང་ཕུན་སུམ་ཚོགས་པ་དང་དེ་འདྲའི་གི་ལྷག་པར་གྱི་ཅིག་ད་གསོ་བ་རིག་པ་སྐོར་དང་དེ་འདྲའི་སྐོར་ལ་ཡར་རྒྱས་ཅིག་འགྲོ་དགོས་ན། ཨ་ནི་སྤྱི་ཚོགས་ཀྱི་ག་རེ་ཟེར་དགོས་རེད། ང་ཚོ་ནུས་པ་འདྲ་བོ་ཅིག་དང་སྤྱི་ཚོགས་ཀྱི་ཐོན་སྐྱེད་རིག་གནས་ད་མ་རྩ་གི་ཅིག་ཞེ་པོ་ཅིག་ཨ་ནི་ཡར་རྒྱས་འགྲོ་ཐུབ་དགོས་རེད་བ། དེ་དང་འབྲེལ་ནས་ང་ཚོ་གི་ད་གསོ་བ་རིག་པ་ཟེར་ཡས་དེ་ཁོ་དེ་ལ་བརྟེན་ཏེ་ནས་ཆགས་ཡོད་རེད་བ། ད་ཁོང་གི་དྲི་བ་དེ་དེ་དང་འབྲེལ་མཁན་ཅིག་རེད་འདུག་བ། ད་འདི་ནི་འདྲ་ཅིག་ཡོད་རེད་ལ། ད་བོན་པོ་གི་ལོ་རྒྱུས་ཇི་བཞག་འདྲ་བོ་བྱས་ན་བཤད་པ་ཡིན་ན། སྟོན་པ་གཤེན་རབ་མི་བོ་ཆེ་དཔེར་ན་མ་ཕེབས་པའི་གོང་ལ་ད་སྲིད་པའི་བོན་ཟེར་དུས་ཨ་ནི་ཅིག་ད་མོ་དང་རྩིས་དང་གཏོ་དང་དཔྱད་བྱེད་ཡས་དང་ཅིག་སེར་བྱེད་ཡས་དང་དགྲ་བླ་གསོ་ཡས་དང་མདོས་བྱེད་ཡས་དང་ད་དེ་འདྲས་ཀྱི་གཡང་འགུགས་ཡས་དང་དེ་འདྲས་ཀྱི་རིག་གནས་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་གི་བོན་རབས་ཟེར་དགོས་རེད་བ། ཨ་ནི་བོན་རབས་ལབ་ཡོད་རེད། ད་བོན་རབས་ཟེར་དེ་འདྲས་འདུག་བྱས་ཙང་དེ་གི་བོན་རབས་འདྲ་བོ་དེ་དུས་ཚོད་རིང་པོ་ཞེ་པོ་ཅིག་གི་ནང་ལ་ད་གོང་ལྟར་འཕེལ་རྒྱས་སོང་པ་རེད། ཨ་ནི་བརྒྱུད་པ་རེད། དཔེར་ན་བོད་མངའ་མཛད་ཀྱི་སྐབས་དེ་བ་ནས་རྒྱལ་པོ་དེ་ཚོ་ལ་སྐུ་གཤེན་འདུག་བ། སྐུ་གཤེན་བོན་པོ་ཡོད་རེད། ད་བོད་གཤེན་བོན་པོ་ཟེར་གི་ཐ་སྙད་དེ་སྲིད་པའི་བོན་གྱི་ནང་ལ་ཡོད་རེད། ཨ་ནི་བོན་པོ་ལབ་དགོས་ད། བྱས་ཙང་དེའི་ཆ་དེ་དུས་ཨ་ནི་གཤེན་པོ་ཟེར་དེ་དེ་ཡོང་གི་ཡོད་རེད། བོན་པོ་དང་གཤེན་པོ་ཟེར་དེ་དེ་ཚོ་ཡོང་གི་ཡོད་རེད། ད་དེ་ཚོ་བོད་མངའ་མཛད་ཀྱི་སྐབས་ནས་བྱས་ན། དུས་ཡུན་རིང་པོ་ཞེ་པོ་ཅིག་གི་ནང་ད་གོང་ལྟར་སྲིད་པའི་བོན་ཟེར་གྱི་ཆོས་ལུགས་དེ་བྱུང་ན་ལོ་5000་གི་ལོ་རྒྱུས་མ་མཐའ་བཤད་ཐུབ་མཁན་འདྲ་ཅིག་རེད་ཤག་ང་ཚོ་བོད་མངའ་མཛད་ཀྱི་ལོ་རྒྱུས་འདྲ་ཅིག་བཤད་འོང་ན་ད་ཕན་ཕལ་ཆེར་མི་ལོ་5000་ཙམ་འགྲོ་གི་ཡོད་ས་འདུག་བ། ཁ་ཤས་ཀྱིས་དེ་ལས་རིང་བ་དེ་འདྲ་བཤད་ཤག་བྱས་ཙང་སྐབས་དེ་དུས་ནས་བོད་པའི་གི་སྤྱི་ཚོགས་ནང་ལ་ག་འདྲ་འདྲ་ཅིག་འདུག་ཟེར་ན། རིག་གནས་ཀྱི་ད་སྣ་མོ་སྣ་མང་པོ་ཅིག་རྫོང་མཐུག་པོ་ཅིག་ད་ཅིག་ཡུལ་ལྷ་གསོ་ཡས། ས་བདག་ཀླུ་གཉན་གསོ་ཡས་རེད་བ། ད་ནང་བཞིན་གྱི་ཅིག་མོ་རྒྱག་ཡས། གཏོ་བཅའ་ཡས། རྩིས་བསྐུར་ཡས། གཡང་འགུགས་ཡས། སེར་བྱེད་ཡས། ད་དེ་འདྲའི་གི་གོང་ལྟར་ཆོ་ག་གི་སྐོར་ལ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་རེད་ཤག་ད་ཧ་ལས་པ་གི་བོན་པོ་གི་གོང་ལྟར་རིག་གནས་མང་པོ་ཞེ་པོ་ཅིག་གི་རྣམ་གྲངས་འདྲ་བོ་དེ་ཡོད་དེ། ད་ནང་བཞིན་གྱི་སྔགས་བཟླ་ཡས་དེ་འདྲ་ཡོད་རེད། དེ་འདྲའི་གི་རིག་གནས་ཀྱི་ཕུན་སུམ་ཚོགས་པ་གི་རྨང་གཞི་འདྲ་བོ་དེ་ད་དུས་ཡུན་རིང་པོ་ཞེ་པོ་ཅིག་གི་གོང་ལ་གོང་ལྟར་སྟོན་པ་གཤེན་རབ་མི་བོ་ཆེ་མ་ཕེབས་པའི་གོང་ལ་ད་ཞེ་པོ་ཅིག་ཡོད་དེ་ཡོད་རེད། བོད་པའི་གི་སྤྱི་ཚོགས་ནང་ལ་སྨན་པ་ཡོད་རེད། ཨ་ནི་ད་ཚང་མ་ཡོད་རེད། བྱས་ཙང་སྐབས་དེ་དུས་ཀྱི་ཨ་ནི་བོད་པའི་གི་སྤྱི་ཚོགས་ལ་བྱས་པ་ཡིན་ན་ཨ་ནི་ད་མངའ་མཛད་ཀྱི་སྐབས་དེ་ག་ལ་ཅིག་དམག་ཤུགས་དང་དམག་སྟོབས་དེ་ཚོ་ཡིན་ན་ནུས་པ་ཆེན་པོ་ཡོད་ཡས་ཀྱི་རྣམ་པ་བསྟན་འདུག་དཔེར་ན་ང་ཚོ་གི་ཅིག་ད་འདི་གི་ཁྲབ་རྨོག་ཟེར་དགོས་རེད་བ། ཅིག་གི་ཅིག་མདའ་མདུང་མཚོན་ཆ་གི་མཚོན་ཆ་མང་པོ་ཅིག་མངའ་མཛད་སྐབས་དག་ནས་དར་ཡོང་ཡས་ཀྱི་ལག་རྩལ་འདྲ་བོ་ཅིག་དང་དེ་འདྲའི་མང་པོ་བཤད་ཀྱི་འདུག་བ། བྱས་ཙང་དེ་རིགས་བྱེད་དུས་སྐབས་དེ་དུས་ལ་ཅིག་བོད་པའི་སྤྱི་ཚོགས་དེ་ཨ་ནི་ཡར་རྒྱས་དང་དེ་འདྲའི་གི་ད་ཁྱིམ་མཚེས་རྒྱལ་ཁབ་གཞན་པ་དང་ནང་བཞིན་ཨ་ནི་གོང་ལྟར་ཅིག་དཔལ་ཡོན་ཡོད་མཁན་གྱི་ད་ རྒྱ་གར་ཟེར་ཡས་འདྲ་བོ་དང་སྟག་གཟིག་ཟེར་ཡས་དང་རྒྱ་ནག་ཟེར་ཡས་དེའི་ནང་བཞིན་གྱི་བོད་པའི་སྤྱི་ཚོགས་ལ་རིག་གནས་ཡོད་མཁན་གྱི་ལུང་པ་ཅིག་ཡིན་དགོས་བསམ་བསམ་དེ་དཔེ་དེབ་རྙིང་པ་ནང་ཡོང་འདུག་བྱས་ཙང་དེ་ཡི་གི་ད་དེ་འདྲའི་ཅིག་ཡིན་དུས་གང་ལྟར་ཅིག་ཆོས་དང་སྲིད་ཟེར་དགོས་རེད་བ། དེ་འདྲའི་གི་གཉིས་ཆ་གི་སྟེང་ནས་ཅིག་ནུས་པ་འབུར་ཐོན་དང་དེ་འདྲའི་གི་ཡོད་མཁན་གྱི་ལུང་པ་ཅིག་ཡིན་པ་ཏན་ཏན་རེད། དེ་འདྲའི་ཅིག་ཡིན་དུས་ཨ་ནི་ད་དེའི་གི་ནང་ལོགས་ལ་གང་ལྟར་ཅིག་དུས་ཡུན་རིང་པོ་ཅིག་ལ་ག་རེ་ཟེར་དགོས་རེད། རིག་གནས་འཕེལ་རྒྱས་ཀྱི་མ་རྩ་འདྲ་བོ་ཅིག་རྨང་གཞི་བརྟན་པོ་ཅིག་ཚུགས་བསྡད་དུས་གཅིག་དེ་རེད། ད་གཉིས་པ་དེ་སྟོན་པ་གཤེན་རབ་མི་བོ་ཆེ་དང་འབྲེལ་བ་ཡོད་རེད་བ། ད་ལྟའི་གི་ང་ཚོ་གི་བོན་པོ་དེ་འདྲའི་འཇོག་གསོ་རིག་དེ་སྟོན་པ་གཤེན་རབ་མི་བོ་ཆེ་དང་འབྲེལ་བ་ཡོད་དུས། ད་ཁོང་འདྲ་བོ་བྱས་པ་ཡིན་ན་ཞང་ཞུང་གི་རྒྱལ་པོ་ཅིག་རེད་ལ་བླ་མ་ཅིག་རེད། རྒྱལ་པོ་རེད་ལ་བླ་མ་ཅིག་རེད། རྒྱལ་ཞེན་གཅིག་ལྕོགས་ཀྱི་མི་སྣ་འདྲ་ཅིག་རེད། བྱས་ཙང་དེ་འདྲ་བྱེད་དུས་ཁོང་ལུང་པ་མང་པོ་ལ་ཞེ་པོ་ཅིག་ལ་ཕེབས་ཡས་ཀྱི་ལོ་རྒྱུས་ཤིག་འདུག་ཨ་ནི་ག་ཟེར་དགོས་རེད། ད་གནའ་བོའི་བོད་ཀྱི་རྒྱལ་ཕྲན་དེ་ཚང་མ་ལ་ཕེབས་མྱོང་འདུག་དཔེར་ན་ཀོང་པོ་ལ་ཕེབས་མྱོང་ཡོད་རེད། ཚ་ཡུལ་ལ་ཕེབས་མྱོང་ཡོད་རེད། ཧུ་ཡུལ་ལ་ཕེབས་མྱོང་ཡོད་རེད། ཨ་ནི་མང་པོ་ཞེ་པོ་ཅིག་ལ་ད་ཕེབས་མྱོང་ཡོད་རེད། རེད་བ། ལུང་པ་མང་པོ་ཞེ་པོ་ཅིག་ལ་ཕེབས་མྱོང་ཡོད་རེད། ད་ནང་བཞིན་གྱི་ཅིག་ད་ང་ཚོ་སྐབས་དེ་དུས་བྱས་ན་བོན་པོ་གི་ལོ་རྒྱུས་ནང་འཛམ་གླིང་ཡུལ་ཆེན་18་ཟེར། འཛམ་གླིང་ཡུལ་ཆེན་18་དེ་ཚོའི་ནང་ནས་ད་བལ་ཡུལ་ཟེར་ཡ་འདྲ་བོ་དང་དེ་འདྲའི་ས་གནས་མང་པོ་ཞེ་པོ་ཅིག་ལ་ཕེབས་ཡས་ཀྱི་ལོ་རྒྱུས་བཤད་འདུག་བྱས་ཙང་དེ་འདྲའི་ཅིག་ལ་ཕེབས་ཡོང་དུས་ད་ང་ཚོ་ཆོས་ཀྱི་སྟེང་ནས་འགྲེལ་བཤད་རྒྱག་ནས་ད་ཐམས་ཅད་མཁྱེན་པ་ཟེར་ཏེ་འགྲེལ་བཤད་རྒྱག་གི་རེད་དེ། ལུང་པ་མང་པོ་ཅིག་ལ་མཚམས་མཚམས་ལ་ཅིག་ད་མཆོད་ཡོན་སྦྱིན་བདག་གི་འབྲེལ་ལམ་དེ་འདྲའི་བྱུང་དེ་ནས་རྒྱལ་པོ་མང་པོ་ཞིག་ལ་འབྲེལ་ལམ་དང་དེ་འདྲའི་གི་རིགས་ལ་སྟོན་པ་གཤེན་རབ་ཀྱི་ཞབས་བརྟན་བྱས་ནས་ཕེབས་ས་གི་མང་པོ་ཞེ་དྲག་ཡོད་རེད། ཞབས་བརྟན་བྱས་ན། ཨ་ནི་མི་གཅིག་ན་བྱུང་དེ་ན་ལས་སྨན་སྤྲད་ཡས་དང་ཞབས་བརྟན་བྱེད་ཡས་དང་། ད་དེ་ལོ་རྒྱུས་ནང་ལ་ད་ཧ་ཅང་རང་གི་མང་པོ་ཞེ་དྲག་རེད། བྱས་ཙང་དེ་བྱེད་དུས་ཨ་ནི་ཁོང་ཡུལ་གྲུ་མང་པོ་ཞེ་པོ་ཅིག་ལ་ཕེབས་ཡས་ཀྱི་གོ་སྐབས་བྱུང་བཞག་སྟོན་པ་གཤེན་རབ་ཀྱི་ཁྱིམ་ཚང་དེ་ལ་བྱས་པ་ཡིན་ན་ད་རྒྱལ་པོ་གི་ཁྱིམ་ཚང་འདྲ་བོ་བྱེད་དུས་སྐུ་གཤེན་རིམ་པ་མང་པོ་དེ་འདྲ་ཡོད་རེད་བ། དེ་ཚོ་ལ་བྱས་པ་ཡིན་ན་དེ་ནི་སྨན་པ་རེད། སྟོན་པ་གཤེན་རབ་ཀྱི་ཨ་ཕ་བྱས་ན་སྨན་པ་རེད། ཨ་ཕའི་གི་དགེ་རྒན་བྱས་ན་སྨན་པ་རེད། དེ་འདྲའི་གི་ད་ང་ཚོ་དེང་སང་བྱས་ན་ཁྱིམ་རྒྱུད་སྨན་པ་ཟེར་དགོས་རེད་བ། དེ་འདྲའི་ཞེ་པོ་གི་ཕུགས་རིང་པོ་ཡོད་མཁན་ཅིག་རེད་ཤག་བྱས་ཙང་དེ་འདྲ་བྱེད་དུས་ནས། ཁོང་གི་སྟོན་པ་གཤེན་རབ་མི་བོ་ཆེ་ཁོང་གི་སྐུ་ཚེ་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། ས་གནས་མང་པོ་ལ་ཕེབས་ཡས་ཀྱི་ཉམས་མྱོང་ཡོད་པ་གཅིག་བྱས། མི་རབས་མང་པོ་གི་སྨན་བཅོས་ཡོད་པ་དེ་གཉིས་བྱས། དེ་ནས་བོད་ག་རེ་ཟེར་ན་མདོ་དབུས་མཐོ་སྒང་གི་ད་ག་རེ་ཟེར་དགོས་རེད། གདུང་རབས་ཟེར་དགོས་རེད་བ། དེ་འདྲའི་གི་སྲིད་པའི་བོན་པོ་ཆོ་ག་བསྐྱར་ཟློས་བྱེད་མཁན་གྱི་རིགས་མང་པོ་དེ་འདྲ་ཡོད་པ། རིག་གནས་ཀྱི་རྫོང་མཐུག་པོ་རྨང་གཞི་བརྟན་པོ་ཡོད་པ། དེ་འདྲའི་གི་ཚོགས་མང་པོ་ཅིག་གི་མ་རྩའི་རྨང་གཞི་མཐུག་པོ་འདྲ་བོ་ཅིག་བྱས་ན་དེ་ནི་ང་ཚོ་གི་གསོ་བ་རིག་པ་ཟེར་དེ་དེ། ད་ད་ལྟའི་གི་གོང་ད་གསོ་རིག་གི་སྨན་འབུམ་ཟེར་གི་གཞུང་དེ་སྨན་འབུམ་དཀར་ནག་ཁྲ་གསུམ་ཟེར་ཡོད་རེད། ཨ་ནི་ཐུགས་འབུམ་ཁ་སྐོང་ཟེར་གི་ཡོད་རེད། དེ་གི་ཕར་ཚུར་བསྡོམས་ན་འབུམ་བཞི་ཟེར་གྱི་འདུག་བ། དེ་གི་མཚན་མ་རེད། བདུད་རྩི་སྨན་གྱི་མདོ་དགུ་ཟེར་ནས་སྡེ་ཚན་ཆེན་པོ་ཞེ་དྲག་ཡོད། འོ་དེ་གི་གཏན་འབེབས་བྱས་ད་ལོ་རྒྱུས་ཅིག་བཤད་ཡི་འདུག་ལོ་རྒྱུས་འདྲ་བོ་ཅིག་བཤད་ན་ད་ང་ཚོ་རིག་པ་གི་བསམ་བློ་བཏང་ན་བོན་པོའི་ལོ་རྒྱུས་ལས་ཕར་བདེན་ཡིན་ལ་བསྐྱར་ཟེར་དགོས་རེད་བ། བསྐྱར་ན་ཅིག་ལྟ་སྟངས་འདྲ་ཅིག་བྱས་ན་མཐོང་སྟངས་འདྲ་བོ་ཅིག་སོ་སོ་གི་ཚོར་སྣང་བྱས་ན་དེ་འདྲའི་འདྲ་བོ་ཅིག་ཡོང་འདུག་ཟེར། འོ་དེ་ཞུ་ཡ་ཡིན། འོ་ལགས་སོ། ད་དེ་ག་རང་ཡིན། ཁྱེད་ཀྱིས་དེ་ན་ལ་དྲི་བ་ཅིག་བཏང་གི་འདུག་སྲིད་པའི་བོན་གྱི་སྐོར་ལ་ད་དེང་ཚིག་བཀའ་འདྲི་ཞུ་ཆོག་པ་ཅིག་ལས་ཀྱི་ཁོང་གིས་ཕལ་ཆེར་དྲི་བ་དེ་བཏང་ཚར་ཡིན་ས་རེད། ངས་རྗེས་མ་ཅིག་གཏོང་གི་ཡོད་ན་འདྲ་ཅིག་དྲན་སོང་། དམིགས་བསལ་སླེབས་མ་བྱུང་། ཨོ། དེ་སྲིད་པའི་བོན་གྱི་སྐོར་ཟེར་དུས། སྲིད་པའི་བོན་གྱི་སྐོར་དེ་ཚོ་ལ། དཔེར་ན་ད་ག་ཟེར་དགོས་རེད། སྟོན་པ་གཤེན་རབ་ཀྱི་གོང་དུ་ནི་ད་ལོ་རྒྱུས་རིང་པོ་ཞེ་པོ་ལ་བཤད་ཡས་འདུག་བོན་པོ་གི་སྐོར་ཚོ། དཔེར་ན་བོན་མངའ་མཛད་ཀྱི་སྐབས་དུ་ནི། བོན་པོ་དང་གཤེན་པོ་འདུག་བ། བོན་པོ་ཟེར་དུས་ག་རེ་ཟེར་ན། ཅིག་གཏོ་ཆོ་ག་ད་ཡོངས་སུ་བྱས་ན་བདག་བསྡད་མཁན་འདྲ་བོ་ཅིག་ལ་བོན་པོ་ཟེར་ལབ་ཀྱི་ཡོད་རེད་བ། ད་གཤེན་པོ་ཟེར་དེ་གཤེན་ཟེར་དེ་ཚོ་ལ་ཨ་ནི་རིག་གནས་ཀྱི་རྣམ་གྲངས་མང་པོ་དེ་ནི་རྒྱ་ཆེན་པོ་དང་ཅིག་འབུམ་ཕྲག་བཞི་པའི་ཆ་ནས་དེ་ནི་གཤེན་ཟེར་ནི་ཐ་སྙད་བཏགས་པ་རེད་ཟེར་དེ་འདྲའི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལ་དེ་འདྲའི་འདུག་དེ་བྱེད་དུས་བོན་གཤེན་ཚོ་དེ་ནས་ཡོད་རེད། བོན་པོ་དེ་གཤེན་པོ་ཟེར། ད་སྐབས་དེ་དུས་ནས་ག་རེ་ཟེར་དགོས་རེད། ཅིག་མོ་རྒྱག་ཡས་དང་རྩིས་བསྐུར་ཡས་དང་གཏོ་བྱེད་ཡས་དང་དཔྱད་བྱེད་ཡས་དེ་འདྲའི་གི་རིགས་མང་པོ་ཅིག་ཡོད་ས་རེད། ད་དེའི་ནང་ནས་གཙོ་ཆེ་ཤོས་དེ་གཏོ་དཔྱད་གཉིས་དེ་ཡོད་པ་དེ་བསྟན་མཁན་འདྲ་བོ་ཅིག་རེད། ད་དེ་ཚོ་ག་འདྲ་རེད་ཟེར་ན། ང་ཚོ་དེང་སང་བྱས་ན་ག་རེ་ཟེར་དགོས་རེད། ཤ་མ་ནི་ཅིག་ལབ་མི་འདུག་འདི་འདྲའི་གི་ག་རེ་ཟེར་དགོས། སྲིད་པའི་བོན་ཟེར་དུས་ད་དམིགས་བསལ་གྱི་ལྟ་གྲུབ་ནང་སྙིང་འདྲ་བོ་དེ་འདྲའི་དམིགས་བསལ་གང་ཡང་མེད་པ་བྱས། ད་ཅིག་མོ་རྒྱག་ཡས་རྩིས་བསྐུར་ཡས་གླུད་རྒྱག་ཡས་དང་ཨ་འདྲའི་གི་གང་ལྟར་ཅིག་ད་དེ་གི་ཚོའི་ནང་ལོགས་ལ་ཡ་མཚན་པོ་ཅིག་ལ་ད་དུང་རྣམ་གྲངས་མང་པོ་ཅིག་ཡོད་རེད་བ། ཨ་ནི་འབྱུང་བ་བཞི་ཡི་བོན་པོ་ཡོད་རེད་བ། མེ་བོན། ས་བོན། ཆུ་བོན། ཨ་ནི་གནམ་གྱི་བོན་པོ་ཡང་ཡོད་རེད། ས་ཡི་བོན་པོ་ཡང་ཡོད་རེད་བ། ཨ་ནི་དེ་བྱེད་དུས་དེ་འདྲའི་གི་ཅིག་ས་བདག་ཀླུ་གཉན་དང་། ཨ་ནི་ས་བདག་ཀླུ་གཉན་གྱི་བོན་པོ་ཡོད་རེད། དཔེར་ན་ས་བདག་གི་བོན་པོ། ཀླུའི་བོན་པོ། རང་གཉན་གྱི་བོན་པོ། ཨ་ནི་ ག་རེ་ཟེར་དགོས་རེད། སྟོད་ཀྱི་བོན་པོ། དེ་ནས་བཙན་གྱི་བོན་པོ། དེ་འདྲའི་མང་པོ་ཡོད་རེད། དེ་ཙང་དེ་ཚོ་བྱེད་དུས་བོན་པོ་གི་རྣམ་གྲངས་མང་པོ་རེད་ལ། ཆོ་ག་གི་རྣམ་གྲངས་དེ་ཧ་ཅང་མང་པོ་རེད། བྱས་ཙང་དེ་ཚོ་ཚང་མ་གི་ནང་ལོགས་ལ་ཅིག་ད་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ང་ཚོ་ལྟ་གྲུབ་ཀྱི་ནང་ཉན་གལ་མེད་ན་ཡང་སྤྱི་ཚོགས་ལ་དགོས་མཁོ་ཉམས་པ་དེ་འདྲའི་ཆོ་ག་མང་པོ་གཉེར་ཡས་འདུག་ད་དེ་ཚོ་སྟོན་པ་སྤྱན་རས་གཟིགས་གོང་ནས་ལོ་སྟོང་ཕྲག་གི་ད་ཕལ་ཆེར་དུ་མ་གི་ནང་ལོགས་ལ་བྱུང་བཞག་པ་དེ་འདྲའི་ཅིག་རེད་ཤག་གོང་ད་བུ་རྔམ་རྩིས་ཀྱི་སྐབས་ནས་ད་བོན་གཤེན་ཡོད་ཡས་ཀྱི་ལོ་རྒྱུས་བོན་པོ་གི་དཔེ་ཆ་ནང་དེ་འདྲའི་གསལ་གི་འདུག་དེ་བྱེད་དུས་ཁོ་ཚོའི་གི་གནས་སྟངས་འདྲ་བོ་དེ་དེ་འདྲའི་ཅིག་ད་དེ་ཚོའི་ནང་ལོགས་ལ་དམར་མཆོད་ཀྱི་རིགས་དེ་མང་པོ་ཡོད་རེད་བ། གི་ལོ་རྒྱུས་བཤད་གི་ཡོད་རེད། ད་སྲིད་པའི་བོན་ཟེར་ནས་དེ་འདྲའི་འདྲ་བོ་ཅིག་རེད། ད་དེ་སྟོན་པ་གཤེན་རབ་ཀྱི་སྐབས་མ་བྱུང་བར་དག་ལ་ཡོད་རེད། ད་སྟོན་པ་གཤེན་རབ་ཀྱི་དེ་ཚོ་ལ་ངོ་རྒོལ་རྒྱག་ཡས་དང་དམར་མཆོད་བཀག་ཡས་དེ་ཚོ་ཨ་ནི་བོན་པོ་གི་དཔེ་ཆ་དེ་ཚོ་ནང་ནས་མང་པོ་ཡོང་གི་ཡོད་རེད་བ། ཨ་ནི་བཀག་ཡས་དང་དེ་འདྲའི་ལོ་རྒྱུས་མང་པོ་བཤད་འདུག་བ། ད་ཡིན་ན་ཁོང་གི་རྦད་དེ་ཁོ་རང་ཅིག་རྩ་མེད་འདྲ་བོ་གཏོང་ན་ག་རེ་ཟེར་ཚང་མ་བཀག་ཐུབ་ཡོད་རེད་ཟེར་ནས་དེ་དང་ཏོག་ཙམ་དཀའ་ལས་ཁག་པོ་ཡིན་ས་རེད། ད་དུང་ཡང་དུས་ཚོད་ཀྱི་བར་ཐག་ལ་ཡུལ་སྲོལ་གོམས་གཤིས་ཀྱི་བཟོ་ལྟ་ཚང་མང་པོ་ཅིག་ལྷག་ཏུ་ཡོད་ས་རེད་བ། འོ་དེ་འདྲའི་གི་གནད་དོན་འདྲ་བོ་བྱུང་གི་འདུག་སྲིད་པའི་བོན་སྐོར་དེ། རྙིང་པ་དེ་ཚོ་རང་གི་ནང་ལོགས་ལ་སྲིད་པའི་བོན་ཟེར་ནས་བཤད་ཀྱི་ཡོད་རེད། དཔེར་ན་སྟོན་པ་གཤེན་རབ་ཀྱི་གཡས་གཡོན་དག་ལ་བྱུང་ཆོག་གི་ད་སྟོན་པ་གཤེན་རབ་སྐུ་སྐྱེ་བ་བཞེས་པའི་སྐབས་ནས་ཡོད་མཁན་གྱི་སྲིད་པའི་བོན་པོ་མུ་ཅོ་ལྡེམ་དྲུག་ཟེར་མཁན་ཅིག་ཡོད་རེད་བ། སྲིད་པའི་བོན་པོ་མུ་ཅོ་ལྡེམ་དྲུག་དེ་ལ་ཁོ་རང་མིང་སྲིད་པའི་བོན་པོ་རེད་བ། ད་དེའི་དཔེ་ཆ་རྙིང་པ་དེ་ཚོ་ནང་ནས་སྲིད་པའི་བོན་པོ་མུ་ཅོ་ལྡེམ་དྲུག་ལབ་དགོས། ད་དེ་འདྲ་བོ་བྱེད་མཁན་ཡིན་ན་མདོར་བཅག་གི་རེད། ཨ་ནི་སྨན་བྱེད་ཀྱི་རེད། ད་སྨན་ཞེ་དྲག་འདྲ་བོ་ཅིག་མཚམས་རེ་བྱེད་ཤེས་མེད་པའི་བཟོ་ལྟ་དེ་འདྲ་ཡོང་གི་འདུག་ཨ་ནི་ད་ལས་འབྲས་འདྲ་བོ་ཤེས་དགོས་ན་ལས་འབྲས་ཀྱི་རྣམ་གཞག་ཚོ་ཞེ་དྲག་ཤེས་མ་ཤེས་པའི་བཟོ་ལྟ་དེ་འདྲའི་ཚོགས་ཁ་ཤས་ཀྱི་ལོ་རྒྱུས་ནང་ནས་བཤད་ཡོང་། ད་དེ་ཚོའི་སྐོར་སྲིད་པའི་བོན་པོ་མུ་ཅོ་ལྡེམ་དྲུག་ཟེར་ཏེ་སྐོར་ཀླུ་འབུམ་ནང་ནས་མང་པོ་ཅིག་གསལ་གི་རེད་ལ། ད་ནང་བཞིན་མཛད་མདོ་ཚང་མ་ནང་ནས་སྲིད་པའི་བོན་པོ་མུ་ཅོ་ལྡེམ་དྲུག་བཤད་གི། ད་དེ་སྟོན་པ་གཤེན་རབ་སྤུ་གུ་ཆུང་ཆུང་ཅིག་མར་སྐྱེས་དུས་ནས་དེ་མུ་ཅོ་ལྡེམ་དྲུག་ཟེར་མཁན་དེ་ཡོད་རེད། དེ་སྟོན་པ་གཤེན་རབ་ཀྱི་སྲས་རྒྱལ་སྲས་མུ་ཅོ་ལྡེམ་དྲུག་ཟེར་མཁན་དེ་མ་རེད། སྟོན་པའི་རྒྱལ་ཚབ་དེ་མ་རེད། འོ་དེའི་དཔེ་མཚོན་གྱི་ཐོག་ནས་དེ་འདྲའི་མང་པོ་ཞེ་དྲག་འདུག་འོ་དེ་ཞུ་ཡ་ཡིན། གཞན་ལ་གཅིག་གིས་དེ་ན་དྲི་བ་ཅིག་བཏང་འདུག་ད་བོད་ཀྱི་གསོ་རིག་གི་ལོ་རྒྱུས་འདྲ་བོ་དེ་དར་རྒྱས་ཧ་ཅང་སྔ་མོ་ནས་ཡོད་ན་ཡང་། ད་གཤག་བཅོས་རིག་པ་དེ་དར་རྒྱས་འགྲོ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་ག་འདྲ་རེད་ཟེར་གྱི་དྲི་བ་བཏང་འདུག་ད་དེ་ད་སྤྱིར་བཏང་དེ་འདྲའི་གཤག་བཅོས་རིག་པ་དེ་དར་རྒྱས་འགྲོ་ཡས་ཀྱི་རྒྱུ་རྐྱེན་འདྲ་བོ་བྱས་ན། ད་དེ་སྤྱིར་བཏང་ཀླད་པ་གཤག་བཅོས་དེ་འདྲ་བྱས་ཡས་ཀྱི་ག་རེ་ཟེར་ཀླད་སིལ་ལེན་ཐབས་ཀྱི་ཅིག་ཀླད་རུས་འབུད་ཡས་ཀྱི་ལོ་རྒྱུས་དེ་འཛམ་གླིང་ས་ཆ་མང་པོ་ཞེ་པོ་ཅིག་ལ་ཡོད་རེད་ཟེར་ལབ་བཞག་ཡང་ནས་ལོ་གཅིག་ 4000 5000གི་ལོ་རྒྱུས་ཡོད་པ་དེ་འདྲའི་མང་པོ་ཞེ་པོ་ཡོད་རེད་ཟེར་ནས། ད་རེས་དགེ་རྒན་སྐལ་བཟང་འཕྲིན་ལས་ལགས་ཀྱིས་དེ་རིགས་ཅིག་གསུངས་འདུག་ད་ང་ཚོ་བོད་ཀྱི་སྤྱི་ཚོགས་ཁོར་ཡུག་དང་བསྟུན་ནས་དེ་འདྲའི་གི་ཀླད་རུས་འབུད་བྱེད་ཀྱི་ལག་རྩལ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་གི་ལོ་རྒྱུས་འདྲ་ཅིག་ཡོང་གི་ཡོད་རེད་བ། དྲི་བ་ཅིག་སླེབས་ཀྱི་རེད་བ། ད་འདི་གི་རིག་པ་འདྲ་བོ་དེ་ངས་བསམ་བློ་གཏོང་ན། ང་ཚོ་བོད་ཀྱི་འབྲོག་པ་གི་རིག་པ་ནང་ནས་འབྲོག་པའི་གི་གང་ལྟར་ཅིག་ག་རེ་ཟེར་དགོས་རེད། ལག་ཤེས་ནང་ནས་བྱུང་མེད་ན་དྲན་འདུག་གང་ཡིན་ཟེར་ན། ད་ང་ཚོ་འབྲོག་ལས་རིག་པ་ཟེར་ཡས་དེ་ད་ལོ་ཁྲི་ཡི་ལོ་རྒྱུས་ཡོད་པ་རེད་བ། དེ་འདྲའི་བྱེད་དུས་དེ་འདྲའི་གི་ནང་ལོགས་ལ་ད་དུད་འགྲོ་ལ་ཐོག་མར་ཀླད་སིལ་རྒྱག་ན་གང་ལྟར་ད། ཨ་ནི་ཀླད་སིལ་ལེན་ཡས་ཀྱི་རིགས་ལམ་ཅིག་འདུག་བ། འོ་དེ་གི་རིགས་ལམ་དེ་ལ་བརྟེན་ནས་ད་ཕལ་ཆེར་གྱི་ཅིག་མི་ལ་ཀླད་སིལ་ཞུགས་ཡས་དང་ཀླད་པ་ནས་གདོང་ལེན་ཡས་དེ་འདྲའི། ད་གདོང་ཟེར་ན་གང་ཞིག་དེ་ག་འདྲའི་འདྲ་ཅིག་ཅིག་བྱས་ན་ལོ་རྒྱུས་ནང་ལ་དེ་འདྲའི་བཤད་ཀྱང་། ཀླད་སིལ་ལེན་ཡས་ཀྱི་རིགས་ལམ་འདྲ་དེ་ཕལ་ཆེར་བྱུང་ཡིན་ས་རེད་བསམ་བསམ་གཅིག་དེ་རེད་དྲན་འདུག་དེ་གཉིས་ནས་ད་ང་ཚོས་ཀྱི་སྔོན་མའི་གི་དུས་སྐབས་ལ་བོད་ཀྱི་ས་ཆ་ལ་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་ཕྲན་དང་དེ་འདྲའི་ཚོགས་ཀྱི་མང་པོ་ཅིག་ལ་དམག་འཐབ་ཀྱི་ཉམས་མྱོང་དང་དམག་འཐབ་དང་ད་དེ་འདྲའི་མང་པོ་ཞེ་པོ་འདུག་བ། བྱས་ཙང་འདི་ཚོའི་གི་ནང་ལོགས་ནས་ཅིག་གཤག་བཅོས་བྱེད་ཀྱི་རིགས་ལམ་མང་པོ་ཅིག་ངས་འདི་ཚོ་ནས་རྙེད་ཡོད་རེད་དྲན་གྱི་འདུག་རེད་བ། ཨ་ནི་ང་ཚོ་རྒྱལ་ཕྲན་ནང་ཕན་ཚུན་ལ་བྱས་ན་དམག་རྒྱབ་ཡས་ཀྱི་དེ་འདྲའི་ལོ་རྒྱུས་མང་པོ་འདུག་ཨ་ནི་ད་གྲི་གུམ་བཙན་པོའི་སྐབས་དང་ཨ་ནི་ཁ་ཆེ་དེ་ཨ་ནི་དམག་རྒྱབ་ཡས་ཀྱི་ལོ་རྒྱུས་དེ་འདྲའི་འདུག་བ། དེར་བྱེད་དུས། དམག་འཐབ་ཀྱི་རིག་པ་དེ་ག་ལང་ག་འཚམ་འདྲ་དང་དམག་འཐབ་ཤུགས་ཆེན་པོ་བྱས། ད་དཔེར་ན་བོད་བཙན་པོའི་སྐབས་ལ་ཡིན་ན་དམག་འཐབ་ཞེ་པོ་ཡོད་རེད་བ། དེ་གི་ཅིག་དམག་འཐབ་ཀྱི་རིག་པ་གི་སྟེང་ནས་ད་གཤག་བཅོས་བྱེད་ཡས་ཀྱི་རིག་པ་དེ་ཚོ་ཡར་རྒྱས་སོང་བ་ཅིག་རེད་བསམ་བསམ་དེ་འདྲ་ཡོང་གི་འདུག་རེད་བ། ད་དེ་ནས་གཅིག་ནས་ག་ཟེར་ན་བོད་ཀྱི་གང་ལྟར་དམག་ཅིག་གཤག་བཅོས་ཀྱི་རིག་པ་འདྲ་བོ་དེ་ངེད་ཀྱི་འབྲོག་ལས་ཀྱི་ནང་ནས་བྱུང་ཡོང་ན་དྲན་དགོས། ད་ནམ་རྒྱུན་དུད་འགྲོ་གི་ཆ་རྐྱེན་དེ་ཚོ་ཞེ་པོ་ཅིག་དགོས་ཀྱི་རེད་བ། བོད་ཀྱི་ས་ཆ་དེ་ས་ལ་གཡང་གཟར་ཆེན་པོ་རེད། ད་ནང་བཞིན་དུད་འགྲོ་ལ་གོད་ཆག་ཆེན་པོ་ཡོང་གི་རེད། དུད་འགྲོ་དེ་ཚོ་ལ་རུས་པ་ཆག་རྐྱེན་བྱས་དང་ད་རུས་པ་ཧྲོག་ཆད་དང་ཅིག་ལུམ་ཆག་དེ་རིགས་མང་པོ་ཡོད་རེད་བ། དེ་འདྲའི་གི་སྟེང་ནས་ད་རུས་པ་ཆག་རྐྱེན་བྱས་དེ་ཚོ་འབྲོག་མི་དཀྱུས་མ་དེ་ཚོ་ཚང་མ་ཤེས་རེད་བ། དེ་འདྲའི་གི་ཉམས་མྱོང་ལ་བརྟེན་ནས་ད་ཅིག་ཨ་ནི་གཤག་བཅོས་བྱེད་ཡས་འདྲ་བོ་དང་ཨ་ནི་དེ་འདྲའི་གི་རིགས་མང་པོ་ཅིག་གང་ལྟར་རྨ་བཅོས་བྱེད་ཡས་དང་རྨ་ལས་གཤག་བཅོས་ཀྱི་རིག་པ་དེ་ཕལ་ཆེར་བྱུང་མེད་ན་བསམ་བསམ་འདྲ་བོ་ཅིག་དེ་འདྲས་ཅིག་ཡོང་གི་འདུག་ད་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་འདྲ་དེ་གཅིག་རིག་པ་དེ་ཕལ་ཆེར་དམག་འཐབ་ཀྱི་ནང་ནས་རག་དགོས་ཀྱི་དྲན་འདུག་ད་དེ་འཛམ་བུ་གླིང་ཚང་མ་ལ་བྱུང་ཐུབ་ཉེན་ཅིག་རེད་བ། གཉིས་ནས་ང་ཚོ་འདི་འདྲའི་གི་རིགས་ཀྱི་ག་རེ་རེད་ཟེར་ན་ཅིག་ད་ལྷག་པར་དུ་ད་ལྟ་ཀླད་རུས་འབུད་བཅོས་བྱས་དེ་ཚོ་གི་ངའི་འབྲོག་ལས་ཀྱི་གང་ལྟར་རིག་པ་གི་ནང་ནས་བྱུང་ཉེན་ཅིག་རེད་དྲན་གི་འདུག་ཨ་ནི་ད་དེ་ཏག་ཏག་ཅིག་བསྡད་གི་ཡོད་དེ་མེད་དེ་ཡང་ཏོག་ཙམ་ཁག་པོ་ཡོད། ག་རེ་ཟེར་ན་དེ་ལ་བསམ་བློ་བཏང་ས་ཅིག་ཡོད་རེད། དེ་ཚོའི་སྐོར་དེ་ཚོ་ཏུན་ཧོང་ཡིག་རྙིང་ནང་ལ་ཡོད་རེད་ཟེར་ལབ་གི་འདུག་དུད་འགྲོ་ཀླད་སིལ་ལེན་ཡས་དེ་ཚོའི་སྐོར་དེ་ཚོ་ལ་ཡོད་རེད་ཟེར་ནས་རྒན་གཡུང་དགའ་དམ་པ་དེ་གིས་གསུངས་འདུག་ཨ་ནི། ད་ནམ་རྒྱུན་གྱི་བོད་པའི་དམག་འཁྲུག་ལ་བྱས་པ་ཡིན་ན་དེ་འདྲའི་གི་ནོར་ནག་གི་རིགས་དེ་ཚོ་ད་ལོ་གཉིས་པ་དང་དེ་འདྲའི་ལོ་གཉིས་པ་དང་དེ་འདྲའི་གི་སྐབས་དེ་གསུམ་པ་དེ་ཚོའི་སྐབས་སླེབས་བསྡད་ཡོད་དེ་ཚོ་ད་ག་རེ་ཟེར་ན། ག་རེ་ཟེར་དགོས་རེད། ཀླད་གཟེར་རྒྱག་ཡས་མང་པོ་ཞེ་པོ་ཅིག་ལུགས་སྲོལ་ཡོད་ར། ཀླད་པ་ནང་ལ་འབུ་ཅན་རེད་ཅིག་རྡོག་རྡོག་འདྲ་བོ་ཅིག་ཕལ་ཆེར་ད་ཆེ་དགྲ་དེ་ཚོ་ལ་ཕལ་ཆེར་ཁུ་ཚུར་ཙམ་ལེན་གཏོང་ཡས་དེ་རེད་དོ། མི་ཆེན་མོའི་ཁུ་ཚུར་ཡི་ཕྱེད་ཙམ་དེ་འདྲ་ལེན་གཏོང་ཡས་འདུག་ད་དེ་གི་ནང་ལོགས་ལ་འབུ་འདྲ་བོ་ཅིག་ལྕགས་རུག་ཅིག་ཡོད་པ་ངས་དེ་ནས་མཐོང་མྱོང་། ལྕགས་ཆུ་ཤོག་ནང་ལ་ཅིག་ཁུག་མ་བཅུག་བཞག་པའི་བཟོ་ལྟ་འདྲ་བོ་ཅིག་དེ་འདྲ་ཅིག་འདུག་དེ་ཚུར་ག་ལེར་ལེན་ཡོང་གི་འདུག་རྒན་རིགས་ཚོ་གི་དེ་གི་ཀླད་པའི་གི་ཀླད་རུས་ཀྱི་ནང་བར་མཚམས་དེ་ཅིག་ལ་བཅག་འོང་གི། དེ་ཚུར་ལེན་བྱས་དེ་ནས་དེ་ཕར་བཟོ། ཨ་ནི་རྨ་འདྲ་བོ་བརྐོས། དེ་ནས་ཚིགས་པ་འདྲ་བོ་སྦྱར་དེ་རིགས་བྱས་ནས་བཏང་འཇུག་དུས་ག་ལེ་ག་ལེ་དྲག་འགྲོ་མཁན་དེ་འདྲའི་མང་པོ་ཡོང་གི་རེད། ལན་ཡང་ཁ་ཤས་དེ་གི་རྐྱེན་བྱས་ནས་ཤི་འགྲོ་མཁན་དེ་འདྲ་ཡོང་གི་རེད། འོ་ད་དེ་ལུང་པ་གི་ཡུལ་སྐད་བྱས་ན་ག་རེ་ཟེར་ན་དུད་འགྲོ་སྨྱོ་ན་ཟེར་ནས་བཤད་གི་རེད། དེ་ཡིན་དེ་ད་ལྟ་བཏང་དུས་ཀླད་གཟེར་ཀླད་པ་ལ་འབུ་རྒྱག་འགྲོ་ཟེར་བ། འོ་དེ་འདྲའི་རེད་ཅེས་ད་དེ་འདྲའི་གི་རིགས་ལམ་གི་སྟེང་ནས་ཀླད་པ་འབུག་བཅོས་བྱས་དེ་ཚོ་སླེབས་མེད་འགྲོ་འདྲ་ཅིག་དྲན་གི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ན་རྒན་ལགས་ཅིག་གིས་དྲི་བ་ཅིག་བཏང་གི་འདུག་འོ་ནས་ལན་དེ་འབུལ་ཆོག་པ་ཞུ། དེ་ང་དུས་ཐོག་ལན་རྒྱག་ཡ་བྱུང་མ་སོང་། ད་གུར་རྔམ་རྩེ་10དང་12ཀྱི་དུས་སྐབས་གོང་འཇོག་ཟེར། ད་འདི་ལས་ཁྱད་པར་ཁ་ཤས་ཅིག་འདུག་དཔེར་ན་ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་དེ་ཚོ་ཡིན་ན་རྔམ་རྩེ་10བཤད་ཀྱི་འདུག་དེའི་ནང་ལ་རྒྱལ་ཕྲན་ག་རེ་ཟེར་ན་12དེ་ཚོ་བསྣན་གྱི་ཡོད་མ་རེད། སིལ་མ་12དང་རྒྱལ་ཕྲན་12དེ་ཚོ་བསྣན་གྱི་ཡོད་མ་རེད། ཁ་ཤས་དེ་གི་ད་རྔམ་རྩེ་དང་རྒྱལ་ཕྲན་12མཐུད་བསྡད་དུས་དེ་ཡང་བསྣན་ནས་12ཟེར་ནས་རྔམ་རྩེ་12ཟེར་ནས་བཤད་ཀྱི་འདུག་དངོས་གནས་ཀྱི་རྔམ་རྩེ་གི་ནང་ལ་10མ་གཏོགས་མི་འདུག་རྔམ་རྩེ་རང་གི་ནང་ལོགས་ལ། ད་འདི་གི་དུས་རིམ་དེ་ལ་འཇོག་སྟངས་འདྲ་མི་འདྲ་ཡོད་ས་རེད། དཔེར་ན་འདི་ཚོ་གི་སྐོར་ལ་ཏོག་ཙམ་བཤད་ནས་ལོ་རྒྱུས་དུས་རིམ་འདྲ་བོ་དབྱེ་ཞིབ་བྱེད་མཁན་གྱི་ཁ་ཤས་ཀྱིས་བྱས་ན་རྒན་ཐུབ་བསྟན་ཕུན་ཚོགས་དེ་ཚོ་གིས་ད་ཧ་ལས་པའི་རིང་པོ་བཞག་འདུག་བ། ལོ་རྦད་དེ་ཁོ་རང་ཅིག་ད་ཧ་ལས་པའི་གི་ད་སྟོང་ཕྲག་མང་པོ་དེ་རིགས་བཤད་འདུག་དྲན་པ་ཏག་ཏག་ཅིག་མི་འདུག་དེ་ཕལ་ཆེར་ཅིག་ད་ཁྲི་དང་དེ་འདྲའི་གི་ལོ་རྒྱུས་འདྲ་བོ་བཤད་དགོས་ཡོད་བསམ་བསམ་འདུག་དེ་ད་ཏག་ཏག་ཡིན་ན་བསམ་བསམ་ཚོར་སྣང་ཅིག་བྱུང་། དེ་ནས་དེའི་སྐབས་ལ་རྔམ་རྩེ་དང་རྒྱལ་ཕྲན་12དེ་ཚོའི་སྐབས་ལ་ཡང་ད་ལྟ་བོད་བཙན་པོའི་རྒྱལ་རབས་ནང་ལ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་ཅིག་གསུངས་འདུག་བ། ཨ་ནི་དེ་ག་རེ་ཟེར་ན་ད་སྤྱི་ལོའི་གོང་གི་ལོ་འདི་ག་ཚོད་རེད་ཅེས་གསུང་གི་འདུག་དེ་ཕལ་ཆེར་ཏོག་ཙམ་རིང་དྲགས་མེད་ན་བསམ་བསམ་ཚོར་སྣང་དེ་འདྲ་འདྲ་ཅིག་བྱུང་སོང་། དེ་ངས་ཀྱི་རྔམ་རྩེ་གི་ཅིག་འགྲོ་སྟངས་འདྲ་བོ་དེ་གཙོ་བོ་གི་ད་རྔམ་རྩེ་12ཀྱི་སྐབས་ཀྱི་གོང་ད་ལག་ཆ་མང་པོ་ཞེ་པོ་ཅིག་བྱུང་ཚར་འདུག་དཔེར་ན་དང་པོ་ད་གནོད་སྦྱིན་ནག་པོ་དང་བདུད་རྗེ་རིགས་ལྡན་དགོས་ཡ་དེ་ཚོ་བྱུང་དུས་དེ་ཚོ་ལ་ཅིག་སྟ་རེ་དང་དེ་འདྲའི་མཚོན་ཆ་མང་པོ་ཞེ་པོ་ཅིག་ཡོད་ཡ་གི་ལོ་རྒྱུས་བཤད་ཡོང་། མཚོན་ཆ་དེ་ཚོ་ལ་ཅིག་བཟོ་ལུགས་བཟོ་སྟངས་དང་དེ་འདྲའི་གི་ད་མཚོན་ཆའི་རིགས་དེ་འདྲའི་མང་པོ་བྱུང་དུས་དམག་འཐབ་གི་ཆེད་གོང་ད་མཚོན་ཆ་གི་རིགས་མང་པོ་ཞིག་བཤད་ཡོང་། བྱས་ཙང་དེ་ཚོ་ལ་བལྟས་པ་ཡིན་ན་ད་ལོ་ཧ་ཅང་རང་གི་རིང་པོ་ཅིག་ཁྲི་དང་དེ་འདྲའི་ད་རྦད་དེ་རིང་དྲགས་རྒྱུ་རེད་དྲན་འདུག་ད་འདི་གི་མ་རྩ་དཔྱད་གཞི་གི་ཅིག་འཇོག་ལུགས་འཇོག་སྟངས་ཟེར་དགོས་པ་དེ་འདྲའི་འདྲ་ཅིག་ཞུས་པ་ཡིན་ན། ད་རྔམ་རྩེ་རེ་རེ་གི་དུས་རིམ་དེ་འདྲའི་ཅིག་ལ་དབང་སྒྱུར་བྱས་ཡོད་ཟེར་ཅིག་གི་གསལ་ཁ་ཡོད་མ་རེད། དཔེར་ན་གནོད་སྦྱིན་ནག་པོ་ཁོ་རང་གི་རྒྱལ་རབས་དེ་ག་ཚོད་འགྲོ་ཐུབ་ཡོད་མེད་དང་། གནོད་སྦྱིན་ནག་པོ་གི་ག་རེ་ཟེར་ན་དུས་རིམ་འདི་འདྲའི་ཅིག་རྒྱལ་རབས་འདི་འདྲའི་ཅིག་དབང་སྒྱུར་བྱེད་ཐུབ་ཡོད་རེད་ཟེར་ཏེ་ང་ཚོ་ལོ་རྒྱུས་གསལ་ཁ་ཅིག་མེད་དུས་ཨ་ནི་དེ་ཏོག་ཙམ་ད་དཀའ་ལས་ཅིག་དེ་ནས་ཁག་ཡོང་བའི་ཚོར་སྣང་འདྲ་ཅིག་སླེབས་ཀྱི་འདུག་ད་ངེད་ཀྱིས་ག་རེ་ཟེར་དགོས་སྤྱི་ལོའི་གོང་གི་དུས་རབས་30ཙམ་ནས་བཞག་ན་འདྲ་བོ་ཅིག་དྲན་སོང་། གང་ཡིན་ཟེར་ན། ད་མི་ཡི་རྒྱལ་རབས་དེ་ག་རེ་ཟེར་དགོས་རེད། རྔམ་རྩེ་གི་བར་དེའི་རྗེས་ལ་མི་རྒྱལ་ཁོ་རྗེ་ཟེར་ཡ་ཅིག་བྱུང་གི་འདུག་ད་དེ་ནི་ཕལ་ཆེར་མི་ཡི་རྒྱལ་རབས་དེ་འགོ་བཙུགས་དགོས་རེད་ཟེར་དེ་འདྲའི་ལོ་རྒྱུས་བཤད་མཁན་ཁ་ཤས་ཀྱིས་བཤད། དེ་གནད་དོན་ཅིག་ཆགས་ཡོད་ས་རེད་བསམ་བསམ་ཅིག་འདུག་བྱས་ཙང་དེ་འདྲའི་བྱེད་དུས་ཨ་ནི། ད་མི་ཡི་རྒྱལ་རབས་དེ་སྟོན་པ་གཤེན་རབ་གོང་ནས་ཡར་རྒྱལ་རབས་ད་20ཐམ་པ་དེ་རེད་འདུག་སྟོན་པ་གཤེན་རབ་དེ། རྒྱལ་དབང་ཐོད་དཀར་དེ་མི་ཡི་རྒྱལ་རབས་19པ་ལ་བཤད་ཀྱི་འདུག་རྒྱལ་པོ། བྱས་ཙང་དེ་འདྲའི་བྱེད་དུས་ད་དེའི་ཡན་ཆོད་ལ་མི་ཡི་རྒྱལ་རབས་19ཙམ་ཅིག་སོང་ན། ད་ལྟ་མི་རྒྱལ་ཁོ་རྗེ་ཟེར་རྔམ་རྩེ་གི་ག་ཚོད་ཡིན་ན་དྲན་པ་ཏག་ཏག་ཅིག་མི་འདུག་སྟེ། ད་རྔམ་རྩེ་གི་ཅིག་ཕལ་ཆེར་སྐྱེས་དུས་དང་དེ་འདྲའི་ཅིག་ཡས་མས་ཅིག་ནས་བྱུང་ཡོད་ན་བསམ་བསམ་ཅིག་འདུག་བྱས་ཙང་དེའི་བར་ཐག་ལ་མི་རབས་ད་19དང་རྒྱལ་རབས་19དེ་འདྲའི་གི་ལོ་རྒྱུས་བཤད་རྒྱུ་ཡོད་པ་ཡིན་ན། དེ་གོང་ནས་ད་རྒྱལ་རབས་མང་པོ་ཞེ་པོ་འགྲོ་ཚར་རེད། དེ་འདྲ་བྱེད་དུས་ཕལ་ཆེར་གི་ཅིག་རྔམ་རྩེ་འགོ་བཙུགས་ཡས་དེ། ད་སྤྱི་ལོའི་གོང་གི་དུས་རབས་30དེ་ག་ནང་ནས་བཙུགས་མེད་ན་བསམ་བསམ་འདྲ་བོ་ཅིག་ཚོར་སྣང་དེ་འདྲ་ཅིག་ཡོང་འདུག་དེ་མཐའ་གཅིག་ཏུ་ཐག་གཅོད་བྱེད་དགོས་ན་དེ་དཀའ་ལས་ཁག་པོ་ཅིག་འདུག་དཔེར་ན་ད་གཉའ་བཙན་པོ་དེ་སྤྱི་ལོའི་གོང་གི་ང་ཚོ་དུས་རབས་དྲུག་པ་དང་ད་དེ་འདྲའི་ནང་ལ་བཞེངས་མཁན་རིགས་གཅིག་ཆགས་འདུག་བ། དུས་རབས་གསུམ་པ་དང་སྤྱི་ལོའི་གོང་གི་དུས་རབས་གསུམ་པ་དང་སྤྱི་ལོའི་གོང་གི་དུས་རབས་བཞི་པ་སྤྱི་ལོའི་གོང་གི་དུས་རབས་ལྔ་པ་དེ་འདྲའི་བཞེངས་མཁན་ཁ་ཤས་ཅིག་འདུག་བ། ད་བོན་པོ་གི་ལོ་རྒྱུས་བྱས་ན་ཨ་ནི། ཕལ་ཆེར་ད་སྤྱི་ལོའི་གོང་གི་དུས་རབས་10པ་དང་11འདྲ་བོ་ཅིག་ནང་ལ་ར་སྤྱི་ལོའི་གོང་གི་དུས་རབས་11འདྲ་བོ་ཅིག་རེད། དེ་ཡང་ཏོག་ཙམ་རིང་དྲགས་མེད་ན་བསམ་བསམ་དེ་རིགས་ཅིག་འདུག་གཉའ་ཁྲི་དེ་བྱེད་དུས་ ད་དེ་ནས་རྒྱལ་ཕྲན་10་གང་ལྟར་ག་རེ་ཟེར་དགོས་རེད། སྤུ་རྒྱལ་བཙན་པོའི་རྒྱལ་རབས་འགོ་བཙུགས་ནས་རྒྱལ་ཕྲན་12་ཀྱི་ད་སྨད་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་བྱེད་དུས་དེ་ཚོ་གི་ལོ་རྒྱུས་ཡར་མར་ཅིག་བལྟ་ཡོང་དུས། ད་ཕལ་ཆེར་ག་རེ་ཟེར་དགོས་རེད། སྤྱི་ལོའི་གོང་གི་དུས་རབས་30་དེ་ག་ཅིག་ནས་ཨ་ནི་མངའ་མཛད་དེ་འགོ་བཙུགས་རེད་ལབ་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་བསམ་བསམ་ཅིག་ད་ཚོད་དཔག་རང་བཞིན་ཅན་གྱི་སྐད་ཆ་འདྲ་བོ་ཅིག་མ་གཏོགས། ད་མཐའ་སྡོམ་ཅིག་བྱེད་དགོས་ན་དེ་ཁག་པོ་འདུག་གང་ཡིན་ཟེར་ན། ད་མངའ་མཛད་རེ་རེ་གི་རྒྱལ་རབས་དེ་ལ་གསལ་ཁ་མེད་པ་རེད་བ། དཔེར་ན་ཀྲོག་ཀྲོག་འདྲེ་ཟེར་དང་དམར་འཇམ་ལྷ་ཟེར་དེ་ཚོ་གི་ལྷ་ཡི་ག་ཚོད་དབང་སྒྱུར་བྱས་ཡོད་མེད། ཀྲོག་ཀྲོག་འདྲེ་དབང་སྒྱུར་ག་ཚོད་བྱས་ཡོད་མེད་དེ་ཚོ་སྐོར་ལ་དེ་ཚོ་དཀའ་ངལ་ཡོད་བ། གཅིག་བྱས། ད་དེའི་དབང་སྒྱུར་བྱེད་དུས་ཡང་དབང་སྒྱུར་བྱེད་ནས་ཀྱི་དཔེར་ན་ག་རེ་ཟེར་དགོས་རེད། ཚོ་ཁ་ཤས་ནས་བསམ་བློ་བཏང་ཡོང་དུས་ཡང་དེ་ཚོ་རྒྱལ་ཕྲན་12་ལབ་པ་ནང་བཞིན་འདྲ་ཅིག་མིན་ན་བསམ་བསམ་ཚོ་ཁ་ཤས་དེ་འདྲས་ཡོང་གི་འདུག་ད་མཐའ་གཅིག་ཏུ་དེའི་སྐོར་ལ་ཅིག་ཁ་ཚོན་ཆོད་པ་ཅིག་ལབ་དགོས་ན་ཁག་པོ་འདྲ་བོ་ཅིག་ད་ཡིན་ན་ཡང་དང་པོ་གནོད་སྦྱིན་ནག་པོའི་དབང་སྒྱུར་མཛད་རྫོང་དུས་དང་པོ་ཁོ་རང་གི་དབང་སྒྱུར་བྱེད་མཁན་གྱི་གནོད་སྦྱིན་ནག་པོ་བྱས་ནས་དེ་གནོད་སྦྱིན་ནག་པོ་གི་མཇུག་ནས་ཡང་དེ་མཇུག་ནས་བདུད་རྒྱལ་གྱིས་བདུད་དབང་སྒྱུར་བྱས་ཀྱི་ལོ་རྒྱུས་དེ་འདྲའི་འདྲ་ཅིག་ནམ་རྒྱུན་མང་ཆེ་བ་གི་གོ་བ་དེ་འདྲ་ཅིག་ལེན་གྱི་འདུག་ཨ། འོ་ད་དེ་འདྲའི་འདྲ་ཅིག་རེད། དེ་ཚོ་སྐོར་ལ་ཞིབ་ཆ་ཅིག་ཞུ་དགོས་ན་ཏིག་ཙིག་ཁག་པོ་འདྲ་ཅིག་འདུག་བསམ་བསམ་ཅིག་ཚོར་སྣང་སླེབས་ཀྱི་འདུག་ད་ང་ཚོ་དཔྱད་གཞིའི་ཡིག་ཆ་དེ་མང་པོ་ཅིག་རག་གི་མི་འདུག་ད་དཔྱད་གཞིའི་ཡིག་ཆ་སྔ་ཤོས་ཟེར་གི་མེད་འགྲོ། ཨ་ནི་ལྡེའུ་ཆོས་འབྱུང་དང་ད་དེ་ཚོའི་ནང་ནས་ཡོང་གི་འདུག་བ། ད་དེ་ལས་གཞན་པའི་གི་གང་ལྟར་ཅིག་དཔྱད་གཞིའི་ཡིག་ཆ་རྙིང་པ་རྙིང་པ་འདྲ་བོ་ཅིག་ང་ཚོ་ད་ཏུན་ཧོང་ཡིག་ཆ་ཟེར་འདྲ་བོ་ད་ཨ་འདྲའི་གི་ནང་ནས་མངའ་མཛད་ཀྱི་སྐོར་དེ་གསལ་གི་མེད་ར་ཧ་ནི། ད་དཔྱད་གཞིའི་ཡིག་ཆ་སྔ་གྲས་བྱས་ན་ཕལ་ཆེར་ལྡེའུ་ཆོས་འབྱུང་དང་འདི་ཚོ་མེད་འགྲོ་འདྲ་བོ་ཅིག་དྲན་གི་འདུག་ད་དེ་ཚོའི་སྐོར་ནས་ག་ལ་གང་འཚམ་ཅིག་དེ་ནས་ད་ནི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་མངའ་མཛད་སྐོར་དེ་ཚོ་ག་ལ་གང་འཚམ་ཡག་པོ་ཅིག་གསལ་གི་འདུག་འོ་དེ་ནི་འདྲ་བོ་ཅིག་ད་འདིའི་སྐོར་ལ་མངའ་མཛད་ཀྱི་སྐོར་ལ་སྔོན་མ། རྒན་བེ་རི་འཇིགས་མེད་དབང་རྒྱལ་གྱིས། ཁྱུང་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་མངའ་མཛད་སྐོར་ལ་ཅིག་བྲིས་བཞག་ཁོང་གིས། དེ་ཕལ་ཆེར་མངའ་མཛད་སྐོར་ལ་རྒྱས་ཤོས་དེ་ཆགས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་མཐོང་སོང་།